རིང་ཕྱི་ལོ་2013 ཕྱི་ཟླ་3པའི་ཚེས་28། བོད་མི་མང་སྤྱི་འཐུས་ལྷན་ཚོགས་གྲོས་ཚོགས་ཚོགས་དུས་ལྔ་པའི་གི་བཞུགས་མོལ་ཚོགས་འདུ་དེ་བསྡོམས་ནས་ལས་ཉིན་10པ་དང་མཐའ་མ་དེ་ཆགས་བསྡད་ཀྱི་ཡོད། ད་རིང་གི་ལས་རིམ་དང་པོ་དེ་དྲི་བ་དྲིས་ལན་དུས་ཚོད་མེད་པ་ཡིན། ལས་རིམ་དང་པོ་དེ་གཞུང་འབྲེལ་བཟོ་བཅོས་གྲོས་ཆོད་གྲོས་འཆར་ཁ་སང་ཡར་ཚུད་ཟིན་པའི་གི་ཡིག་ཆ་ཨང་34པ་དེ་རེད། དེའི་ཐོག་ལ་ཡ་བགྲོ་གླེང་ལ་ཆ་ཤས་གནང་མཁན་ཡོད་པ་ཡིན་ན་ཕྱག་བརྐྱངས། སྤྱི་འཐུས་ཚུལ་ཁྲིམས་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ངས་ཡིག་ཆ་34འདིའི་ཐོག་ལ་ཡ་བསམ་ཚུལ་ཚིག་གཅིག་གཉིས་ཞུ་ན་བསམ་བྱུང་། ཁ་སང་སྔོན་མ་དཔལ་ལྡན་ཚོགས་གཙོ་མཆོག་གིས་རྒྱུན་ལས་ནང་གནང་བྱས་རྗེས་ནས་གྲོས་བསྡུར་གནང་གིན་གསུངས་སོང་། དེ་ལ་ཡ་རྒྱབ་སྐྱོར་ཞུས་པ་ཡིན། ངས་དེ་དུས་ཙང་ག་རེ་བསམ་བྱུང་ཟེར་ན། གཅིག་རྒྱུན་ལས་ནང་ལ་ཕེབས་བྱས་རྗེས་དེ་ཁོ་དེབ་དེ་གང་འཆར་མ་དགོས་པ་ཞིག་ག་རེ་ཡིན་ནའི། དགོངས་པ་ཞིག་བཞེས་ཀྱི་ཡོད་རེད་བསམ་ཚོར་ཞིག་རེ་བ་བྱུང་། དེ་སོང་ཙང་རྒྱབ་སྐྱོར་ཡང་ཞུས་པ་ཡིན། དེ་རེད་མི་འདུག་ཡང་ཡང་བསྐྱར་གཡས་ནས་བསྐོར་གཡོན་ནས་བསྐོར་ཅིང་ཡང་དང་མདང་དགོང་འདི་ཡིག་ཆ་34པ་དེ་སླེབས་ཡོང་གི་རེད། ཅེས་དེ་འདྲ་ཡིན་སོང་ཙང་། ངས་འདི་ལ་ཡང་ཏན་ཏན་དགག་པ་ཞུ་གི་ཡོད། གང་ཡིན་ཟེར་ན། རྩིས་ཞིབ་ལས་ཁུངས་ཀྱི་འགན་དབང་ནང་ལོགས་ལ་ཡང་དབུས་དང་ས་གནས་གཞུང་གི་དགོས་དངུལ་བཏང་དགོས་ས་ཀྱི་ཚོགས་སྡེ་ཁག་ཡོངས་རྫོགས་ཀྱི་རྩིས་ཁྲ་ལ་ཡང་སྤྱི་ཁྱབ་རྩིས་ཞིབ་ལས་ཁུངས་ཀྱི་རྩིས་ཞིབ་དང་དྲི་རྩད། ཡིག་ཆ་ལ་ཡང་ཞིབ་འཇུག་གནང་ཡག་གི་འགན་དབང་ཆ་ཚང་ཡོད་གསུངས་ནས། དེ་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་འཁོད་བསྡད་ཡོད་རེད། དེ་འདྲས་ཞིག་གི་རྩིས་ཞིབ་ལས་ཁུངས་འགན་དབང་ཡོད་བཞིན་དུ། ཨ་ནི་ང་ཚོ་འདིའི་གྲོས་ཚོགས་ནང་ལོགས་ལ་ཡ། ནང་ཁུལ་གྱི་ལས་དོན་ཚང་མ། འཛིན་སྐྱོང་གི་ནང་ཁུལ་གྱི་ལས་དོན་ཚང་མ་ནང་ཁུལ་འགྲིག་ཐབས་ཀྱི་གསང་ཐབས་ཀྱི་ཐབས་ཤེས་དེ་ཡག་པོ་ཞིག་གནང་དང་གནང་གི་ཡོད་ཀྱི་རེད་དེ། ཡིན་ནའི་དེ་གནང་མ་ཐུབ་པའི་ཐོག་ནས་ད་རེས་འདི་སྡིངས་ཆའི་སྒང་ལ་ཡང་འདུག་ཅེས་བསྣམས་ཡོད་ཡ་དེ། ཅིག་འགྲོ་གི་འདུག་བློ་འཚབ་ཆེན་པོ་ཞེ་དྲག་ཡོད། ད་བཙན་བྱོལ་བོད་གཞུང་གི་དཔལ་འབྱོར་ཐོག་དཀའ་ངལ་འཕྲད་ཀྱི་ཡོད་རེད། ད་མ་འོངས་པ་ལ་ཡང་ཧ་ལམ་འཛིན་སྐྱོང་བྱེད་ཐུབ་ཡ་མེད་པའི་གནས་སྟངས་ཆགས་ཡོང་གི་ཡོད་རེད། བྱས་བྱས་ནས། གནས་ཚུལ་ཅིག་ཆགས་འགྲོ་གི་འདུག་དེ་འདྲ་སོང་ཙང་། འདི་ཚོ་དེབ་ཐེར་སྒང་སྟོན་མི་དགོས་བྱས། སྐྱོན་གནད་ག་འདྲ་ཡོད་ཧ་གོ་མེད། སྐྱོན་གནད་ལས་ངས་ད་ལྟ་སྐྱོན་གནད་བཙུགས་བསྡད་དེ་ཚོ་ལས་ང་ཏོག་ཙམ་ཐེ་ཚོམ་ཟ་ཡོང་གི་འདུག་ཁ་སང་སྔོན་མ་ཡིག་ཆ་20དེའི་ནང་ལོགས་ལ་ཡང་། 2007/8ནས་10/11བར་དུ་བྱས་ནས་གསུངས་བཞག་མདང་དགོང་ཡིག་ཆ་34དེ་ནི་2008/9ནས། བྱེད་ཀྱི་གསུངས་བཞག་དེ་བྱེད་དུས་ད་དེ་ནི་ལོ་གཅིག་ལ་དེ་འགྱུར་བ་འགྲོ་ཚར་བཞག་ཨ་ནི་ཁ་སང་ཁ་ཉིན་ལོ་ཉི་མ་གཉིས་གསུམ་ཅིག་ལ་དེ་འགྱུར་བ་ག་འདྲས་ཕྱིན་པ་རེད། དེ་ནི་ལོ་དེ་2007/8དེ་གཙང་མ་ཆགས་པ་རེད་འོ་ན། བྱེད་དུས་ཙང་ལ་ཡ་གཞི་རྩ་བརྟེན་ས་དེ་ཏན་ཏན་ཁུངས་སྐྱེལ་ཐུབ་པ་ཞིག་ཕལ་ཆེར་ཡོད་པ་ཞིག་མཐོང་གི་མི་འདུག་དེ་ལོ་ཚིགས་དཔེར་ན་ཚིག་བརྗོད་ལ་འགྱུར་བ་འགྲོ་སྲིད་ཀྱི་རེད། ཡིན་ནའི་ལོ་ཚིགས་ལ་ཡང་འགྱུར་བ་འགྲོ་བ་གང་ཡང་ཡོད་མ་རེད། གཟིམ་ས་ངོ་མ་དེ་ལོ་ཚིགས་དེར་ལྟ་བ་རེད་བ། འདི་ལམ་སང་གི་ཉི་མ་གཉིས་གསུམ་རིང་འགྱུར་བ་རེ་བཏང་རྗེས་དེ་འདྲ་བྱེད་དུས་ལྟ་ལ་ཡང་ཁོ་གཞི་རྩ་བརྟན་པོ་མེད་པ་ཞིག་མེད་འགྲོ་བསམ་བསམ་རེ་དེ་འདྲ་མཐོང་ཡོང་གི་འདུག་གཅིག་དེ་རེད། དེ་འདྲ་བྱས་སོང་ཙང་འདི་ཚོ་ཐམས་ཅད་རྩིས་ཞིབ་ལས་ཁུངས་འགན་དབང་ལ་ཡོད་རེད། ཨ་ནི་དེ་མ་ཟད་པའི་ནང་མོལ་བཀའ་གནང་བྱས་རྗེས་འདིར་རྩིས་ཞིབ་འདུག་འདུག་འདུག་བྱེད་ཞུ་གསུངས་བྱས་རྗེས་ནང་ཁུལ་ག་རེ་ཞིབ་ཚགས་གནང་རྒྱུ་ཡོད་རེད་གནང་། ངེས་པར་དུ་གནང་དགོས་རེད། རྩིས་གཙང་མ་དང་ཕྱག་ལས་གཙང་མ་ཡོང་དགོས་གལ་ཆེན་པོ་ཞེ་དྲག་རེད། ཡིན་ནའི་དེ་ཁོ་ཕྱིར་སྟོན་ཡ་བྱེད་དུ་ནང་བྱེད་དགོས་གནས་ཚུལ་ཕྱི་ནང་གཉིས་ཡག་པོ་ཞིག་གཟིགས་གནང་བ་ཡིན་ན་དེ་དགེ་མཚན་མེད་འགྲོ། དགེ་མཚན་ཡོད་རེད་བསམ་གྱི་འདུག་དེ་གཅིག་བྱས། དེ་ནས་གཉིས་པ་དེ་ལ་ཡང་། བོད་གཞུང་གི་ཨ་ནི་ཟུར་དངུལ་དང་ཟེར་ནོ་དེ་ག་ཟེར་ཟུར་བཀོལ་དེ་ཚོ་ཉུང་འགྲོ་གི་འདུག་གསུང་བ་དང་དེ་ཚོ་གྲས་ཐམས་ཅད་ རྒྱུ་མཚན་ག་པར་ཐུག་གི་འདུག་དེ་ནང་ཁུལ་རྩིས་ཞིབ་ཡག་པོ་ཞིག་གནང་དང་། ངའི་བསམ་ཚུལ་བྱས་པ་ཡིན་ན་ངས་ད་ལྟ་དེ་ལ་ཡང་ང་ཚོས་ཞིབ་འཇུག་གནང་དགོས་ཀྱི་འདུག་བསམ་གི། ད་ལྟ་ལས་དོན་གཅིག་སྡུད་བྱས་པའི་གི་སྲིད་ཇུས་ཅིག་བཏིང་པ་རེད། གཅིག་སྡུད་སྐབས་བཀའ་ཤག་སྐབས་12 13སྐབས་ལ་ཡ། འགན་དབང་ཚང་མ་གཅིག་ཏུ་ཡར་བསྡུས་བྱས་མི་གཅིག་འོག་ལ་ཡར་བཙུགས་བྱས་བྱས། ས་གནས་གཞིས་འགོ་དེ་གས་དེ་ཧ་ལམ་ད་ཡིག་སྐྱེལ་བཟོ་ལྟ་ཞིག་རེད། སྦྲག་པ་བཟོ་ལྟ་ཞིག་ཡི་གེ་གཞུང་ནས་མར་ག་རེ་བཀའ་གནང་ན་དེ་མི་མང་ཐོག་བསྒྲགས། མི་མང་ག་རེ་གདན་འདྲེན་ཞུ་རྒྱུ་རེད་དེ་ཡང་སྙན་སེང་འདྲ་ཞིག་ཞུས་བྱས་བྱས་སོ་སོ་ཨ་ནི་རྐུབ་བཀྱག་སྒང་དེ་ལས་ཉི་མ་ཉིན་གང་ཉི་མ་འཁྱོལ་ལ་མི་འཁྱོལ་ལ་ཞིག་བསྡད་ཞིག་མ་གཏོགས་ལས་ཀ་མེད་མཁན་ཆགས་པ་རེད། སྔོན་མ་ཡིན་ན་གཞིས་འགོ་དེ་ཚོ་ངས་ལོ་15རིང་ལ་ཡ་ལས་ཀ་དེ་ནང་འཛུལ་མྱོང་། ངས་སྐད་ཆ་དེ་གས་དེ་ཉམས་མྱོང་ཡོད་ནས་བཤད་ཀྱི་ཡོད། སོ་སོ་བྱས་ནས་བཤད་ཀྱི་ཡོད་མ་གཏོགས་ཅིག་ཨོ་ཚོད་ཚོད་བྱས་ནས་བཤད་ཀྱི་མེད། དེ་དེ་འདྲས་སོང་དང་ས་གནས་གཞིས་འགོ་དེ་ཚོ་ཡིན་ནས་སོ་སོའི་ས་གནས་ས་ཐོག་ལ་ཡ་ཆུ་དགོས་ངེས་ག་རེ་འདུག་ཞིང་ཁ་ཐོག་ག་རེ་བྱེད་དགོས་ཀྱི་འདུག་སྨན་བཅོས་འཕྲོད་བསྟེན་གང་ཅིའི་ཐོག་ལ་ཡ་ད་མི་མང་ལ་ཡ་ག་རེ་འདྲ་ཞིག་བྱེད་དགོས་ཀྱི་འདུག་དེ་གས་དེ་ས་གནས་ས་ཐོག་ལ་བསམ་བློ་བཏང་། བསམ་བློ་བཏང་བྱས་ཀྱི་རྒྱ་གར་དཔེར་ན་ཕྱི་རྒྱལ་ལ་རོགས་ཚོགས་ཞུ་དགོས་པར་རྒྱ་གར་ནང་ལོགས་ལ་ཡོད་རེད། རོགས་རམ་བྱེད་མཁན་མང་པོ་ཡོད་རེད། ཁ་ས་ཟེར་ཡ་ལ་སོགས་ཨོག་སི་ཕོར་ཌི་ཟེར་ཡ་དང་དེ་འདྲ་སེབ་ཆིལ་ཌི་རེན་ཕན་ཌི་ཟེར་ཡ་ལ་སོགས་པ་དེ་འདྲའི་རོགས་ཚོགས་མང་པོ་ཡོད་རེད། དེ་ཚོ་འདིར་བརྒྱུད་བྱས་ཀྱི་ནི་འཆར་གཞི་འཁྱེར་བྱས་ནི་ང་འདི་ས་གནས་འདི་འདྲ་ཞིག་ལ་ཡིན། ངའི་མི་མང་འདི་འདྲ་བྱེད་པ་ཞུ་འདི་ཚོར་དཀའ་ངལ་འདི་འདྲ་བྱེད་པ་ཞིག་འདུག་དེ་སེལ་ཡག་ལ་ཁྱེད་རང་གིས་རོགས་རམ་གནང་ཐུབ་ཀྱི་འདུག་གས་ཟེར་གྱི་འབོད་སྐུལ་ཞུས། རོགས་རམ་གནང་ཡག་གི་ཞལ་བཞེས་ཐོབ་ཡིན་ན། ཨ་ནི་དེ་ཐོབ་པ་གཞིར་བཟུང་ནང་སྲིད་ཡ་དེའི་རོགས་རམ་དེ་དེ་འདྲས་ཞིག་ཐོབ་ཀྱི་འདུག་ལས་དོན་འདི་འདྲས་ཞིག་ཐོག་རོགས་རམ་འདི་འདྲས་ཞིག་རག་གི་ཡོད། དངུལ་འབོར་འདི་འདྲས་ཞིག་ཡོད། དེ་ཞུ་ཆོག་བཀའ་འཁྲོལ་གནང་རོགས་གནང་ཞུས་བྱས་ནང་སྲིད་ལ་བཀའ་འཁྲོལ་ཞིག་ཞུ་ཡ་རེད། དེ་རེད། དེ་བཀའ་འཁྲོལ་ཐོབ་པ་ཚར་དེ་རོགས་རམ་དེ་ཞུས་བྱས་མ་འོངས་པར་རོགས་རམ་གྱི་པྲོ་ཇེཀ་དེ་ཆ་ཚང་ཚར་དུས་ཙམ་ལ་ཡ་དེའི་རྩིས་ཞིབ་དེབ་སྐྱེལ་བྱས་པའི་རྩིས་ཞིབ་སི་ཨེ་དེ་འདྲས་ཞིག་གི་རྩིས་ཞིབ་ཆ་ཚང་བྱས་བྱས་དེ་རྩིས་ཞིབ་སྙན་ཐོ་དེ་རྒྱ་གར་དབུས་གཞུང་གི་གཞུང་ལ་ཡང་ཕུལ་དགོས་ཀྱི་ནང་སྲིད་ལས་ཁུངས་ལ་ཕུལ་དགོས་ཀྱི་ཡོད་རེད། ངས་རོགས་རམ་དེ་རག་པ་རེད། དེ་ལ་ཡང་འགྲོ་སོང་འདི་འདྲས་བཏང་པས་ད་ཆ་རྩིས་ཁྲ་འདི་ཡིན་ཟེར་ནས་ཡར་ཕུལ་དགོས་ཀྱི་ཡོད་རེད། དེ་མ་ཞུས་པ་གང་བྱུང་མང་བྱུང་རོགས་རམ་ལེན་ཆོག་གི་ཡོད་མ་རེད། རྒྱ་གར་གཞུང་ཁྲིམས་རེད། དེ་འདྲས་སོང་ཙང་དེ་གི་རྩིས་ཁྲ་ངོ་བཤུས་དེ་ནང་སྲིད་ལས་ཁུངས་ལ་ཡར་ཕུལ་རྒྱུ་རེད། དེ་ངས་འདུག་ཅིང་འགྲོ་སོང་བཏང་པས་དེ་རོགས་རམ་དེ་རག་སོང་ཅེས། དེའི་ཞོར་དེ་ལ་ཡང་དེ་ནི་ས་གནས་གཞིས་འགོ་གི་ལས་ཁུངས་དེ་དེ་ཚོ་གི་འགྲོ་སོང་དུ་ཆ་ཚང་དེ་འགྲོ་བསྡད་ཀྱི་ཡོད་རེད། གཅིག་དེ་རེད། གཅིག་ངས་དེ་བརྒྱུད་ནས་མེད་པ་བྱས་ཀྱི་ད་གཅིག་སྡུད་བྱས་བསྡད་དགོས། གནས་ཚུལ་མི་སྒེར་གཞིས་འགོ་ལས་ཁུངས་དེ་ཚོ་ག་གེ་མེད་པ་དེ་འདྲ་ཆགས་བསྡད་ཀྱི་འདུག་བསམ། དེ་ངས་སྐྱོན་གཅིག་དེ་མཐོང་གི་ཡོད། སྐྱོན་གཉིས་པ་དེ་ག་རེ་ཟེར་ན་མཉམ་འབྲེལ་ཟེར་མཁན་དེ་སྔོན་མ་མཉམ་འབྲེལ་ས་གནས་ཁག་སོ་སོའི་ནང་མཉམ་འབྲེལ་ཡོད་རེད། མཉམ་འབྲེལ་དེ་གི་ཚོགས་གཙོ་དེ་ས་གནས་གཞིས་འགོ་དེ་རེད། བྱས་ཙང་མཉམ་འབྲེལ་ལས་ཁུངས་ནི་ཨ་ནི་ཅེར་མེན་གྱི་ལས་ཁུངས་ཀྱི་འགྲོ་སོང་བྱས་བྱས་ཁོ་ཁྲིམས་མཐུན་དང་ཁྲིམས་མཐུན་བྱས་འགྲོ་སོང་བཏང་ཆོག་གི་ཡོད་རེད། འདི་གས་གས་རླུང་ཁ་འགྲོ་དགོས་ཡོད་མ་རེད། མཉམ་འབྲེལ་ལས་ཁུངས་ལ་ཁོ་ཁྲིམས་མཐུན་བྱས་ནས་འགྲོ་སོང་དེ་ཆ་ཚང་བཏང་ཐུབ་དགོས། དེ་འདྲས་སོང་ཙང་ལོ་མང་པོ་ཞིག་རེད་ལ་འོ་འདུག་བྱས་ནས་ས་གནས་གཞིས་འགོ་གི་གཞིས་ཆགས་ལས་ཁུངས་ཀྱི་འགྲོ་སོང་དེ་གས་ཆ་ཚང་ཞིག་བཏང་ཚར་བ་རེད། བཏང་བྱས་བྱས་གཞུང་ལ་སྐུ་ངལ་ཞུ་དགོས་གལ་ཡོད་མ་རེད། འཐུས་ཤོར་ཞུ་དགོས་ཡོད་མ་རེད། ད་དེ་མེད་པ་ཆགས་པ་རེད། ད་འགྲོ་མཉམ་འབྲེལ་ཕར་བཀོག་བྱས་ཕུ་ཤོག་དེ་རིལ་རིལ་བཟོས་བྱས་ཕུ་ཤོག་ཕར་བཞག་བཞག་པ་རེད། ཚུར་ཕྱོགས་ལ་ཡང་བོད་པའི་མཉམ་འབྲེལ་གྱི་ད་ལྟ་གཞིས་ཆགས་ལས་ཁུངས་ཀྱི་ཁང་པ་དེ་ལས་ཁུངས་དེ་ཚོ་ཡིན་ནའི། ཚང་མ་ཡིན་མིན་གང་ཞིག་དཔེར་ན་ན་ནིང་ང་བེ་ལ་ཀོ་པི་འགྲོ་དུས་ད་བེ་ལ་ཀོ་པི་གཞིས་འགོ་གིས་གསལ་བཤད་བྱེད་ཀྱི་འདུག་ཡང་ནི་ནང་སྲིད་ལས་ཁུངས་དེ་མེད་དོན་དག་སོང་ལན་བརྒྱབ་འདུག་མ་གཏོགས་གསལ་བཤད་བྱེད་ཀྱི་འདུག་ང་ཚོ་མགོ་རྒྱུག་ས་ཁང་པ་ཡོད་མ་རེད། འདི་འཛིན་ཆས་དང་ཁང་པ་དང་ཚང་མ་མཉམ་འབྲེལ་ལས་ཁུངས་ལ་ཡོད་རེད། ང་ཚོ་གལ་ཡོད་མ་རེད་ཟེར་ནས་གཞིས་འགོ་བཤད་ཀྱི་འདུག་དེ་འདྲ་སོང་ཙང་གཞིས་ཆགས་གཞན་མའི་ནང་ལ་དེ་འདྲ་ཡིན་གྱི་རེད་བསམ་གྱི་འདུག་གཅིག་རེད། དེ་གི་དཀའ་ངལ་གཅིག་འཕྲད་བསྡད་པ་རེད། ད་ང་ཚོ་ཁོ་ཚོ་འཛིན་སྐྱོང་ནས་ག་རེ་ཟེར་ན་ས་གནས་གཞིས་ཆགས་ཁག་ལ་ཡོད་པའི་དངུལ་དེ་གས་དེ་གཞུང་དངུལ་ཡིན། གཞུང་ལ་བཀའ་འཁྲོལ་ཞུས་ནས་མ་གཏོགས་བཏང་ཆོག་གི་མེད་ཅེས་གསུང་གི་ཡོད་རེད། གཞིས་ཆགས་སོ་ནམ་གཞིས་ཆགས་དེ་ཚོ་ཡིན་སྲིད། དེབ་སྐྱེལ་བྱས་པའི་གི་བཟོ་ལས་གཞིས་ཁག་བརྒྱད་ལ་སོགས་པ་དེབ་སྐྱེལ་བྱས་པའི་ཚོགས་པ་དེ་ཚོ་གི་དངུལ་ཐོག་ལ་ཡ། སོ་སའི་ཊི་གི་ཁྲིམས་ལུགས་གཞི་བཟུང་བྱས་ནས་དེ་ལ་སྟངས་འཛིན་བྱས་དབང་ཚད་སུ་ལ་ཡོད་རེད་ནི། དེ་སོ་སའི་ཊི་གི་མེམ་བར་དེ་ཚོ་ལ་ཡོད་རེད་མ་གཏོགས་གཞན་སུ་གང་ལ་ཡོད་མ་རེད་དེ། ག་པར་སྟངས་འཛིན་བྱེད་ག་འགྲོ་བ། དེ་ལྟར་དེ་འདྲས་ཀྱི་ཕྱག་ལས་ཅིག་མང་པོ་ཞིག་གནང་ཡོད་རེད། དངོས་གནས་བྱས་ན་ད་དེ་ཚོའི་ཐོག་ལ་ཡ་ཞིབ་འཇུག་གནང་དགོས། དངོས་གནས་ཞིབ་འཇུག་གནང་དགོས། དེ་ཚོའི་ཐོག་གནང་དགོས་ཀྱི་འདུག་བསམ་གྱི་འདུག་དེ་ཕྱག་ལས་དེ་གནང་ནས་ཐུགས་ཕན་གསོས་པ་ག་རེ་བྱུང་སོང་། ཐུགས་ཕན་མ་གསོས་པ་ག་རེ་བྱུང་འདུག་ད་ཐུགས་ཕན་མ་གསོས་པ་ཤུགས་ཆེ་ཡ་བྱས་སྐུ་ངལ་འཕྲད་ཀྱི་ཡོད་ན་དེ་བསྒྱུར་བཅོས་གཏང་དགོས་རེད་མ་གཏོགས་དེ་ཡིན་གཅིག་མིན་གཅིག་སྔོན་མ་མི་རེ་གཉིས་ཀྱིས་བཟོས་པ་རེད་བྱས་ནས་བཞག་དགོས་རྒྱུ་མཚན་གང་ཡང་ཡོད་མ་རེད། སོང་ཙང་དེ་འདྲ་ཡིན་པ་སོང་ཙང་འདིའི་དངོས་གནས་དེ་གས་སྤྲད་དེ་ལྷག་རབས་བྱུང་ན་ང་ཚོ་འདི་ཨུ་ཚུགས་རྒྱག་བསྡད་མི་དགོས་བྱས་བྱས་ནས་ཕ་གིའི་ཁ་ནང་དམག་དང་ཁ་ནང་གསོད་ཡག་གི་དགོངས་པ་རྒྱ་ཆེན་པོ་བཞེས་ན་ངས་དེ་འབོད་སྐུལ་ཞུ་གི་ཡིན། དེ་དང་ཆབས་ཅིག་འདི་ལ་དགག་བྱ་རྒྱག་ཡིན། ཐུགས་རྗེ་གནང་། དཔལ་ལྡན་སྲིད་སྐྱོང་མཆོག། དཔལ་ལྡན་ཚོགས་གཙོ་མཆོག། གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་20་པ་བཟོ་བཅོས་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་34་པ་དེ་ལ་མོས་མཐུན་བྱེད་ཐུབ་ཀྱི་མི་འདུག་ཞེས་བྱས་ཞུ་ཡས་ཡིན། གཞི་རྩའི་བཀའ་བློན་རྣམ་པ། དཔལ་འབྱོར་བཀའ་བློན་གཙོས་པའི་བཀའ་བློན་རྣམ་པས་གསལ་བཤད་ཞུས་ཡོད་རེད། མོས་མཐུན་བྱེད་ཐུབ་མ་དགོས་དོན་དོན་ཚན་བཞི་ཞུ་ན་བསམས་སོང་། ཐོག་མ་དེ་ཞིབ་འཇུག་བྱེད་ཀྱི་ཡིན་ཞེས་བྱས་གསུངས་ཡོང་དུས་སྐབས་ལ། ད་དེའི་གོ་བ་ག་རེ་ལོན་གྱི་རེད་ཟེར་གཅིག་དེ། གཉིས་པ་དེ། རྩིས་ཞིབ་ལས་ཁུངས་ནས་ཞིབ་འཇུག་བྱེད་ཀྱི་ཡིན་ཟེར་དུས་སྐབས་ལ། རྩིས་ཞིབ་ལས་ཁུངས་ཀྱིས་ཕྱག་ལས་གནང་དགོས་ངོ་བོ་ཁོ་རང་ཚོ་གི་ཁྱད་ལས་པ་ངོ་བོ་ག་རེ་རེད། ང་རང་ཚོ་ལ་ཐུགས་ཕན་གསོས་པ། དཔལ་འབྱོར་ཡར་རྒྱས་བཏང་ཡས་ཀྱི་ཞིབ་འཇུག་བྱེད་པའི་ཐོག་ནས་ཐུགས་ཕན་གསོས་པ་ལམ་སྟོན་གནང་ཐུབ་ཀྱི་རེད་དམ་མ་རེད་ཞེས་བྱས་ཞུ་ཡས་ཡིན། གསུམ་པ་འདི། ད་ལན་གྲོས་ཆོད་གྲོས་འཆར་འདི་བཅའ་ཁྲིམས་ཀྱི་དོན་ཚན་ག་འདི་སྒང་ལ་གཞི་བཞག་པའི་ཐོག་ནས་གྲོས་ཚོགས་ནས་རྩིས་ཞིབ་ལས་ཁུངས་ལ་སྐུ་དབང་གནང་དགོས་པ་རེད། གསུམ་པ་དེ། བཞི་པ་དེ། ད་ལན་བཀའ་ཤག་གི་སྔོན་རྩིས་གཟིགས་པ་ཡིན་པ་ཡིན་ན། ང་རང་ཚོ་ཐོག་ནས་ཡིན་པ་ཡིན་ན་ཡང་ཁྲལ་ལ་ཁྲིམས་གདེང་སྤོབས་ལྡན་པའི་ཐོག་ནས་གནས་ཚུལ་ཡག་ས་གཅིག་དང་བཟང་ས་གཅིག་བསྟན་ཡོད་བསམ་པའི་ཡོད། ད་དོན་ཚན་བཞི་པོ་འདི་སྒང་ལ་ངས་རེ་རེ་གསལ་བཤད་ཞུ་ཆོག་པ་བྱེད། ཐོག་མར་དེ་ལ་ད་ཞིབ་འཇུག་མཐིལ་ཕྱིན་བྱས་པ་རེད་ཅེས་གསུངས་ཡོང་དུས་སྐབས་ལ། རང་བཞིན་གྱི་གོ་བ་དེ་ག་རེ་སླེབས་ཀྱི་འདུག་ཟེར་ན། གྲོས་ཚོགས་འདིའི་ཐོག་ནས་བཀའ་ཤག་གསར་པ་ཟེར་ནའི་རེད། བཀའ་ཤག་ལོ་གཅིག་དང་ཕྱེད་ཀ་འགྲོ་ཡོད་མ་རེད། འདི་སྒང་ལ་ཞིབ་འཇུག་བྱེད་ཀྱི་འདུག། ཞིབ་འཇུག་བྱས་ཏེ་རྩིས་ཞིབ་ལ་གནང་བཞག་ཞེས་བྱས་རང་བཞིན་གྱིས་གོ་བ་འགྲོ་ཡ་ཡིན་པ་འདི་ཁྱབ་བསྡད་ཡོད་རེད། ད་ཞིབ་འཇུག་བྱས་ཡོད་དུས་སྐབས་ལ་ག་རེ་གཞི་བཞག་དགོས་སྐོར་ཟེར་ན། ནག་ཉེས་ཅིག་ཡོད་པ། སྐྱོན་ཅིག་ཡོད་པ། འདི་ལ་ཞིབ་འཇུག་བྱས་བྱས་སེལ་ཐབས་ཡིན་པ་ཅིག། འགྲོ་སྟངས་རང་investigate ཟེར་དུས་སྒང་ལ། ད་རིང་པུ་ལིས་ཀྱིས་investigate བྱེད་དགོས་པ་ཟེར་དུས་སྒང་ལ་ད་ནག་ཉེས་ཅིག་ཡོད་པ། སྐྱོན་ཅིག་ཡོད་པ། ད་ལྟའི་སྤྱི་ཚོགས་སྤྱི་ཡོངས་ལ་གོ་བ་ཐེབས་པ་ཡིན་ན། གྲོས་ཚོགས་ཀྱིས་བཀའ་ཤག་གསར་པ་ལ་ཞིབ་འཇུག་བྱེད་ཀྱི་འདུག་སྟེ། བཀའ་ཤག་ལ་ཞིབ་འཇུག་བྱེད་ཀྱི་འདུག་བྱས་པ་ཡིན་པ་ཡིན་ན། གོ་བ་ག་འདྲ་ཞིག་ལེན་གྱི་རེད། ཁ་སང་དཔལ་ལྡན་ཚོགས་གཙོ་མཆོག་ནས་གསུངས་སོང་། ཆབ་སྲིད་བཙོན་ཟུར་ཞིག་བོད་ལ་འབྲེལ་བ་ཡོད་མཁན་ཞིག་ཐུགས་རྗེ་གཟིགས། བང་མཛོད་སྟོང་པ་ཡིན་དང་མེད་སྐོར་ནས་བཀའ་མོལ་མ་གནང་རོགས་གནང་། བོད་ལ་ཡོད་མཁན་བོད་མི་ཚོ་བློ་ཕམ་བྱེད་ཀྱི་འདུག། ང་ཚོ་མང་གཙོ་གི་འགྲོ་སྟངས་བགྲོ་གླེང་དེ་མ་མཁྱེན་པ་ཡིན་དུས་སྐབས་ལ། ང་ཚོ་དངུལ་རྩིས་ནང་གསལ་པོ་ཞེ་དྲག་ཡོད་རེད། རྩིས་ཞིབ་ཀྱིས་ནི་ཁོ་རང་ཚོ་གི་དངུལ་རྩིས་ཆ་ཚང་གཟིགས་པའི་ཐོག་ནས་ད་ལྟའི་གི་གནས་སྟངས་ག་རེ་ཡོད་པ་ཆ་ཚང་ཕུལ་བཞག་ཡོད་རེད། འདི་ནང་ལ་བང་མཛོད་ནང་ལ་དངུལ་ཡག་ཐག་ཆོད་ཡོད་པ་དེ་གསལ་པོ་བཀོད་བཞག་ཡོད་རེད། བཀོད་བཞིན་དུ་ད་ལན་གྲོས་ཚོགས་འདི་ནས་རྩིས་ཞིབ་ལ་ཞིབ་འཇུག་མཐིལ་ཕྱིན་དུ་བྱེད་ཡག་གི་སྐུ་དབང་གནང་ཡོད་རེད། བྱས་པ་ཡིན་པ་ཡིན་ན། ད་ཞིབ་འཇུག་བྱས་པ་ཡིན་ན་ག་རེ་རེད་འགྲིག་ཡོད་ན་མེད་ན་བསམ་པའི་སྤྱི་ཚོགས་ནང་ལ་བརྡབ་གསིག་འགྲོ་ཡག་གི་ཉེན་ཁ་ཅིག་ཡོད་པ་ཞིག་མཐོང་བསྡད་ཀྱི་འདུག། འདི་སོང་ཙང་ཞིབ་འཇུག་བྱས་དེ་ལ་མོས་མཐུན་བྱེད་ཐུབ་ཀྱི་མི་འདུག་བྱས་འདི་ཡིན། གཉིས་པ་འདི་ད་འགན་འདི་རྩིས་ཞིབ་ལས་ཁུངས་གནང་བཞག། ད་རྩིས་ཞིབ་ལས་ཁུངས་ཐོག་ནས་ལོ་ལྟར་རེ་བཞིན་སྔོན་རྩིས་ག་རེ་ཡོད་པ་ཆ་ཚང་ཕུལ་དགོས་རེད། ཁོ་རང་ཚོ་གཟིགས་ཀྱི་ཡོད་རེད། གཟིགས་པ་ནང་བཞིན་སྙན་ཐོ་ཕུལ་དགོས་རེད། ད་ཁོ་རང་ཚོ་རྩིས་ཞིབ་ལས་ཁུངས་རང་ཐོག་ནས་ལོ་ལྟར་རེ་བཞིན་རྩིས་ཞིབ་གཟིགས་བཞག་པ་འདི་ཡང་བསྐྱར་གཟིགས་ཀྱི་ཡིན་ཟེར་གྱི་ཡོད་རེད་ད། དེ་སོང་ཙང་ཆུ་དཀྲུགས་ན་མར་ཐོན་ཡོད་མ་རེད་ཟེར་ཡས་དེ། ཆུ་དཀྲུག་མཁན་གྱི་གཅིག་པ་རེད། ཆུ་བླུག་མཁན་གྱི་གཅིག་པ་རེད། རྩིས་ཞིབ་ལས་ཁུངས་རང་ཐོག་ནས་ལོ་ལྟར་རེ་བཞིན་བཀའ་ཤག་གི་སྔོན་རྩིས་གཟིགས་དགོས་རེད། གཟིགས་བྱས་སྙན་ཐོ་ཕུལ་དགོས་རེད། ཕུལ་བྱས་ཡང་བསྐྱར་གཟིགས་དགོས་འདུག་ཟེར་ཡོང་དུས་ཁོ་ལ་ད་ག་རེ་འདྲ་གཟིགས་ཀྱི་ཡོད་ན་ཟེར་དེ་རེད། གཉིས་ནས་ཁ་ཚ་དགོས་གཏུགས་ང་རང་ཚོ་ལ་དགོས་ཡ་དེ་ག་རེ་ཟེར་ན། དཔལ་འབྱོར་ཡར་རྒྱས་བཏང་ཡ་དེ་རེད། ཐབས་ཤེས་ག་རེ་བྱེད་ཡ་དང་། དེ་འགན་དེ་བཀའ་ཤག་ལ་ཡོད་རེད། བཀའ་ཤག་ནས་གནང་དགོས་ཀྱི་ཡོད་རེད། ད་རྩིས་ཞིབ་ལས་ཁུངས་ཀྱི་ཁོ་རང་ཚོ་ཁྱད་ལས་པ་ཚོ་གིས་རྩིས་རེད་མ་གཏོགས་དཔལ་འབྱོར་ཡར་རྒྱས་བཏང་ཡ་ལ་ལམ་སྟོན་སློབ་སྟོན་ཐབས་ལམ་གནང་ཐུབ་ཀྱི་རེད་པས། གནང་བ་ཡིན་པ་ཡིན་ན། ང་ཚོ་ལ་ཏན་ཏན་རང་ཁྱད་པར་ཞིག་འདུག་དེ་འདྲས་དེ་འདྲས་བྱས་ན་དངུལ་མང་རུ་འགྲོ་ཡ་རེ་བ་འདུག་བྱས་པ་ཡིན་པ་ཡིན་ན་ཏན་ཏན་ཁྱད་པར་ཞིག་འདུག་གསུམ་པ་འདི། ད་ལན་གྲོས་ཆོད་གྲོས་འཆར་དེ། བཅའ་ཁྲིམས་དོན་ཚན་ག་འདི་གང་གཞི་བཞག་པ་ཐོག་ནས་གྲོས་ཚོགས་ནས་རྩིས་ཞིབ་ལས་ཁུངས་ལ་སྐུལ་མ་གནང་དགོས་པ་རེད། ང་ཚོ་ཚང་མས་ཀྱི་རྩ་ཁྲིམས་རིན་པོ་ཆེ། བཅའ་ཁྲིམས་རིན་པོ་ཆེ་བརྩི་དགོས་རེད། འདི་གཞིར་བཟུང་འགྲོ་དགོས་རེད། མ་ཚད་སྒྲིག་གཞི་ཡིན་པ་ཡིན་ནའི་ལག་ལེན་བསྟར་དགོས་རེད་ཞེས་བྱས་དུས་རྟག་ཏུ་གསུང་བསྡད་དགོས་རེད། གསུངས་ཡོད་དུས་སྐབས་ལ་བཅའ་ཁྲིམས་ནང་ལ་དོན་ཚན་ག་འདི་ནང་ལ་གྲོས་ཚོགས་ནས་རྩིས་ཞིབ་ལ་ཞིབ་འཇུག་བྱེད་ཆོག་པའི་སྐུལ་མ་གནང་ཡོད་པ་བཀོད་ཡོད་མེད་དེ་ཁ་གསལ་པོ་བྱུང་བ་ཡིན་པ་ཡིན་ན། སྒྲོམ་གཅིག་ཡོད་པ་དང་གཞི་གཅིག་ཡོད་པ་དང་ལམ་ལུགས་གཅིག་ཡོད་རེད། འདི་མེད་པ་ཡིན་པ་ཡིན་ན། མ་འོངས་པ་ལ་ལམ་ལུགས་ག་འདྲས་ཆགས་ཀྱི་རེད། འདི་གཞི་ལ་བཞག་ཡ། བཞི་པ་འདི་ད་ལན་སྔོན་རྩིས་ནང་ལ་རེད། བཀའ་ཤག་ཐོག་ནས་རེད། རྒྱབ་སྐྱོར་གནང་མཁན་ཚོ་ནས་རེད། གསལ་པོ་བཀོད་བཞག་ཡ་རེད། ང་རང་ཚོ་བཀའ་ཤག་ཐོག་ནས་གདེང་ཚོད་དེ་ཡོད་པའི་ཐོག་ནས་ད་ལན་དངུལ་འབོར་ས་ཡ་237། རྒྱ་གར་སྐད་དང་མ་སུ་ནས་ཀོ་རོར་23ལྷག་ཨ་རི་ཌོ་ལར་བརྩིས་པ་ནས་ས་ཡ་4དང་ཕྱེད་ཀ་ཅིག་ང་ཚོས་ཀྱིས་ཐབས་ཤེས་བྱེད་ཐུབ་ཀྱི་ཡོད། བྱས་པ་ན་ཐབས་ཤེས་བྱེད་ཐུབ་པ་ནང་བཞིན་འགྲོ་སོང་བཏང་ཡ་ལ་ཕན་གྱི་ཡོད། འགྲོ་སོང་བསྡད་བསྡད་བསྡད་བཏང་གི་ཡིན་བྱས་བྱས་རྣམ་པ་ཚོར་ཕུལ་བཞག་ཡོད། ཕལ་ཆེར་བཙན་བྱོལ་གྱི་ཉེ་བའི་ལོ་རྒྱུས་ནང་ལ། དངུལ་འབོར་འཕར་ཡ་བརྩིས་པ་ཡིན་ན་འཕར་ཆེ་ཤོས་ཅིག་ཡིན་གྱི་རེད་བསམ་གྱི་འདུག་ད་ང་ཚོ་བཀའ་ཤག་འདིའི་ཐོག་ནས་ཀོ་རོར་23ཟེར་ནས་ས་ཡ་237ཐབས་ཤེས་བྱེད་ཐུབ་ཀྱི་ཡོད། ཟླ་ཉིན་བརྩིས་པ་ལས་འདི་གིས་མང་ང་ཐབས་ཤེས་བྱེད་ཐུབ་ཀྱི་ཡོད། ང་ཚོ་ལ་གདེང་ཚོད་ཡོད། ཅེས་ཞུ་དུས་སྐབས་ལ། ད་དངུལ་དེ་ཕར་བཞག་པ་ཅིག་མ་གཏོགས་ཉུང་རུ་འགྲོ་ཡོད་མ་རེད། གལ་ཏེ་ད་ལོ་དངུལ་ཉུང་རུ་ཕྱིན་པ་ཡིན་པ་ཡིན་ན། མཇུག་མ་ལོ་ཉུང་རུ་ཕྱིན་པ་ཡིན་ན། འདིའི་རྗེས་སུ་ཉུང་རུ་ཕྱིན་པ་ཡིན་ན། ད་ཞིབ་འཇུག་བྱེད་ཀྱི་ཡིན་ནའི་རེད། བསྐྱར་ཞིབ་བྱེད་ཀྱི་ཡིན་ནའི་རེད། དེ་དངོས་གནས་རང་འོས་ཤིང་འཚམས་པ་རེད། ད་ག་རེ་བྱས་པ་རེད། ད་ལོ་རེ་རེ་ཉུང་རུ་ཉུང་རུ་འགྲོ་འདྲ་མོ་སྟོན་གྱི་འདུག་ད་ལོ་རེ་རེ་ཟླ་ཉིན་རྩོད་གཞི་ལ་ད་ལོ་མང་རུ་འགྲོ་གི་ཡོད་རེད། མཇུག་མ་ལོ་མང་རུ་འགྲོ་ཡ་གི་ང་རང་ཚོ་ཡིན་ནའི་ཡང་དཀའ་ལས་རྒྱག་དགོས་བསམ་བསམ་འདྲ་པོ་ཅིག་ཡོད། དཀའ་ལས་རྒྱག་པ་ནང་བཞིན་འབྲས་བུ་སྨིན་གྱི་རེད་བསམ་བསམ་བསམ་འདྲ་པོ་ཅིག་ཡོད། ཡོད་བཞིན་དུ་ཞིབ་འཇུག་བྱེད་ཀྱི་ཡིན་ཟེར་དུས་ཁ་ལ་ད་ག་རེ་ཟེར་དགོས་རེད། ཟླ་ཉིན་ལོ་ལས་ད་ལོ་མང་ང་། ད་ལོ་ལས་མཇུག་མ་ལོ་མང་རུ་མང་རུ་བྱེད་དགོས་ན་ཞིབ་འཇུག་གཞི་ཆགས་ཀྱི་ཡོད་མ་རེད། ད་ཉུང་རུ་ཉུང་རུ་འགྲོ་གི་ཡོད་པ་ནི་ཞིབ་འཇུག་གཞི་ཆགས་དགོས། ད་ད་ལས་ས་ཡ་237འདི། དགོས་སྟངས་འདི་ཡིན་པ་ཡིན་ན་ཡང་གོང་ས་མཆོག་གི་དགོངས་པ་ལྟར། ང་ཚོའི་བོད་པའི་གི་སྲོལ་རྒྱུན་གྱི་ལམ་ལུགས་ལྟར། བཀའ་དྲིན་ཆེ་བའི་རྒན་པ་ཚོ་ལ་རྒན་ཕོགས་སྤར་ཡོད། ཉམ་ཐག་མཛེ་ནད། སྐྱོ་བོ། དབང་པོ་སྐྱོན་ཆགས་ཡོད་མཁན་ཚོ་ལ་སྤར་ཡོད། མ་འོངས་སོན་རྩ་སློབ་ཕྲུག་ཚོ་ལ་སྤར་ཡོད་དེ་སྤར་ཡོད། གཞིས་ཆགས་སྲ་བརྟན་ཡོང་ཡག་དོན་དག་ལ་སྤར་ཡོད། གཞོན་སྐྱེས་ལས་མེད་ཚོ་ལ་ལས་གཞི་ཕན་ཡག་ཆེད་དུ་སྤར་ཡོད། བོད་ནས་གསར་དུ་ཕེབས་མཁན་ཚོ་ལ་སྤར་ཡོད། བོད་ནང་ལ་སྐུ་ལས་བསྐྱོན་བྱས། ཆབ་སྲིད་བཙོན་ཟུར་ཚོ་ལ་སྤར་ཡོད་རེད། ད་ག་ནང་བཞིན་ལས་བྱེད་ལ་ཡིན་པ་ཡིན་ནའི་ཡང་ཕོགས་སྤར་ཡག་གི་དངུལ་དེ་ང་ཚོ་ཐད་ཀར་ཞུས་བཞག་ཡོད། ད་ག་ནང་བཞིན་ཁོ་རང་ཚོ་གི་ཁང་པ་ཁང་དོད་སྤར་ཡག་ལ་ཡིན་ནའི་འཆར་གཞི་འགྲོ་བསྡད་ཡོད་རེད། ད་ག་ནང་བཞིན་ད་ཁ་སང་ག་ཚོད་རེད། ལས་བྱེད་ཚོ་ལ་བོད་ཆས་སྐོར་དངུལ་སྤར་བ་དེ་ལ་བགྲོ་གླེང་ཞིག་བྱུང་བ་འདྲ། དེ་གསལ་པོ་ཞེ་དྲག་རེད། ང་ཚོ་བཀའ་ཤག་ནང་བགྲོ་གླེང་ག་རེ་བྱུང་བ་རེད་ཟེར་ན། སྤྱི་ཟླ་4་པའི་ཚེས་1་ནས་ཕོགས་སྤར་དང་སྤྱི་ཟླ་དང་པོའི་ཚེས་1་ནས་ཕོགས་སྤར། དེ་བགྲོ་གླེང་འདུག་བཀའ་ཤག་གིས་ག་རེ་ཟིན་པ་རེད་ཟེར་ན། སྤྱི་ཟླ་4་པའི་ཚེས་1་ནས་ཕོགས་སྤར་གྱི་ཡིན་མ་གཏོགས་སྤྱི་ཟླ་དང་པོའི་ཚེས་1་ནས་ཕོགས་སྤར་ཡ་མི་འདུག་ཞེས་བྱས་དགོངས་ཚུལ་བྱུང་། ལས་བྱེད་ནང་ལ་ད་ལྟ་ཡིན་ནའི་རེད། ཕོགས་རིམ་ཚོགས་ཆུང་གིས་སྤྱི་ཟླ་དང་པོའི་ཚེས་1་ནས་སྤར་ན་ཡག་པོ་ཞེ་དྲག་འདུག་ཞེས་ད་ལྟ་ཞུ་བསྡད་ཀྱི་ཡོད་རེད། དབུ་མའི་ལམ་དང་བྱས་བྱས་ཐབས་ལམ་བྱས་ད་དེ་ནི་འགྲིག་གི་འདུག་སྤྱི་ཟླ་དང་པོའི་ཚེས་1་ནས་སྤར་ཡ་མེད་དེ་ཡིན་ནའི་ད་ལོ་གསར་བོ་ནོ་སི་འདྲ་པོ་ཞིག་སྤྲད་བཞག་ན་ཞེས་བྱས་བཀའ་ཤག་ནང་བཀའ་བསྡུར་བྱུང་བ་རེད་ད། ཡིན་ནའི་ད་ཡང་ལོ་གསར་བོ་ནོ་སི་ལོ་གསར་ཟེར་བ་ཡིན་ན་ལོ་གསར་པ་ལོ་ལྟར་རེ་བཞིན་ཡོད་དུས་གང་ཡང་ལོ་ལྟར་རེ་བཞིན་རེ་བ་བྱེད་ཀྱི་རེད། འདི་ལས་ད་ལོ་མ་གཏོགས་མ་འཁོར་ཡ་ཆེད་དུ་ད་བོད་ཆས་ཀྱི་ཐོད་ཞེས་བྱས་ཡོད་རེད་བ། ཕྱུ་པ་ཐོད་ཞེས་བྱས་ད་འདུག་སེ་སླེབས་པ་རེད་ད། མ་གཏོགས་འདི་ཡང་དེ་ལོ་རྒྱུས་གང་ཡིན་པོ་ཞིག་ཡོད་མ་རེད། ད་ལྟ་ཡིན་ནའི་ཡང་ད་མ་གཞི་ནས་ཕོགས་རིམ་ཚོགས་ཆུང་གི་སྙན་ཐོ་ནང་ད་ར་བཀོད་མདོག་ཁ་པོ་རེད། ཚེས་པ་1་གི་ཚེས་1་ནས་སྤར་ན་ཡག་ག་འདུག་ད་ནང་བཞིན་ང་ཚོའི་གི་འདི་ཌི་ཨེ་ཨེ་ལ་ཝན་སི་དེ་ཟླ་བ་དྲུག་དྲུག་རང་བཞག་ན་ཡག་ག་འདུག་ཞེས་ཁོ་ཚོ་སྙན་ཐོ་དེ་འདྲ་ལེན་མདོག་ཁ་པོ་རེད། དེ་ཡིན་ནའི་ཡང་བཀའ་ཤག་གིས་4་པའི་1་རང་སྤར་གི་ཡིན་ཐག་གཅོད་བཞག་པ་ཅིག་རེད། འདི་སོང་ཙང་ད་ཁོ་རང་ལ་གུན་གསབ་བཟོ་འདྲ་བྱེད་བྱས་ལོ་གསར་དང་འབྲེལ་བའི་ཐོག་ནས་ད་ཕྱུ་པ་དོད་ཕུལ་རེད་མ་གཞན་ཡང་ལོ་གང་ཡོད་ཡིན་པ་ཡིན་ནའི་ཡང་ལས་བྱེད་བདེ་སྡུག་ལྟ་ཡ་དེ་ང་ཚོའི་འགན་རེད། གྲོས་ཚོགས་ཀྱི་ར་བ་ད་ག་རང་ལ་ཐུ་ཐུ་ཐུ་དུ་ལས་བྱེད་ལ་དགའ་བཅུག་དགོས་པ་ལས་བྱེད་ལ་སྤར་དགོས་རེད་ཞེས་པ་ནང་བཞིན་ད་ལས་བྱེད་ལ་ཕོགས་གང་ལ་གང་འཚམ་ཞིག་སྤར་དགོས་རེད། གང་འདོད་ཡིན་ནའི་སྤར་དགོས་རེད། འདི་གཞིར་བཟུང་མི་མང་སྤྱི་ཡོངས་ལ་སུད་ཚོང་པ་ཡིན་པ་ཡིན་ནའི་ཡང་ཁོ་རང་ཚོ་ལ་ད་འབུམ་50་ཞིག་ང་ཚོས་བཞག་ཡོད། ད་ལན་བཀའ་ཤག་གི་དཔལ་འབྱོར་གྱི་གནས་སྟངས་ང་ཚོ་འཆར་གཞི་གཞིར་བཟུང་བྱས་པ་ཡིན་ན་ཡག་ཐག་ཆོད་ཅིག་ཡོད་པ་དེ་གསལ་པོ་ཞེ་དྲག་རེད། དེ་ཡིན་དུས་སྐབས་ལ་མཇུག་མ་ལོ་གཅིག་གཟིགས་གནང་དང་། འདིའི་མཇུག་ལ་གཅིག་གཟིགས་གནང་དང་། ད་དེ་ནས་སེམས་འཚབ་གནང་དགོས་འདོད་མི་འདུག་པས། བསྐྱར་ཞིབ་གནང་དགོས་འདོད་མི་འདུག་པས། ཨ་ནི་གཟིགས་ཡ་རེད་བསམ། དེ་མེད་པ་བཀའ་ཤག་དེ་སླེབས་ཚེ་ད་ལོ་གཅིག་དང་ཕྱེད་ཀ་འགྲོ་གི་ཡོད་པ་འདི་ལ་ཞིབ་འཇུག་དཔལ་འབྱོར་གནས་སྟངས་ཞིབ་འཇུག་བྱེད་ཀྱི་ཡིན་ཟེར་དུས་སྒང་ལ་ང་རང་ཚོ་རང་བཞིན་གྱིས་ད་འདི་དངོས་གནས་རང་ད་འདི་གི་དམིགས་ཡུལ་དེ་ག་འདྲ་ཡིན་ན་བསམ་བསམ་འདྲ་པོ་ཞིག་གནས་སྟངས་ཡག་པོ་ཡོང་གི་ཡོད་ཟེར་གི་ཟེར་གི་ལ་དེ་འདྲ་དམིགས་ཡུལ་དེ་ག་རེ་ཡིན་ན། ང་ཚོ་བཀའ་བློན་རིམ་པའི་ཐོག་ནས་འདི་ག་གསུང་དུས་སྐབས་ལ་ད་དུང་ཨུ་ཚུགས་སྐྱོན་ཡོང་དུས་སྐབས་ལ་ད་འདི་དགོས་མཁོ་འདི་ག་རེ་ཡིན་ན་བསམ་བསམ་འདྲ་པོ་ཞིག་དེ་རང་བཞིན་གྱིས་ག་ཚོད་དགོས་རེད། ཚོར་བ་འདི་སླེབས་ཡོང་གི་འདུག་དེ་སོང་ཡོང་དུས་སྐབས་ལ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གིས་ཞིབ་འཇུག་ཟེར་མཁན་འདི་ད་ག་འདྲ་ཅིག་གོ་བ་ལེན་ལོ་འགྲོ་གི་རེད་ཐུགས་ལ་བཞག་པའི་ཐོག་ནས། གཉིས་པ་འདི་རྩིས་ཞིབ་ལྷན་ཁང་ནས་ལོ་ལྟར་རེ་བཞིན་རྩིས་ཞིབ་བྱེད་མཁན་ཅིག་གིས་ཡང་བསྐྱར་རྩིས་ཞིབ་གནང་བ་ཡིན་པ་ཡིན་ན་ག་རེ་ཐོན་ཡ་ཡོད་རེད། དཔལ་འབྱོར་བསགས་ཡག་དང་དཔལ་འབྱོར་གོང་འཕེལ་བཏང་ཡག་འགན་ཆ་ཚང་བཀའ་ཤག་ཡོད་དུས་སྐབས་ལ། དེ་མུ་མཐུད་ནས་གནས་དགོས་ཀྱི་རེད། ང་རང་ཚོ་གདེང་ཚོད་ཡོད་བཞག་པ་དེ་གཞི་བཞག་པའི་ཐོག་ནས། གསུམ་པ་འདི། བཅའ་ཁྲིམས་དོན་ཚན་ག་རེ་སྒང་ལ་གཞི་བཞག་པའི་ཐོག་ནས་ད་ལན་གྲོས་ཆོད་བཞག་དགོས་རེད། དེ་གསུང་རོགས་གནང་། མ་གཏོགས། ཡང་མ་འོངས་པ་ན་ལམ་ལྷོང་དེ་ག་བ་ཆགས་རེད། ས་མཚམས་དེ་ག་བ་དེ་ཆགས་ཀྱི་རེད། དེ་གི་རང་བཞིན་གྱི་དྲི་བ་ཅིག་སླེབས་ཡོང་གི་འདུག་བཞི་པ་དེ། ད་ལན་དངུལ་རྩིས་གཞི་བཟུང་བྱས་པ་ཡིན་ན་དཔལ་འབྱོར་གྱི་གནས་སྟངས་ཡག་པོ་འདུག་བྱས་བྱས་རྣམ་པ་ཚོ་ད་འཚམས་གཟིགས་སྒང་ལ་ཕེབས་པའི་སྐབས་ལ་གསུང་དགོས་ཡ་ཚབ་ལ་ང་ཚོ་ཞིབ་འཇུག་བྱེད་ཀྱི་ཡིན་ལབ་པ་ཡིན་ན། ཏོག་ཙམ་ང་ཚོ་ག་ཚོད་སེམས་ནས་ཕོག་པོ་འདྲ་བོ་ཞིག་འདུག་ང་ཚོ་ད་ལན་མ་དེ་ནས་ཐོན་འགྲོ་ཡོད་དུས་སྒང་ལ་དངུལ་རྩིས་སྐབས་ལ་དཔལ་འབྱོར་གནས་སྟངས་ག་འདྲ་འདུག་ཞེས་པ་ད་ལན་བཀའ་ཤག་གསར་པ་དེ་ཐོག་ནས་ས་ཡ་237་འཕར་འདུག་ད་ཚང་མ་ལ་དགོས་ཡ་ཡོད་པ་ཅིག་འདུག་ད་གསུང་དགོས་ཡ་ཅིག་རེད་དེ། འདིའི་རྣམ་པ་ཚོ་ས་གནས་ས་ཐོག་མ་འབྱོར་གོང་ལ་ཚགས་པར་ཁང་མདུན་ཤོག་ནང་ལ་གྲོས་ཚོགས་འདིའི་ཐོག་ནས་བཀའ་ཤག་ལ་ཞིབ་འཇུག་བྱེད་དགོས་ཡས་འགོ་བཙུགས་བཞག་བྱས་པ་ཡིན་ན། མི་མང་ནང་ལ་ཡིན་ནའི་བློ་འཚབ་དང་སེམས་འཚབ་ཡོང་ཡ་གི་ཉེན་ཁ་ཡོད་པ་དེ་ཐུགས་ལ་བཞག་རོགས་གནང་། འདི་ནང་ནས་ཁ་སང་ཆབ་སྲིད་བཙོན་ཟུར་གཅིག་གིས་བོད་ནང་ལ་ཡོད་བོད་མི་ཚོ་གི་ རེ་རེད་བསམ་གྱི་རེད། སང་ཉིན་ཅའི་ན་ཌེ་ལིའི་མདུན་ཤོག་ནང་ལ། དེ་མ་སྲིད་པ་མ་རེད། ཐོན་པ་ཡིན་ན་ང་ཚོ་ག་རེ་ཆགས་ཀྱི་རེད། དེ་གས་ཐུགས་ལ་བཞག་རོགས་གནང་ཞེས་བྱས་ཞུ་ཡ་འདི་སོང་ཙང་དེ་ལ་ཡིག་ཆ་ཨང་34པ་དེ་ལ་མོས་མཐུན་བྱེད་ཐུབ་ཀྱི་མི་འདུག་ཞེས་བྱས་ཞུ་ཡ་ཐུགས་རྗེ་ཆེ། སྤྱི་འཐུས་འཇིགས་མེད་འབྱུང་གནས་ལགས། དཔལ་ལྡན་ཚོགས་གཙོ་མཆོག་གྲོས་འཆར་འདིའི་ཐོག་ལ་ཡ་གསལ་བཤད་ཚིག་ག་རེ་ཞིག་ཞུ་འདོད་བྱུང་། དང་པོ་དེ་ལ་ཡ། གང་ལྟར་དཔལ་འབྱོར་གྱི་ལོ་འཁོར་གྱི་སྔོན་རྩིས་ཁ་འཐབ་དང་མ་འཐབ་ཟེར་གནས་ཚུལ་འདི་རེད། དེ་ཟེར་དུས་སྒང་ལ་ཁྱོན་ཡོངས་ཀྱི་ཐོག་ནས། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། ང་ཚོ་དེ་ལ་ཡ་དེའི་ཐོག་ལ་ཡ་བཀའ་ཤག་དགོངས་ཚུལ་རེད། སྤྱི་འཐུས་རྣམ་པ་ཚོ་གི་དགོངས་ཚུལ་རེད། འདི་གའི་ཚང་མ་ལ་མང་པོ་ཞིག་གསུངས་ཚར་བ་རེད་བསམ་པ་དྲན་གྱི་འདུག་གྲོས་བསྡུར་ག་ཚོད་མང་བ་བྱས་ནའི་གི་ཏག་ཏག་ཞིག་ད་ཡག་ཞིག་གང་ཡང་མི་འདུག་བྱས་པ་ཡིན་དུས་ཙམ་པ་ཚོགས་གཙོ་གིས་ཐོག་མ་ཉིད་ལ་གཅིག་གཙང་མ་བཟོ་རོགས་གྱིས། ཁྲིམས་དང་སྒྲིག་གཞི་ག་གི་ཐོག་ནས་ཟེར་དེ་གཙང་མ་བཟོས། དེའི་གཞུག་ལ་ནི་ང་ཚོ་ལྟ་ཆོག་རེད། བཅའ་ཁྲིམས་དོན་ཚན་108། རྩིས་ཞིབ་ལས་ཁང་གི་འགན་དབང་། ནང་གསེས་གཉིས་པ། རྩིས་ཞིབ་ལས་ཁང་གི་འགན་དབང་དང་རྩིས་ཞིབ་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ཞིབ་གསལ་སྤྱི་འཐུས་ལྷན་ཚོགས་ནས་གཏན་འབེབས་ལྟར་ལག་ལེན་བསྟར་རྒྱུ་ཟེར་ཡ། དེའི་འོག་ནས་རྩིས་ཞིབ་ལས་ཁང་གི་སྒྲིག་གཞི། དོན་ཚན་ལྔ་པ། ནང་གསེས་གསུམ་པ། གསུམ་པའི་ཀ་པ། ངེས་ཅན་དང་ཟུར་བཀོལ་རྩིས་ཞིབ་བྱེད་དགོས་ཀྱི་སྡེ་ཚན་གང་དུའང་རྩིས་ཞིབ་ལས་ཁང་ནས་དགོས་གལ་མཐོང་ཚེ། འདས་པའི་ལོ་གཅིག་ནས་10འི་བར་གྱི་རྩིས་ཁྲར་དམིགས་བསལ་བསྐྱར་ཞིབ་རྒྱས་པ་བྱེད་ཆོག་ཟེར་ཡ་དེ་དང་། ཁ་པ་འདི་ལ་ཡང་ན་ཆེས་མཐོའི་ཁྲིམས་ཞིབ་ཁང་དང་། སྤྱི་འཐུས་ལྷན་ཚོགས་སམ་དེའི་རྒྱུན་ལས། བཀའ་ཤག་བཅས་ནས་རེ་འདུན་ནམ་དགོངས་འཆར་བྱུང་ཚེ་བསྐྱར་ཞིབ་བྱ་འཐུས་ཞེས་ནས། འདི་གསལ་ཡོད་རེད། ད་འདི་ཚིག་འབྲུ་འདི་ལ་བལྟས་པ་ཡིན་ན། ལོ་འཁོར་མ་གཅིག་གི་ཡོང་འབབ་དང་། འགྲོ་གྲོན། རྒྱུན་གྲོན་དམིགས་བསལ་དམིགས་བཀར་ཟུར་བཀོལ་གསུམ་ལ་ཡ་རྩིས་ཞིབ་གནང་ཡ་དེ་རེད། དེའི་བརྒྱུད་ནས་དཔལ་འབྱོར་གྱི་གནས་སྟངས་དེ་ཤེས་ཡོང་གི་ཡོད་རེད། དེ་ཤེས་ཡོང་གི་ཡོད་པ་སོང་ཙང་། ལོ་རང་དགར་གྱི་དཔལ་འབྱོར་གནས་བབ་དང་། འདས་པའི་ལོ་ཁ་ཤས་ཅིག་གི་དཔལ་འབྱོར་གནས་བབ། ཡང་ན་ད་ལྟ་འདིའི་སྒྲིག་གཞི་ནང་འཁོད་པ་ནང་བཞིན་གྱི་འདས་པའི་ལོ་10འི་ནང་ལོགས་ལ་ཡ་བསྐྱར་ཞིབ་བྱ་ཆོག་ཡ་གི་གནས་བབ་དེ་ཡོད་དུས་ཙམ་པ་ལ། ལོ་རང་དགར་ལ་ཡ་བསྐྱར་ཞིབ་བྱ་དགོས་ཀྱི་ཡོད་ནའི་འདྲ་འདུག་འདས་པའི་ལོ་ཁ་ཤས་ཅིག་མཉམ་དུ་བྱས་བྱས་སྤྱི་ཡོངས་ཀྱི་གནས་བབ་ལ་བསྐྱར་ཞིབ་བྱ་དགོས་ཀྱི་ཡོད་ནའི། འདི་ད་ལྟ་ལུང་དྲངས་པའི་གི་བཅའ་ཁྲིམས་དང་། རྩིས་ཞིབ་ལས་ཁང་གི་སྒྲིག་གཞི་དེ་གཉིས་ཀྱི་ཐོག་ནས་སྤྱི་འཐུས་ལྷན་ཚོགས་སམ། ཁྲིམས་ཞིབ་ཁང་། བཀའ་ཤག་སུ་ཡིན་པ་ཡིན་ན་བསྐྱར་ཞིབ་དགོས་ཀྱི་འདུག་ཟེར་གསུངས་པ་ཡིན་ན་ཆོག་གི་ཡོད་པའི་གནས་སྟངས་གཅིག་གི་འོག་ནས། ད་ལྟ་གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར་འདི་འཁྱེར་ཡོང་བ་རེད། ད་འདི་ལ་འགྲེལ་བ་རྒྱབ་སྟངས་ཏན་ཏན་མི་འདྲ་འདི་འདྲ་ཡོང་མི་སྲིད་པ་གང་ཡང་མ་རེད། ད་ལྟ་གྲོས་ཆོད་གྲོས་འཆར་འདི་དང་འབྲེལ་བའི་ཐོག་ནས་འཛིན་སྐྱོང་བཀའ་ཤག་གི་ཐུགས་འཚབ་ག་ཚོད་ཡོད་མེད་དེ་ཚོགས་གཙོས་ཀྱིས་ཕལ་ཆེར་རིམ་པ་གཉིས་ཤིག་ཞུས་ཟིན་པ་ཡིན། ད་ད་ལྟ་རིམ་པ་གསུམ་པ་ཟེར་རུ་རྗེས་ཆགས་བསྡད་ཀྱི་ཡོད་རེད། གྲོས་ཚོགས་ཀྱི་ཐུགས་ཐག་ག་འདྲས་གཅོད་དགོས་ཀྱི་ཡོད་མེད་དེ་ཁོ་རང་ཁོ་རང་གནས་སྟངས་གཅིག་རེད། ཡིན་ནའི་ད་ལྟའི་གི་ཚོགས་གཙོའི་ལྟ་སྟངས་བྱས་པ་ཡིན་ན། བཅའ་ཁྲིམས་དང་སྒྲིག་གཞི་གི་ཆ་རྐྱེན་ག་འདྲ་ཅིག་གི་འོག་ནས་འདི་འཁྱེར་ཡོང་པ་རེད་ཟེར་བ་ཡིན་ན་འདི་ཡོང་ཡ་འདི་འགྲིག་བསྡད་ཤག་གལ་སྲིད་འདི་འགྲིག་གི་མེད་པ་ཡིན་ན། གལ་སྲིད་འདི་འགྲིག་གི་མེད་པ་ཡིན་ན། ཚེས་21ཉིན་མོ་གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར་འདི་གྲོས་ཚོགས་ལ་བསྣམས་ཕེབས་པའི་སྐབས་ལ། འཛིན་སྐྱོང་བཀའ་ཤག་གི་ལས་རིམ་རྣམ་གཞག་ག་ཅི་ནས་མ་བཏོན་པ་རེད། ཁྲིམས་དང་སྒྲིག་གཞི་གང་གི་འོག་ནས་སྐུ་དབང་ཡོད་པ་དེ་གཟིགས་པ་རེད། དེའི་སྐབས་ལ་ད་ལྟ་མ་གཟིགས་པའི་གནས་སྟངས་ག་རེ་ཆགས་པ་རེད། འདི་ཡང་དྲི་བ་ཆེན་པོ་ཅིག་རེད། ག་རེ་ཟེར་ན། ཡིག་ཆ་ཨང་20་ཐམ་པ་འདི་གྲོས་ཚོགས་ནང་ཚུད་ཟིན་པ་རེད། ཡིག་ཆ་ཨང་24་གིས་གྲོས་ཚོགས་ནང་ཚུད་ནས་ཟག་པ་རེད། ད་ལྟ་ཡིག་ཆ་ཨང་34་དེ་ཡང་གྲོས་ཚོགས་ནང་ཚུད་པ་རེད། གལ་སྲིད་ཁྲིམས་དང་སྒྲིག་གཞི་གི་སྐུ་དབང་མེད་པའི་ཐོག་ནས་གནས་སྟངས་ཅིག་འགྲེལ་བཤད་སྐྱོན་གྱི་ཡོད་པ་ཡིན་ན། དེའི་སྐབས་ལ་གསུང་དགོས་ཡག་གི་གནས་སྟངས་ཅིག་རེད་མ་གཏོགས་ཅིག་ད་ད་ལྟ་ཡིག་ཆ་ཚང་མ་ཡར་ཚུད་ཚར་བའི་རྗེས་ལ་ཨ་ནི་ཁྲིམས་དང་སྒྲིག་གཞི་ལ་ཡ་ཆ་རྐྱེན་མེད་པའི་གི་ཐོག་ནས་གྲོས་ཚོགས་ཀྱི་ཁྲིམས་འགལ་གྱི་ཕྱག་ལས་གནང་གི་འདུག་གསུང་གི་ཡོད་པ་ཡིན་ན། འདི་ལས་རིམ་འགྲོ་སྟངས་ཀྱི་ཐོག་ནས་ཏག་ཏག་བསྡད་ཡོད་མ་རེད་ལ། གྲོས་ཚོགས་ལ་ཡང་ལྷག་པར་དུ་ཚོགས་གཙོ་སྦྲེལ་པོ་དང་རྒྱུན་ལས་འདི་གཞུང་འབྲེལ་གྱི་ཡིན་པའི་སོང་ཙང་འདི་སྐྱོན་བརྗོད་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། དེ་ཡིན་པའི་སོང་ཙང་ཚོགས་གཙོའི་གི་ལྟ་སྟངས་འདི་ཁྲིམས་དང་སྒྲིག་གཞིའི་འོག་ནས་ཏག་ཏག་བསྡད་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། ཡིན་པ་ཡིན་ན་ཡང་། གྲོས་ཆོད་རང་གི་ངོ་དོན་དང་ངོ་གདོང་དང་གྲོས་ཆོད་རང་གི་གནས་སྟངས། ལྷག་པར་དུ་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་འགྲེལ་བཤད་བསྐྱོན་པའི་གི་དོན་ཚན་གསུམ་དེ་བཞི་ཡོད་པའི་ནང་ལོགས་ནས་གཅིག་དེ་ད་ལྟ་ཁྲིམས་དང་འགལ་བའི་གནས་སྟངས་དེ་རེད། གསུམ་དེ་རྒྱུ་མཚན་ལ་གཟིགས་ནས་གྲོས་ཚོགས་ཀྱིས་དེ་འདྲ་ཅིག་དགོས་ཀྱི་འདུག་དང་མི་འདུག་ཟེར་ཡ་དེ། གནས་སྟངས་ཁག་ཁག་ཅིག་ཆགས་བསྡད་ཡོད་རེད། རྩ་བའི་ཐོག་ནས་ཚོགས་གཙོས་ཤེས་རྟོགས་བྱུང་ཡ་ལ། འཛིན་སྐྱོང་བཀའ་ཤག་རང་ནས་དཔལ་འབྱོར་བསྐྱར་ཞིབ་ཀྱི་གནས་སྟངས་ཀྱི་ཞིབ་འཇུག་ཟེར་བ་ད་གནས་སྟངས་གང་ཡིན་པ་ཅིག་འགྲོ་བསྡད་ཀྱི་ཡོད་པ་ཅིག་ཚོགས་གཙོས་ཤེས་རྟོགས་བྱུང་། ཡང་དེ་འདྲས་ཀྱི་ཐོག་ནས་གྲོས་ཆོད་དེ་འདྲས་ཅིག་གྲོས་ཚོགས་ནས་བཞག་མ་དགོས་པའི་ཐོག་ནས་འཛིན་སྐྱོང་བཀའ་ཤག་རང་གིས་ཚོགས་དུས་རྗེས་མ་ཡིན་ནའི་རེད། དེའི་རྗེས་མ་ཡིན་ནའི་རེད། སྔོན་རྩིས་ཀྱི་གྲོས་ཚོགས་ཀྱི་སྐབས་ལ་ཡིན་ནའི་རེད། དེ་འདྲས་ཅིག་ལ་ཡ། གྲོས་ཚོགས་ཀྱི་ཐུགས་འཚབ་ཡོད་པ་འདི་འཛིན་སྐྱོང་གི་དགོངས་པ་ལ་བཞག་པའི་ཐོག་ནས་གྲོས་ཚོགས་རང་གི་ཐོག་ནས་བསྐྱར་ཞིབ་བྱེད་མ་དགོས་ཡག་གི། གྲོས་ཚོགས་རང་གི་ད་གྲོས་ཆོད་ཅིག་བཞག་ནས་རྩིས་ཞིབ་ཀྱི་བསྐྱར་ཞིབ་བྱེད་མ་དགོས་ཡག་གནས་སྟངས་ཅིག་ཐོག་ནས་འཛིན་སྐྱོང་རང་གི་གནས་བབ་འདི་ལ་གཟིགས་བྱས་ཨ་ནི་གྲོས་ཚོགས་ནང་ལོགས་ལ་སྙན་ཐོ་ཞིག་ཕེབས་ཡོང་པ་ཡིན་ནའི། ང་ཚོ་ལ་ག་རེ་དགོས་ཀྱི་ཡོད་རེད། གྲོས་ཚོགས་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། གནས་སྟངས་འདི་འདྲས་འདི་འདྲས་འདི་འདྲས་ཆགས་ཀྱི་འདུག་འདི་ད་ལྟའི་བཀའ་ཤག་གཅིག་པོ་ལ་ཞུ་གི་ཡོད་མ་རེད། སྤྱི་ཡོངས་ཀྱི་འདས་པའི་གི་ལོ་མང་པོའི་གི་གནས་སྟངས་ཀྱི་ཐོག་ནས་ཞུ་གི་ཡོད་རེད་མ་གཏོགས་གཅིག་གི་བཀའ་ཤག་སྐབས་14་པ་ཕེབས་བྱས་ད་འདི་འདྲས་འདི་འདྲས་གནས་སྟངས་ཆགས་ཀྱི་འདུག་ཟེར་ཡ་འདི་གྲོས་ཚོགས་ཀྱི་ཐོག་ནས་འདི་ཞུ་གི་ཡོད་མ་རེད། གྲོས་ཚོགས་ཀྱི་ཀུན་སློང་གི་དེ་མ་རེད། རྒྱུན་ལས་ཀྱི་ཀུན་སློང་དེ་དེ་མ་རེད། ད་ལྟ་འདིའི་གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར་སླེབས་ཡ་འདི་བརྒྱུད་རིམ་འདི་ཚོགས་གཙོས་ཀྱི་ཁ་སང་ལམ་ཙམ་ཅིག་གྲོས་ཚོགས་ལ་ཡ་སྙན་སེང་ཞུས་པ་ཡིན་བསམ་གྱི་འདུག་རྩིས་ལོ་2011-12་ལོའི་གི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོ་ནང་ལོགས་ལ་གསལ་བསྡད་པའི་གི་ཡིག་ཆ་ཅིག་རེད། ཁ་སང་ཚེས་21་འདི་ད་གྲོས་ཆོད་གྲོས་འཆར་སླེབས་པའི་ཉིན་མོ་དེ་ཚེས་21་ཉིན་མོ་དེ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་དངོས་གནས་ཐུགས་ཚོར་བ་ཆེན་པོས་ཀྱི་གྲོས་ཚོགས་ནང་ལོགས་ལ་ཡང་འདི་གསུངས་པ་རེད། ཡིན་པ་ཡིན་ནའི་ཡིག་ཆ་འདི་ད་རིང་གྲོས་ཚོགས་ནང་ཐེངས་མ་དང་པོ་སླེབས་པ་ཆགས་ཀྱི་ཡོད་མ་རེད། 2011-12་ཀྱི་སྔོན་རྩིས་ཀྱི་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོ་ནང་ལོགས་ལ་གསལ་བསྡད་པ་རེད། དངོས་གནས་བྱས་ན་དེ་དགོངས་ཚུལ་ཤུགས་ཆེན་པོ་ཡོད་པ་ཡིན་ན་དེའི་སྐབས་ཀྱི་སྔོན་རྩིས་ཚོད་དཔག་ཚོགས་ཆུང་གི་སྙན་ཐོ་སྒང་ལ་བགྲོ་གླེང་བྱས་པའི་སྐབས་ལ། བཀའ་ཤག་གིས་ལན་འདེབས་གནང་པའི་སྐབས་ལ། ཨ་ནི་གྲོས་ཚོགས་ནང་ལོགས་ལ་ཡ་གསུང་ཐུབ་ཡོད་པ་ཡིན་ན། ད་ལྟའི་གི་གྲོས་ཆོད་གྲོས་འཆར་འདི་འདྲ་ཅིག་སླེབས་ཡག་གི་ལམ་ཁ་འདི་ཡང་འགག་འགྲོ་གི་ཡོད་རེད། ག་ཟེར་ན་བཀའ་ཤག་གི་ཐུགས་འཚབ་ཡོད་པ་འདི་གྲོས་ཚོགས་ཀྱིས་མཁྱེན་པའི་ཐོག་ནས། དེ་ཡིན་དུས་ཚོགས་གཙོས་ཀྱི་བསམ་ཚུལ་འདི་ཞུས་པ་ཡིན། གང་ལྟར་ད་ལྟ་གནས་བབ་ག་བ་ཅིག་སླེབས་བསྡད་ཡོད་རེད་ཟེར་ལབ་ན། ཡིག་ཆ་ཨང་20་ཐམ་པ་དེ་ཡར་ཚུད་ཟིན་པའི་གནས་སྟངས་ཅིག་རེད། འདི་སྒང་ཐག་གཅོད་དགོས་ཀྱི་རེད། ཡིག་ཆ་ཨང་34་པ་དེ་བཟོ་བཅོས་གྲོས་འཆར་ཅིག་ཡར་སླེབས་ནས་འདི་ཚུད་ཚར་བ་རེད། འདི་ལ་ཐག་གཅོད་དགོས་ཀྱི་རེད་ད། འདི་ལ་ཐག་གཅོད་དགོས་ཀྱི་ཡོད་དུས་ཙམ་པ་ལ་ཡ། ཐག་གཅོད་སྟངས་དེ་ག་འདྲས་གཅོད་དགོས་ཀྱི་ཡོད་མེད་དེ་གྲོས་ཚོགས་ཀྱིས་གཟིགས་ཡ་རེད། བཀའ་ཤག་གི་ཐུགས་འཚབ་ག་ཚོད་ཡོད་མེད་ད་སྲིད་སྐྱོང་ནས་ཕྱིན་ནས་དཔལ་འབྱོར་བཀའ་བློན་ནས་ཕྱིན་ནས་ནང་སྲིད་བཀའ་བློན་ནས་ཕྱིན་ནས་བདེ་སྲུང་བཀའ་བློན་ནས་ཕྱིན་ནས་ད་བཀའ་བློན་བདུན་ནང་ལོགས་ནས་བཀའ་བློན་བཞི་གིས་འདི་སྒང་ལ་ཡ་དགོངས་ཚུལ་གསུངས་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་གྲོས་ཚོགས་འཐུས་མི་རྣམ་པ་ཚོས་སོ་སོ་སོའི་གི་འོས་ག་བ་ཅིག་བླུག་དགོས་ཀྱི་ཡོད་མེད་དེ་སྐུ་དབང་དེ་སོ་སོའི་ཕྱག་ལ་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་དགོངས་པ་བཞེས་བྱས་གནང་རོགས་གནང་ཞེས་ནས་འདི་ཞུ་གི་ཡོད། ད་འདི་ཞུས་པའི་ཐོག་ནས་ད་ལྟ་ཕྱག་བཅར་མཁན་ སྤྱི་འཐུས་བརྒྱད་ཡོད། སྤྱི་འཐུས་བརྒྱད་ཡོད་དུས་ཙམ་པ་ལ་སྐར་མ་5་ལས་མང་མང་བ་ཅིག་གསུང་རོགས་གནང་། དེ་རྗེས་ལ་ཡང་འཛིན་སྐྱོང་བཀའ་ཤག་གིས་ཡང་བསྐྱར་གསལ་བཤད་གནང་དགོས་ཀྱི་ཡོད་ན་གསལ་བཤད་གནང་ཡ་རེད། ད་ད་ལྟ་ཚོགས་གཙོས་ཞུ་བསྡད་ཡ་འདི། ཁྲིམས་དང་སྒྲིག་གཞི་གི་གནས་བབ་དེ། ཚོགས་གཙོས་ཀྱིས་ད་ལྟ་གསལ་བཤད་ཞུས་པ་ཡིན། འཛིན་སྐྱོང་བཀའ་ཤག་གིས་འདི་ལ་ཡང་གཟིགས་སྟངས་མི་འདྲ་བ་ཅིག་ཏན་ཏན་ཡོང་སྲིད་ཀྱི་རེད། ཡིན་པ་ཡིན་ན་ལས་རིམ་ད་ལྟ་བར་དུ་འདི་ག་འགྲོ་ཚར་བའི་གི་རྒྱུ་མཚན་ལ་བརྟེན་ནས། དེ་ལ་ཡང་འབྲེལ་བ་མི་འདྲ་བ་ཅིག་དང་ཡང་མིན་ན་ང་ཚོའི་གནས་བབ་དེ་གསལ་པོ་ཆགས་ཀྱི་མི་འདུག་ན། མ་འོངས་པར་ཁྲིམས་དང་སྒྲིག་གཞི་ནང་ལོགས་ལ་ཡང་གསལ་པོ་བཟོ་དགོས་ཡ་ཅིག་རྩིས་ཞིབ་ལས་ཁུངས་ཀྱི་འགན་དབང་གི་ཐོག་ནས། དེ་འདྲའི་གི་གནས་བབ་ལ་ཞིབ་འཇུག་བྱས་མེད་པའི་གི་ཅིག་ཕར་བསྐྱར་བཅོས་བྱས་བཞག་གི་ཡིན་ན་གསལ་པོ་ཞིག་བཟོ་བཞག་པ་ཡིན་ན། ཡང་མིན་ན་བྱེད་ཆོག་གི་ཡོད་པའི་གི་གནས་བབ་ཅིག་གསལ་པོ་བཟོ་བཞག་གི་ཡིན་ན་ཏག་ཏག་བསྡད་ཀྱི་རེད་བསམ་གྱི་འདུག་དེ་མ་གཏོགས་ཅིག་གིས་ད་ལྟ་དེ་ཚོགས་གཙོ་ཡར་ལངས་ནས་བཅའ་ཁྲིམས་དང་སྒྲིག་གཞི་ལུང་འདྲེན་བྱས་པའི་རྗེས་ལ། འཛིན་སྐྱོང་གི་ངོས་ནས་ཡང་འགྲེལ་བཤད་རྒྱག་གི་བསྡད་པ་ཡིན་ན། ཨ་ནི་ཚོགས་གཙོས་ཀྱི་མཐའ་མའི་ཡང་བསྐྱར་ཐག་གཅོད་ཅིག་བྱེད་དགོས་ཡ་གི་གནས་སྟངས་ཅིག་ཚོགས་གཙོས་ཀྱི་རུ་ལིང་སྤྲད་ཚར་བའི་རྗེས་ལ། ཨ་ནི་འདི་རྩོད་པ་རྒྱག་ཡ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་རེད། འདི་བྱུང་བ་ཡིན་ན་མི་དགོས་རང་བྱས་བྱས་ད་ལྟའི་གི་ལས་རིམ་འདི་འགྲོ་བཅུག་པ་ཡིན་ན་ང་ཚང་མ་ལོག་ལ་ཡ་ཐུགས་ཕན་གསོས་ཡ་ཅིག་ཆགས་ཀྱི་རེད་བསམ་ནས་འདི་ཞུ་གི་ཡོད། སྤྱི་འཐུས་འཇིགས་མེད་འབྱུང་གནས་ལགས་མུ་མཐུད་ནས་གསུང་རོགས་གནང་། སྐར་མ་5་5་ལྷག་དུས་ཚོད་ཕུལ་ཡ་མེད། ལྟེ་བ་འདི་ག་དེ་མ་གཏོགས་ཅིག་གི་གསར་པ་ལ་གོ་སྐབས་ཕུལ་ཡ་མེད། གོ་སྐབས་ཕུལ་ཡ་མེད། ད་འདིའི་རྗེས་ལ་ཕྱག་བརྐྱངས་པའི་སྐབས་ལ་འོས་བསྡུ་བའི་སྐབས་ལ་སོ་སོ་སོ་གི་དགོངས་པ་བཞེས་ཡ་རེད། ད་ལྟ་ཕྱག་བརྐྱངས་ཞུ་ད་གིན་ཞུས་པ་ནང་བཞིན་བྱས་ཏེ་ཕྱག་བརྐྱངས་ཞུ་དེ་མ་གཏོགས་གོ་སྐབས་གསར་པ་ཕུལ་ཡ་མེད་ཞུ་ཡ་ཡིན། ད་ལྟ་འདི་ངས་གསལ་བཤད་ཞུ་ཡ་དེ་ལ་ཡ། ཚོགས་པ་ཚོགས་ཆུང་གི་ཐོག་ནས་ཁ་བརྒྱབ་དང་མ་བརྒྱབ་ཟེར་ཡ་གི་གནད་དོན་འདི་ཐོག་ལ་ཁྱོན་ཡོངས་ཀྱི་ཁ་རྒྱག་གི་མེད་གསུངས་ཡོད་རེད། ཡིན་ནའི་དེ་སྔ་དཔལ་འབྱོར་གྱི་སྔོན་རྩིས་ཐོག་ནས་ལོ་རིམ་བཞིན་པའི་འཕར་བཞིན་པའི་གི་དེ་གས་དེ་ལོ་རེ་རེ་བཞིན་དུ་འཕར་བའི་འཕར་ཆ་མཇལ་ཡོད་རེད། ཁྱོན་ཡོངས་ཀྱི་ཁ་མ་བཏབ་པའི་དངུལ་འབོར་དེ་གས་དེ་ལོ་རེ་བཞིན་དུ་དེ་འདྲ་ཞིག་བྱུང་ཟེར་ནས་མཇལ་གྱི་ཡོད་མ་རེད། དཔེར་ན་ད་ལོའི་སྔོན་རྩིས་འདྲ་པོ་ཅིག་ལ་ཡིན་པས་ནས་སྙན་ཐོའི་ནང་ལ་ཁྱོན་ཡོངས་ཀྱི་དངུལ་འདི་འདྲ་ཞིག་ཁ་འཐབ་ཀྱི་མེད། དངུལ་འབོར་འདི་འདྲ་ཞིག་ཁ་འཐབ་ཀྱི་མེད། ག་པ་ལས་མཇལ་ཡ་མི་འདུག་ང་རང་མ་མཐོང་ཡིན་ན་གང་ཤེས། ད་རྩིས་ཁྲའི་ནང་ལ་དེ་སྟོན་ཤོག་རེད། དངོས་གནས་འདྲ་པོ་ཞིག་ནི་རེ་སིཊ་པེ་མེན་ཡིན་ན་སོགས་འདི་ལ་ས་ཡ་1,279་ཡོད་རེད། དེ་བསྡོམས་ཏེ་བསྡོམས་ཆེན་གཉིས་དེ་རེ་སིཊ་པེ་མེན་འགྲོ་སྟངས་བྱས་ན་གབ་རྒྱབ་དགོས། གང་དེ་ལ་གཞུང་སོང་ཁ་མ་བཏབ་པ། ངས་རྩིས་སྐོར་སྟངས་བྱས་པས་ན་འབུམ་712་ཁ་མ་བཏབ་ཞིག་མཐོང་གི་ཡོད་རེད། འདི་རེད་མ་རེད། དེ་འདྲའི་ཞིག་ཡོད་ན་བལྟས་པ་ཙམ་གྱིས་མཐོང་ཡ་ཡོད་དེ། དངུལ་དེ་ཁ་མ་བཏབ་ཁྱོན་ཡོངས་ཀྱི། རྩིས་ཁྲ་དེ་ཚད་མཐོ་པོ་ཞེ་པོ་ཞིག་བཟོས་ཡོད་ཙང་། རྩིས་མ་ཤེས་ཅིག་གིས་བལྟས་པ་དང་མཐོང་ཤེས་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་གང་ལ་ད། ཚོགས་པ་ཚོགས་ཆུང་གིས་ལོ་རེ་བཞིན་དུ་དཔལ་འབྱོར་གྱི་སྔོན་རྩིས་དེ་ཁ་འཐབ་ཀྱི་ཡོད་དེ། ལས་ཁུངས་སོ་སོའི་གི་དངུལ་དེ་ཉུང་དུ་འགྲོ་གི་འདུག་ལབ་ཡོད་རེད། དེ་ག་འདྲས་ག་འདྲས་སུ་འགྲོ་འདུག་འགྲོ་དགོས་ཡག་གི་རྒྱུ་མཚན་ག་འདྲས་སུ་འདུག་དེ་ལ་རྩིས་ཞིབ་བྱེད་རོགས་ཞེས་ལབ་ཡོད་རེད་མ་གཏོགས་བཀའ་ཤག་ལ་ཞིབ་འཇུག་བྱེད་ཟེར་དེ་ག་བ་ལ་ཡང་ཞུས་ཡོད་མ་རེད། ད་ག་ནང་བཞིན་བཀའ་ཤག་གིས་ད་ལོ་ས་ཡ་23་དངོས་གནས་ཐབས་ཤེས་ཐུབ་ཡོད་རེད། ཁ་ཚ་ཞུས་པ་ཡིན། ཐབས་ཤེས་ཡག་པོ་ཐུབ་ཤག་ཞུས་པ་ཡིན། ཐུབ་མི་འདུག་ཞུས་མེད། ཡིན་ནའི་ཁྱོན་ཡོངས་ཀྱི་དངུལ་དེ་འབུམ་712་ཁ་མ་བཏབ་པ་རེད་མ་རེད། ཡིན་པས་ན་འདི་ལ་བློ་འཚབ་འདུག་ཞུ་གི་ཡོད་རེད། དེའི་གནས་ཚུལ་དེ་རེ་རེ་བཞིན་དུ་ཤེས་ཡོད་ན། ཁ་མ་བཏབ་འབུམ་712་ཀྱི་ཟུར་མདའ་དང་བཅས་ནས་ཡོད་པས་ན། ང་ཚོ་ཕན་ཐོགས་ཡོང་གི་རེད་ཡོང་གི་མ་རེད། ད་རེས་སྔོན་རྩིས་དེ་སྤྱི་མོས་ཀྱི་ཐོག་ལ་ཡ་ས་ཡ་1,200་གཏན་ལ་ཕབ་པ་རེད། གཏན་ལ་ཕབ་པ་འདི། སྒོར་མོ་འབུམ་712་ཁ་མ་བཏབ་པ་ཤེས་བཞིན་དུ་ང་ཚོས་གཏན་འབེབས་བྱས་ཡོད་རེད་བསམ་གྱི་ཡོད། ད་རྩིས་ཞིབ་ནས་རྩིས་ཞིབ་བྱས་པའི་ཤུལ་ལ། དགྲ་དགའ་དགོས་ཡ་གཉེན་སྡུག་དགོས་ཡ་ཞིག་ཡོང་གི་རེད་བསམ་ནས་བཏོན་པ་རྩ་བ་ཉིད་མེད། ད་ག་ནང་བཞིན་འདི་ཀུན་སློང་ག་འདྲ་ཡིན་ན་གསུང་ཡ་འདི། ཧ་ཅང་གི་བཀའ་མོལ་ལྗིད་ཁོག་ཚ་པོ་རེད། བཀའ་མོལ་འདི་ལ་བལྟས་པ་ཡིན་ན། ཚོད་དཔག་ཚད་འཇལ་ཚོགས་ཆུང་གི་སྙན་ཐོ་དེ་ཕྱིར་བསྡུ་བྱེད་དགོས་ཡག་གི་དུས་ཚོད་ལ་སླེབས་བཞག་བསམ་འདུག་བཀའ་ཤག་ལ་དོགས་པ་དང་རྣམ་རྟོག་བཀའ་ཤག་གསར་པ་ལ་ཞིབ་འཇུག་བྱེད་པ་ཞིག་བྱེད་རོགས་ཞེས་ག་པ་ལ་ཡང་ཞུས་མེད། འདི་གས་དེ་ང་ཚོས་ཤེས་མིན་ན། མཁྱེན་དགོས་ཀྱི་རེད་མཁྱེན་དགོས་མ་རེད། ད་ལོ་འབུམ་712་དེ་ཁ་མ་བཏབ་པ་ང་ཚོས་གཏན་འབེབས་བྱས་ཡོད་རེད་ཡོད་མ་རེད། དེ་བྱས་པ་དེ་ང་ཚོ་སྡེ་ཚན་རེ་རེ་བཞིན་དུ་ང་ཚོས་མཁྱེན་གྱི་ཡོད་རེད་མཁྱེན་དགོས་མ་རེད། དེ་འདྲས་མཁྱེན་པས་ན་ཕན་ཐོགས་ཡོང་གི་རེད། ཁ་མ་བཏབ་མང་པོ་ཡོད་ནས་ལས་ཀ་དཀྲི་ས་ཡོད་མ་རེད། ད་ ད་ལོ་ཁ་མ་བཏབ་པ་དེ་བཀའ་ཤག་ཕུལ་ཤག་ཟེར་ནས་འགན་དེ་བཞག་ས་ཡོད་མ་རེད། ང་ཚོ་བཀའ་ཤག་ཚོ་ལ། བཀའ་སྤྱི་ཐུན་མོང་གིས་ང་ཚོ་འགན་འཁྱེར་དགོས། མི་མང་རྩ་ལ་འགྲོ་དགོས་རེད། བཀའ་ཤག་གི་ཐབས་ཤེས་གསར་པ་ས་ཡ་ཀྲོར་23བྱས་འདུག་ལབ་དགོས་རེད། ང་ཚོ་ལབ་དགོས་རེད། ཁ་མ་བཏབ་པའི་འབུམ་712དེ་ག་རེ་རེད། ག་རེ་བྱེད་རྩིས་ཡོད་ཟེར་དེ་ལན་ག་རེ་རྒྱག་དགོས་རེད། ཨོ་རྒྱུ་མཚན་འདི་འདྲའི་གི་ཐོག་ནས་ང་ཚོས་ཞུས་པ་ཡིན། རྩིས་ཞིབ་རྩིས་ཞིབ་བྱེད་ཟེར་དེ་བསྐྱར་དུ་རྩིས་ཞིབ་རྩིས་ཞིབ་བྱེད་ཟེར་ཞུ་གི་ཡོད་མ་རེད། ཁྱོན་ཡོངས་ཀྱི་དེབ་གཅིག་གི་གནས་ཚུལ་དེ་ང་ཚོ་ལ་སྤུངས་པ་ཡིན་ན་ཕན་ཐོགས་ཤིག་ཡོང་གི་རེད། མ་འོངས་ག་འདྲས་སུ་འགྲོ་དགོས་རེད། སྔོན་རྩིས་བཏང་སྟངས་ལ་ཡིན་ནའི་བེ་ལེན་སི་བྱས་ནས་སྡེ་ཚན་ནས་ཏོག་ཙམ་བཏང་། དཔལ་འབྱོར་ལས་ཁུངས་བཏང་། དེ་འདྲའི་ཕན་ཐོགས་ཡོད། ད་ནང་བཞིན་དཔལ་འབྱོར་གྱི་ད་ལྟ་ས་ཡ་800ཐམ་པ་ཡོད་པ་དེ་ཉི་མ་གཅིག་ལ་བཏང་ཆོག་ཡག་གི་ཆ་རྐྱེན་ཞིག་ཡོད་རེད་པས། དེ་དངུལ་དེ་གའི་དེ་དེབ་སྐྱེལ་གྱི་སྒྲིག་གཞི་གཅིག་དང་སྒྲིག་གཞི་དེ་ནང་ལ་ལོ་རེ་རྒྱས་བཅད་ཀྱི་འགྲོ་སོང་བཏང་ཆོག་དང་མ་ཆོག་གནས་སྟངས་ཡོད་རེད་ཡོད་མ་རེད། ཕན་ན་བསམ་བྱས། བཀའ་ཤག་ལ་ཕན་ན། སྤྱི་ཚོགས་ལ་ཕན་ན་བསམ་ནས་ང་ཚོ་འཁྱེར་ཡོང་གི་རེད། བྱས་ཙང་རྒྱུ་མཚན་འདི་འདྲ་ཞིག་ཡིན་ཙང་། འདི་འདྲའི་དགོངས་བཞེས་གནང་རོགས་གནང་ཞུ་གི་ཡིན། རྒྱུ་མཚན་འདི་འདྲ་ཞིག་གི་ཐོག་ནས་ང་གསལ་བཤད་འདི་འདྲ་ཞིག་ཞུ་ཐུབ་ཕྱིན། སྤྱི་འཐུས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་སྐར་མ་5། དཔལ་ཚོགས་མཆོག་གཞུང་འབྲེལ་གྲོས་ཆོད་གྲོས་འཆར་ད་མ་གཞི་རྩ་བའི་ད་ལྟ་གོང་དུ་དཔལ་ལྡན་སྲིད་སྐྱོང་ནས་ཐུགས་འཚབ་ཆེན་པོའི་ངོས་ནས་གསལ་བཤད་གནང་བ་རེད། ཨ་ནི་ཁ་སང་དཔལ་འབྱོར་བཀའ་བློན་མཆོག་ནས་ཀྱང་ལམ་ཙམ་ཅིག་གང་ཟག་རང་ཉིད་ཀྱི་མངོན་འདོད་གཞི་བཟུང་ཅིག་གནང་འཆར་ཡོད་གནང་གི་ཡོད་ཅེས་གསུངས་གནང་བ་རེད། ལྷག་པར་དུ་གནད་དོན་གཅིག་གཉིས་ཅིག་ད་ལྟ་དཔལ་ལྡན་སྲིད་སྐྱོང་གིས་མ་གཞི་གསལ་བཤད་གནང་བ་འདིའི་ཐོག་ནས་ཡང་ང་ཚོ་དཀྱིལ་འཁོར་འདིའི་ནང་ལ་བསྡད་བསྡད་མཁན་ཅིག་ཡིན་པ་ཡིན་ཙང་། ཨ་ནི་ཡང་ཐུགས་འཚབ་ཡོད་པ་དེའི་ཐོག་ལས་གྲོས་ཚོགས་འཐུས་མི་རྣམ་པ་ཚོ་ལས་ཡང་དེ་ནང་བཞིན་གྱི་ལྗིད་ཁོག་ཆེན་པོ་ཅིག་གཡུགས་སོང་བསམ་པའི་བཟོ་འདྲ་ཅིག་རང་བཞིན་གྱིས་ཚོར་སོང་ཞེས་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་གིས་ད་ལྟ་གོང་དུ་བཅའ་ཁྲིམས་དགོངས་དོན་དེ་ག་ནང་བཞིན་གྱི་རྩིས་ཞིབ་ཀྱི་ཨ་ནི་ལས་དོན་བྱེད་ཕྱོགས་མར་གསལ་བཤད་ཟིན་པ་ཡིན་ཙང་། ཨ་ནི་སོ་སོའི་ངོས་ནས་བྱེད་མ་དགོས་པ་ཅིག་ཆགས་སོང་ཞེས་ཞུ་ཡ་ཡིན། ཡིན་པ་ཡིན་ནའི་དཔལ་ལྡན་དཔལ་འབྱོར་བཀའ་བློན་གྱིས་ཁ་སང་གསལ་བཤད་རིམ་པའི་ནང་ལ་ཡ་ང་ཚོའི་ཁྲིམས་དང་སྒྲིག་གཞི་གང་གི་ནང་ལ་ཨ་ནི་དཔལ་འབྱོར་ཁ་འཐབ་དང་ཨ་ནི་ཁ་འདུམ་མ་འདུམ་སྐོར་ལ་ཡ་མེད་པའི་གི་དེ་འདྲའི་བཀའ་གནང་སོང་། དེའི་རིགས་དེ་ཡང་གི་ཏག་ཏག་རེད་བསྡད་མ་སོང་ཟེར་གྱི་བསམ་པ་རེད། ད་ང་ཚོ་བཅའ་ཁྲིམས་ཚང་མའི་ཕྱག་ལ་ཡོད་རེད། བཅའ་ཁྲིམས་ཚང་མའི་གི་ཐུགས་ལ་མངའ་བསྡད་ཡོད་པ་ཡིན་ཙང་། ད་ལྟ་གོང་དུ་དཔལ་ལྡན་ཚོགས་གཙོས་ཀྱིས་མར་སྙན་སྒྲོན་གནང་བ་གཞི་བཟུང་གིས་བཅའ་ཁྲིམས་ལེའུ་10པའི་གི་དོན་ཚན་108ཀྱི་ནང་ལ་ཡང་རྩིས་ཞིབ་ཀྱི་འགན་དབང་གསལ་པོ་ཞེ་པོ་ཅིག་ཡོད་རེད། འདིའི་ནང་ལ་ང་ཚོས་བྱུང་སོང་ཁ་འཐབ་བྱས་བྱས་ཚིག་ཐ་སྙད་བཙན་བྱོལ་བོད་མིའི་བཅའ་ཁྲིམས་གང་གི་ནང་ལ་མ་གསལ་བ་ཅིག་ང་ཚོའི་གྲོས་ཚོགས་ནང་ལ་ཡང་གསུང་བྱོན་པ་ཅིག་ངོས་འཛིན་གནང་བ་བཟོ་འདྲ་བྱས། དེ་དེ་བཞིན་སོ་སོའི་ངོས་ནས་ག་ཚོད་རེད་ངོས་འཛིན་ཞུ་ཐབས་བྲལ་སོང་ཞེས་ཞུ་ཡ་ཡིན། དེ་གཅིག་རེད། དེ་ནས་དངོས་གནས་བྱས་ན་གྲོས་ཆོད་ངོ་གདོང་གཞི་བཟུང་བྱས་རྗེས་སྐད་བཤད་དགོས་ཀྱི་རེད་དེ། ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་ནས་གནད་དོན་བཞི་ཞིག་ལུང་དྲངས་པ་ཡིན་ཙང་། རྩ་བའི་དཔལ་ལྡན་ཚོགས་གཙོ་མཆོག་ནས་གསལ་པོ་ཞེ་པོ་ཅིག་བཟོས་གནང་སོང་། ག་ཚོད་རེད། གཅིག་ད་རིང་གི་བཀའ་ཤག་སྐབས་གཅིག་པོ་གཅིག་མ་ཡིན་པའི་གི་བརྒྱུད་རིམ་མང་པོའི་གི་ཐོག་ལ་ཡ་ཨ་ནི་བསྐྱར་ཞིབ་གནང་དགོས་འདུག་ཅེས་བྱས། བསྐྱར་ཞིབ་གནང་སྟངས་ཀྱི་གནང་ལུགས་དེ་སྒྲིག་གཞི་ཚང་མ་ལོ་ལུང་དྲངས་གནང་བ་རེད། ད་ལྟ་ལངས་བསྡད་མཁན་གྱི་གྲོས་ཚོགས་ཀྱི་འཐུས་མི་གིས་བཀའ་ཤག་སྐབས་སྔོན་མ་ནས་ཞུས་བསྡད་མཁན་གྱི་ཅིག་ཡིན་མ་གཏོགས། ཡང་དེ་རིང་འདིའི་གྲོས་ཚོགས་བཀའ་ཤག་སྐབས་གསར་པ་ལ་ཡ་ཨ་ནི་དཔལ་འབྱོར་བསྐྱར་ཞིབ་གནང་དགོས་འདུག་ཅེས་ཞུས་བསྡད་པ་ཅིག་ཆགས་ཀྱི་མེད་ཅེས་ཞུ་ཡ་ཡིན། གལ་སྲིད། བཀའ་ཤག་སྐབས་སྔོན་མའི་གི་2006སྔོན་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ཙམ་མ་ཟད་གནད་དོན་ཡོད་དོ་ཅོག་སྒང་ལ་ཡ་བསྐྱར་ཞིབ་སྙན་ཐོ་ཞིག་བཏོན་གནང་ཡོད་རེད། དེ་དེ་བཞིན་ཅིག་ཨ་ནི་ལོ་རེ་ངོ་རེ་ལ་དུ་བཏོན་དགོས་ཀྱི་ཡོད་མ་རེད་དེ། ཡིན་པ་ཡིན་ནའི། ཡང་ལོ་མང་ཕྱིན་ཡོད་པ་ཡིན་ཙང་། ཨ་ནི་བཀའ་ཤག་སྐབས་གསར་པ་ལ་ཐུགས་ཕན་གསོ་ཡ་དང་། ཁྱོན་ཡོངས་ཀྱི་སྤྱི་ཚོགས་ཀྱི་འགྱུར་བ་འདི་རང་བཞིན་ཆགས་བསྡད་ཡོད་ཙང་། ཨ་ནི་འདི་ཐུགས་ཕན་གསོ་ཡ་གི་ཨ་ནི་བསྐྱར་ཞིབ་སྙན་ཐོ་བཏོན་རོགས་གནང་བྱས་བྱས། སྙན་ཐོ་དགོས་ཀྱི་འདུག་བྱས་བྱས་ཚར་མང་པོ་ཞུས་པ་ཡིན། དེ་འདྲ་ཡིན་པ་ཙང་། རྩ་བའི་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཆགས་ཀྱི་ཡོད་རེད། སྙན་ཐོ་འདོན་སྟངས་མ་འདྲ་བ་སྣ་ཚོགས་ཡོད་རེད། གལ་སྲིད་ད་ལྟ་གོང་དུ་ཚོགས་གཙོས་ཀྱིས་ལུང་དྲངས་པ་ནང་བཞིན་གྱི། དཔལ་འབྱོར་བཀའ་བློན་གྱིས་ཚར་ཁ་ཤས་ཅིག་གསུངས་པ་ནང་བཞིན་གྱི། སྐར་མ་5་རྫོགས་འགྲོ་གི་འདུག། ལགས་ལགས། བསྐྱར་ཞིབ་སྙན་ཐོ་འདོན་གནང་ཡ་དངོས་ཡོད་ཀྱི་ལོ་ཤས་ནང་ལ་ཐོན་ཡ་ཡོད་པ་ཡིན་ན། ཨ་ནི་གྲོས་ཆོད་མ་བཞག་ནས་འགྲིག་གི་འདུག་ཅེས་བྱས་སོ་སོའི་ངོས་ནས་འདི་བསམ་གྱི་ཡོད་རེད། བྱས་དེ་འདྲ་ཡིན་ཙང་། ཡང་ད་ལྟ་གསུང་ཡས་ཅིག་གསུང་། དོན་དངོས་ལ་ཡང་བསྐྱར་ཞིབ་འདི་གྲོས་ཚོགས་ཡང་འཁྱོལ། བཀའ་ཤག་ཡང་འཁྱོལ་བའི་རྗེས་ལ་སྙན་ཐོ་ཐོན་ཡ་མེད་པ་ཡིན་ན། ཨ་ནི་ཡང་སོ་སོའི་ངོས་ནས་ག་སོ་རེད་ཅིག་ངེས་པ་རྙེད་ས་མ་རེད་ཅེས་ཞུ་བའི། བྱས་ཙང་དེ་གསལ་པོ་ཅིག་བྱུང་པ་ཡིན་ན། ཨ་ནི་གྲོས་ཆོད་ལ་ཡང་རྒྱབ་སྐྱོར་བྱེད་ཡས་ཀྱི་རྣམ་པ་ངོ་བོ་རང་བཞིན་གྱི་སྐབས་དེ་དུས་ཨ་ནི་ལྟ་ཆོག་ལྟ་ཡ་ཡོང་གི་རེད་ཅེས་ཞུ་དགོས། ཐུགས་རྗེ་ཆེ། རྣམ་པ་ཚོ་ཞུ། སྤྱི་འཐུས་སྨན་པ་མཁྱེན་རབ་ལགས། བར་ན་ཚོགས་གཙོ་མཆོག་གྲོས་ཆོད་འདི་སྒང་ལ་ཡང་ནི་གོང་ནས་ནི་འདི་ཚོ་མང་པོ་ཞིག་ནི་ཕྱིན་ཚར་ཡོད་དུས། ད་དེ་བསྐྱར་ཟློས་མི་དགོས་པའི་ཐོག་ནས་ཨ་ནི་སོ་སོའི་བསམ་ཚུལ་ནི་མདོར་བསྡུས་ཞུ་ན་བསམས། ཨ་ནི་གནད་དོན་འདིའི་སྒང་ལ་ཡང་ཚོགས་པ་ཚོགས་ཆུང་ངོས་ནས་ནི་སྙན་ཐོ་དུ་ཞིག་ཐོན་པ་རེད། ཐོན་པ་གཞིར་བཟུང་གིས་འཛིན་སྐྱོང་བཀའ་ཤག་ངོས་ནས་ནི་གསལ་བཤད་རིམ་པས་གནང་སོང་། གནང་བ་རེད་དེ། ཡིན་ན་ཡང་ཨ་ནི་ཅིག་གྲོས་ཚོགས་ངོས་ནས་ད་ལྟ་མ་དངུལ་ལྷག་འཕྲོ་ལོ་རེ་བཞིན་ཉུང་རུ་འགྲོ་གི་འདུག་ཟེར་ཡ་འདི་གི་སེམས་འཚབ་ཀྱི་སྒང་ལ་ཡང་དཀའ་ངལ་ཅིག་སེལ་ཐུབ་པ་ཞིག་མཐོང་མ་སོང་། བཀའ་སྤྱི་གཉིས་ཀྱི་བར་ལ་དཀའ་ངལ་འདི་འདྲའི་ཅིག་ལྷག་གི་ཡོད་པ་ཡིན་ན། འདི་འདུག་ཞིག་བཞག་བཞག་པ་ཡིན་པ་ཡིན་ན་འགྲིག་གི་མི་འདུག་བསམ་གྱི་འདུག། ན་ནིང་ནས་འདི་འདྲ་ཅིག་ཐོན་པ་ཅིག་གོ་སོང་། ད་ལོ་བསྐྱར་དུ་འདུག་ཞིག་ཐོན་ཡོང་གི་ཡོད་རེད། དེ་འདྲ་སོང་ཙང་ད་འདི་ནི་ང་རང་ཚོ་བར་ལ་གསལ་བོ་བཟོ་ཡ་ལ་ཡ། གསལ་བོ་ཅིག་ཡིན་གཅིག་མིན་གཅིག་བཟོ་དགོས་རེད་བསམ་གྱི་འདུག། འདི་བཟོ་སྟངས་ཀྱི་རྣམ་པ་འདི། འདི་ཞིབ་འཇུག་བྱེད་ཅིང་ནི་ཞིབ་འཇུག་གི་སྙན་ཐོ་འདི་ཡ། སྐབས་15་པའི་སྤྱི་འཐུས་གྲོས་ཚོགས་ཚོགས་དུས་7་པའི་ཨ་ནི་སྒང་ལ་ཡ་ཨ་ནི་འདུག་བྱས་ནས་ནི་གསལ་བོ་བཟོ་དགོས་ཀྱི་རེད་ཟེར་ཡ་ཅིག་གང་ལྟར་འདུག་ཞིག་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ང་རང་གི་བསམ་ཚུལ་ཞུས་པ་ཡིན་པ་ཡིན་ན། གསལ་བོ་བཟོ་ཡ་ལ་ཡ་བཀའ་སྤྱི་གཉིས་ཀྱི་བར་ལ་ཡ་བརྒྱུད་ལམ་དང་ཐབས་ལམ་གཞན་པ་མང་པོ་ཡོད་རེད་བསམ་གྱི་འདུག། ཡིན་གཅིག་མིན་གཅིག་གྲོས་ཚོགས་ཀྱི་སྡིངས་ཆ་གཅིག་གི་སྒང་སླེབས་བྱས་ནས་ཕྱི་གསལ་ནང་གསལ་དང་བརྒྱ་གྲགས་སྟོང་གྲགས་བྱེད་དགོས་ཡ་ཅིག་མཐོང་མ་སོང་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་པད་མ་འབྱུང་གནས་ལགས། དཔལ་ལྡན་ཚོགས་གཙོ་མཆོག། དང་པོ་དེ་གསལ་བོ་ཞུ་ཡ་ཅིག་ལ། ཡིག་ཆ་ཨང་20་ཡིན་ནའི་རེད། 34་ཡིན་ནའི་རེད། འདིའི་ཐོག་ལ་གསལ་བཤད་འགྲེལ་བཤད་བྱེད་དགོས་ཡ་རྒྱུ་མཚན་གང་ཡང་མེད། གང་ཡིན་ཟེར་ན། འདི་སྤྱི་འཐུས་རྒྱུན་ལས་ཀྱིས་བསྣམས་ཕེབས་ཡོད་ཅིག་རེད། ང་སྤྱི་འཐུས་རྒྱུན་ལས་མ་རེད། དེ་ཙང་འདིའི་ཐོག་ལ་གསལ་བཤད་འགྲེལ་བཤད་ག་རེ་རྒྱག་ཡོད་ནའི་འདི་རྒྱུན་ལས་ཀྱིས་རྒྱག་དགོས་ཀྱི་རེད་བསམ་གྱི་འདུག། ད་ཚོད་དཔག་ཚོགས་ཆུང་གི་ཚོགས་མི་ཞིག་བྱས་པ་རེད། འདི་ན་ནིང་ལོ་གི་ཟེར་བ་རེད། ད་རྩིས་ལོ་2012 13་གྱི་ཚོད་དཔག་ཚོགས་ཆུང་གི་སྙན་ཐོའི་ནང་ལ་བཏོན་ཡོད་རེད། སེམས་འཚབ་ཅིག་བྱས་ནས་དེ་ཅིག་དེ་ཕྱོགས་དེ་དངུལ་མང་པོ་ཞིག་ཉུང་འགྲོ་གི་ཡོད་པ་ཡིན་ཙང་དེ་ཞིབ་འཇུག་ཅིག་དགོས་ཀྱི་ཡོད་པ་ཞིག་མཐོང་བ་རེད། ད་ཞིབ་འཇུག་ཟེར་ཡ་དེ་ང་ཚོས་ཨིན་ཝེ་སི་ཊི་གེ་ཊི་བྱས་ལབ་མེད། རྩིས་ཞིབ་བྱེད་རོགས་བྱས། ཨོ་ཌིཊ་བྱེད་རོགས་བྱས་ལབ་ཡོད། གྲོས་ཆོད་འཁྱེར་ཡོང་རོགས་བྱས་ཟེར་ཞུས་མེད། དེ་ན་ད་ད་རིང་འདུག་སླེབས་པ་རེད་མ་གཏོགས་པས་ང་ཚོས་ཀྱི་སྤྱི་འཐུས་རྒྱུན་ལས་ཀྱི་གྲོས་ཆོད་ཅིག་འཁྱེར་ཡོང་རོགས་བྱས་དེ་ཞུས་མེད། རྩིས་ཞིབ་ལས་ཁང་གིས་རྩིས་ཞིབ་བྱེད་རོགས་བྱས་ཞུས་ཡོད། དེ་འདྲ་ཡིན་ཙང་ག་རེ་ཟེར་དགོས་རེད། ཁ་སང་སྤྱི་འཐུས་གཅིག་གིས་འདི་གསུངས་སོང་། ད་འདི་སུ་ལ་གསུང་གི་ཡོད་མེད་ཧ་གོ་མི་འདུག་གསུངས་སོང་། སྤྱི་འཐུས་རྒྱུན་ལས་གསུང་གི་ཡོད་ན་སྤྱི་འཐུས་རྒྱུན་ལས་ཀྱི་ཐོག་ལ་གསལ་པོ་བཟོ་དགོས་ཡ་ཅིག་རེད་གསུངས་འདུག། ང་ཚོ་ཚོད་དཔག་ཚོགས་ཆུང་ལ་གསུང་གི་ཡོད་པ་ཡིན་ན། དེ་དངོས་ཡོད་གནས་ཚུལ་རྩ་བ་ཉིད་ནས་མ་རེད། ཡང་ན་ཁུངས་སྐྱེལ་བྱེད་དགོས་རེད། ཡིན་པ་ཡིན་ན། རྒྱབ་ལྗོངས་རྒྱུ་མཚན་དང་བཅས་པ་ཁུངས་སྐྱེལ་བྱེད་དགོས་ཀྱི་ཡོད། འདིའི་ཐོག་ཞིབ་འཇུག་ཚོགས་ཆུང་བཙུགས་དགོས་ཀྱི་ན་བཙུགས་ནས་འདི་བྱེད་དགོས་རེད་བསམ་གྱི་འདུག། ང་འདྲ་བོ་ཆ་མཚོན་པ་ཡིན་ན། དེ་སྔ་ད་90་གོ་གྲངས་ནས་བྱས་ནས་ང་ཚོ་ད་ཚོད་དཔག་ཚོགས་ཆུང་བྱས་པའི་སྐབས། དེ་སྔ་ང་ཚོས་ཚོད་དཔག་ཚོགས་ཆུང་བྱས་པའི་སྐབས་ལ་ག་རེ་ཞུ་གི་ཡོད་ཟེར་ན། སྐབས་11 12་དེ་ནས་མ། དངུལ་བུ་ལོན་མང་པོ་ཞིག་བུ་ལོན་ཟེར་གི་མ་རེད། ད་འདི་བུ་ལོན་བར་ལམ་ཅིག་བུ་ལོན་ལབ་བསྡད་འདུག་བ། འདི་མི་མང་གི་དངུལ་བཅོལ་བྱས་བཞག་པ་འདི་ཉི་མ་གཅིག་ལ་དངུལ་བཅོལ་བྱེད་མཁན་འདི་གས་ཀྱི་དངུལ་ཆ་ཚང་ལེན་པ་ཡིན་ན། ང་ཚོའི་གནས་སྟངས་ག་རེ་ཆགས་ཀྱི་འདུག་ད་འདིའི་ཐོག་ལ་ཐུགས་ཞིབ་གནང་དགོས་ཀྱི་འདུག་གཟབ་གཟབ་གནང་དགོས་ཀྱི་འདུག་དཔལ་འབྱོར་བཀའ་བློན་ཚོར་ཞུ་བསྡད་ཀྱི་ཡོད། སེམས་འཚབ་བྱས་ནས་ཞུ་གི་ཡོད་རེད་མ་གཏོགས་པའི་དེ་གཞན་དག་ཅིག་ཐོག་ནས་ཞུ་གི་ཡོད་མ་རེད། ཡིན་ན་ད་འདིའི་གནས་སྟངས་ཚང་མ་ཆགས་རེད། ད་ད་ལྟའི་དུས་ཚོད་ལ་ང་ཚོ་ཡང་སེམས་འཚབ་གཞན་དག་ཡོང་གི་ཡོད་རེད། ཡོང་གི་ཡོད་པ་ཡིན་ཙང་ཨ་ནི་རྩིས་ཞིབ་ཀྱིས་རྩིས་ཞིབ་གནང་ན་ལབ་པ་རེད། རྩིས་ཞིབ་ལས་ཁ་སང་ཞུས་པ་ད་ག་རང་རེད། ང་ཚོས་ཀྱི་ང་ཚོའི་སྙན་ཐོ་ནང་ལ་ཡོད་པ་དེ་ཁྱེད་རང་ཚོས་བྱེད་དགོས་ཀྱི་ཡོད་རེད། དེ་ཁྱེད་རང་ཚོས་གྲོས་ཆོད་དང་དེ་ཚོ་ལ་ཁ་གཡར་བསྡད་ཀྱི་འདུག་བ། ཁོ་རང་ཚོ་ལ་ཞུ་རྒྱུ་བྱུང་། དེ་ཡིན་ཙང་དོན་དག་ངོ་མ་ད་ལྟ་ཡང་ལོ་དུས་ད་འདི་སྤྱི་འཐུས་རྒྱུན་ལས་ཀྱི་འགྲེལ་བཤད་རྒྱག་གི་རྒྱུ་རེད། ང་ཚོ་ཚོད་དཔག་ཚོགས་ཆུང་གིས་2007ལབ་མེད། 2008ལབ་མེད། གང་ཡང་ལབ་མེད། ལོ་དུས་གང་ཡང་བཞག་མེད། དངུལ་དེ་ག་དུས་ནས་ཡོང་འགྲོ་གི་འདུག་དེ་ནས་རྩིས་ཞིབ་གནང་དགོས་ཡ་ཅིག་རེད། མ་གཏོགས་པའི་ལོ་10ཡིན་ནའི་རེད། 20ཡིན་ནའི་རེད། ག་ནས་ཉུང་ཕྱིན་འདུག་ང་ཚོ་བཟོ་བཀོད་ཀྱི་དངུལ་དེ། དེ་ནས་བྱས་ཡ་ཅིག་རེད་མ་གཏོགས་པའི་ད་ལྟའི་བཀའ་ཤག་ལ་ང་ཚོ་རྩ་བ་ཉིད་ནས་ཟེར་གི་མེད། གང་ཅི་ཉུང་འགྲོ་ཡ་དེ་ག་ནས་འགྲོ་གི་འདུག་འདིའི་ཉིན་མོ་ནས་བྱས་ནས་ཞིབ་འཇུག་བྱས་རྩིས་ཞིབ་བྱེད་དགོས་ཡ་ཅིག་རེད་བསམ་གོ། ད་དེ་འདྲ་ཡིན་ཙང་དོན་དག་ངོ་མ། རྩིས་ལོ་2012-13གྱི་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་བྱས་པ་རེད། འདིའི་སྐབས་ཀྱི་ང་ཚོ་བསམ་བློ་བཏང་ཡ་འདི། ད་ལྟའི་གྲོས་ཚོགས་ནང་སླེབས་བགྲོ་གླེང་འདི་འདྲའི་འདྲ་བོ་ཞིག་ཡོང་ཡ་གི་ང་ཚོ་བསམ་བློ་ཡུལ་ལ་འཁོར་བ་མེད། དོན་དག་ངོ་མ་ང་ཚོའི་སྙན་ཐོ་ནང་ལ་གང་བཀོད་པ་འདི་རྩིས་ཞིབ་ལས་ཁང་གིས་རྩིས་ཞིབ་བྱེད་ཀྱི་རེད་བསམ་བློ་འདི་རེད་མ་གཏོགས་གཞན་དག་གང་ཡང་མེད། དེ་འདྲ་ཡིན་ཙང་ད་ད་ལྟ་གནས་ཚུལ་ཅིག་འདི་ག་རེ་ཟེར་དགོས་རེད་ད། དེའི་ནང་ལ་ཡང་འདི་བྲིས་འདུག་བ། རྩིས་ཞིབ་ལས་ཁང་གིས་ཞིབ་འཇུག་མཐིལ་ཕྱིན། ད་འདི་ཞིབ་འཇུག་མཐིལ་ཕྱིན་ཟེར་འདི་ཨིན་ཝེ་སི་ཊི་གེ་ཊི་བྱས་ལབ་དགོས་རེད། ཨོ་ཌིཊ་བྱས་ལབ་དགོས་རེད། འདི་ངས་ཤེས་ཀྱི་མི་འདུག་གང་ཅི་ང་ཚོས་ཀྱིས་ཨོ་ཌིཊ་རང་བྱས་ཞུས་ཡོད་མ་གཏོགས་ཨིན་ཝེ་སི་ཊི་གེ་ཊི་བྱས་རྩ་བ་ཉིད་ནས་ཞུས་མེད་ཞུས་ཡིན། ད་སྤྱི་བཏང་བྱུང་རིམ་འདི་གའི་འདི་ཆ་ཚང་ཅིག་ཕལ་ཆེར་མཁྱེན་གྱི་ཡོད་བསམས། ག་ན་རྩིས་ལོ་2012-13གྱི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་དེའི་སྐབས་ཀྱི་ཚོགས་གཙོ་ད་ལྟ་ཡར་བཞེངས་ད་རིང་གི་ཚོད་དཔག་ཚོགས་ཆུང་གི་ཚོགས་གཙོ་དེ་འདི་ཆགས་བསྡད་ཡོད་རེད། ཁོང་གིས་གསལ་བཤད་གནང་པ་ད་ག་རང་རེད། ཡིན་ནའི་སྤྱི་འཐུས་རྒྱུན་ལས་ནང་ལ་ཡ་བཀའ་མོལ་བྱུང་ཡ་འདི། སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོ་ནང་ལ་དེ་འདྲ་ཞིག་གསལ་བསྡད་ཡོད་རེད། དེ་ཡིན་པའི་སོང་ཙང་ང་ཚོ་རྩིས་ཞིབ་ལ་ཕར་ཞུས་ན་ཟེར་ནས་རྩིས་ཞིབ་ལ་ཡ་འདི་ཞུས་པ་རེད། རྩིས་ཞིབ་ལ་ཞུས་པའི་སྐབས་ལ་རྩིས་ཞིབ་ཀྱིས་ག་རེ་གསུང་གི་ཡོད་རེད། དེ་གྲོས་ཚོགས་ཀྱི་གྲོས་ཆོད་ཞིག་མེད་པ་ཡིན་ན་ཨ་ནི་ལག་ལེན་བསྟར་ཡ་ཁག་པོ་འདུག་ཟེར་བྱས་འདི་གསུངས་པའི་ཉེར་ལེན་ལ་བརྟེན་ནས་ད་ད་ལྟ་གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར་འདུག་སེ་སླེབས་པ་རེད། འདི་སླེབས་པའི་ནང་ལོགས་ལ་གང་ལྟར་ཞིབ་འཇུག་མཐིལ་ཕྱིན་ཟེར་ཡ་གི་ཚིག་དང་། སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གིས་རྩིས་ཞིབ་བྱེད་དགོས་ཀྱི་འདུག་ཟེར། ད་རྩིས་ཞིབ་རྩ་བའི་གི་ལོ་བསྟར་ཆགས་གནང་བཞིན་པ་རེད། དེ་ཡིན་དུས་ཙམ་པ་ལ་ཡ་ཁོ་ལོ་ཁ་ཤས་ཅིག་གི་གནས་བབ་བལྟས་པ་ཡིན་ན་ཨ་ནི་ག་འདྲ་ཟེར་འགྲོ་གི་འདུག་ཟེར་དེ་གི་གནས་སྟངས་དེ་ཧ་གོ་ཡ་གི་ཆེད་དུ་ད་འདི་ནང་འཁྱེར་ཡོང་བ་རེད། འདི་ལས་ལྷག་ཅིག་ད་ལྟ་ཁ་སང་དེ་བ་ལས་ང་ཚོ་བཀའ་མོལ་ཞུ་མཁན་བྱུང་བ་རེད། འདིའི་སྒང་ལ་ཚོགས་གཙོ་གིས་བོད་ནང་ལོགས་ཀྱི་གནས་སྟངས་ཁ་ས་རྒྱུས་མངའ་ཆེན་པོ་ཅིག་གིས་འབྲེལ་བ་ཡག་པོ་ཡོད་མཁན་ཅིག་གིས་སྐུ་ཞབས་ཅིག་ཁོ་རང་ལས་དབང་རང་གིས་ཁ་སང་ཕ་གིར་ཉི་མ་གཉིས་གསུམ་སྔོན་ལ་ཡ་ཉིན་གུང་གསོལ་ཚིགས་ཅིག་སྐབས་ཐུག་པ་རེད། ཁོ་རང་གིས་དེ་གསུང་གི་འདུག་དེ་འདྲ་ཅིག་གྲོས་ཚོགས་ནང་ལོགས་ཕྱི་གསལ་ནང་གསལ་དེ་འདྲ་གནང་དགོས་ཡ་ཡོད་རེད་པས་ཟེར་ནས་དེ་གསུང་གི་འདུག་དེ་དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ཡང་། དེ་གི་གྲོས་ཚོགས་ནང་ལོགས་ལ་ཡ་བཀའ་མོལ་གསུང་ཡོང་དུས་ཙམ་པ་ལ་ཨ་ནི་གནད་དོན་མང་པོ་ཞིག་ཆགས་ཡོང་གི་འདུག་བ། ཨ་ནི་དེའི་གི་དཔེར་ན་ཚོད་དཔག་འཆར་རྩིས་ཚོགས་ཆུང་ངོས་ནས་གསལ་བཤད་གནང་བ་རེད། ད་རྒྱུན་ལས་ཀྱི་ངོས་ནས་ཡང་འདིའི་སྒང་ལ་གསལ་བཤད་བྱེད་དགོས་ཡག་གནས་སྟངས་ཅིག་ཁ་སང་ཐོག་མ་ནས་བྱས་ནས་ཚོགས་གཙོ་ཡར་ལངས་བྱས་བཤད་པ་ཡིན། འོ་རྒྱུན་ལས་ངོས་ནས་ཡིན་ནའི་རེད། ཚོགས་གཙོ་གཉིས་ངོས་ནས་ཡིན་པ་ཡིན་ནའི་རེད། དེ་འདྲའི་གི་ཀུན་སློང་རྩ་བ་ཉིད་ནས་མེད་ད། དེ་ཡིན་དགོས་ཡ་ཁོ་ར་ཡོད་མ་རེད། རྩ་བའི་གི་ད་ལྟའི་ཆ་ལ་འདྲ་པོ་ཕྱིན་པ་ཡིན་ན་སྔོན་མ་ཡིན་ནའི་རེད། ད་ལྟ་ཡིན་ནའི་རེད། འཛིན་སྐྱོང་བཀའ་ཤག་དང་སྤྱི་འཐུས་རྒྱུན་ལས་བར་ལ་ཡ་འབྲེལ་བ་ཡག་ཐག་ཆོད་ཡོད། ད་ལྟའི་བོད་ནང་ཛ་དྲག་གནས་སྟངས་ཀྱི་རྐྱེན་པས་ཀྱི་བཀའ་སྤྱི་ལྷན་རྒྱས་ཀྱི་ཚོགས་ཡ་མང་ཤོས་རུ་ཆགས་བསྡད་ཡོད་ད་ལྟའི་སྐབས་དེ་ལ། བཀའ་སྤྱི་ལྷན་རྒྱས་ཚོགས་པའི་སྐབས་ལ་ཡིན་ནའི་ང་རང་ཚོ་ཕར་ཚུར་དགོངས་ཚུལ་ལྷུག་པོ་ཞུས། གཅིག་གཅིག་ལ་གུས་བརྩི་དང་ལྡན་པའི་ཐོག་ནས་འདི་བྱེད་འགྲོ་གི་ཡོད་རེད་མ་གཏོགས་གཅིག་གིས་སྤྱི་འཐུས་རྒྱུན་ལས་ཀྱིས་བཀའ་ཤག་ལ་ཡ་འདོད་པ་ཞེ་དྲག་མེད་བྱས་ཨ་ནི་ད་རིང་བཀའ་ཤག་དེ་མིང་ཆད་བཟོ་ཡ་འདྲ་ཞིག་ནས་འདྲ་འདུག་ག་རེ་དེ་འདྲའི་བཟོ་ཡ་གི་ཆེད་དུ་ཀུན་སློང་རྩ་བ་ཉིད་ནས་མ་རེད་ཟེར་བྱས་བྱས་འདི་གསལ་པོ་ཞིག་ཞུ་གི་ཡོད། དེ་ཡིན་དུས་ཙམ་པ་ལ་ཡ་ད་ལྟ་བཀའ་མོལ་གནང་མཁན་ད་ད་དུང་ལྔ་ལྷག་དེ་ཡོད་རེད། ལྔ་ལྷག་དེ་ཡོད་དུས་ཙམ་པ་ལ་ཚིག་བེད་སྤྱོད་བཏང་སྟངས་དེ་ཚོ་སྒང་ལ་ཡ་ཐུགས་སྣང་གནང་རོགས་གནང་། དེ་ཚོ་ཚང་ཀ་དེ་གཟབ་གཟབ་མ་བྱས་པ་ཡིན་ན། མཚམས་མཚམས་སོ་སོའི་གི་དཔེ་འདྲ་བོ་སྦྱར་མཁན་བྲོ། ཨ་ནི་དཔེ་སྦྱར་སྟངས་འདི་གི་ཐོག་ནས་མང་པོ་ཅིག་གི་ཀུན་སློང་ལ་ཡ་དོགས་པ་ཟ་ཡ་གི་གནས་སྟངས་ཆགས་པ་ཡིན་ན། ཀུན་སློང་དེ་མ་ཡིན་པ་གི་གནས་སྟངས་ཅིག་སྒང་ལ་ཡ་དོགས་གཞི་ཤུགས་ཆེན་པོ་བཟོས་པ་ཡིན་ན། ཨ་ནི་སྤྱི་ཚོགས་ནང་ལོགས་གནས་སྟངས་ག་འདྲ་ཞིག་གནས་ཚུལ་ག་འདྲ་ཞིག་འགྲོ་གི་རེད། དེ་ཚོའི་ཐོག་ལ་ཡ་གཟབ་གཟབ་གནང་རོགས་གནང་ཞེས་ཞུ་གི་ཡོད། སྤྱི་འཐུས་རྒྱ་རི་བུ་ཕྲུག་ལགས་སྐར་མ་5། དཔལ་ཚོགས་གཙོ་མཆོག་ངས་གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་20གི་བཟོ་བཅོས་གྲོས་ཆོད་ཡིག་ཆ་ཨང་34དེ་ལ་ཡ་དགག་བྱ་ཞུ་ཆབས་ཅིག་ཏུ་ཚིག་གཅིག་གཉིས་ཞུ་འདོད་བྱུང་། དཔལ་ཚོགས་གཙོ་མཆོག་ཐོག་མ་དེ་ལ་ཡ་དཔལ་ཚོགས་གཙོ་མཆོག་ད་ལྟ་ཁ་སང་ཞུ་ད་དེ་ཐོག་ལ་བགྲོ་གླེང་དེ་ལ་ཡ་སྙན་ཞུ་ཞུ་གྲུབ་རེད། དེ་དུས་ཞུ་རྒྱུ་བྱུང་དེ་རེད། ཡང་ཁ་གསལ་ཞུ་ན་མ་གཏོགས། གྲོས་ཆོད་རིགས་གཅིག་ངོ་གདོང་ལ་ཡ་རྒྱབ་སྐྱོར་གནང་མ་ཐུབ་པ་ཡིན་ནའི་ཀུན་སློང་ལ་ཡ་རྒྱབ་སྐྱོར་གནང་ཆོག་གནང་ཡ་གི་ང་ཚོ་ལམ་ལུགས་སྲོལ་ཅིག་གྲོས་ཚོགས་འདིའི་ནང་ལོགས་ལ་ཡ་ཡོད་རེད། དེ་ནས་ད་ནི་ཁ་སང་ངས་ཀུན་སློང་ཐོག་ལ་ཡ་སོ་སོས་ཚོད་དཔག་བྱེད་མ་ཐུབ་དུས་སྐབས་སུ་དེ་ལས་གསལ་པོ་ཅིག་ཞུ་ཐུབ་མི་འདུག་རིང་ཐུང་གང་ཡང་མེད། དེ་རང་རང་ཡིན། ད་དུང་གནས་སྟངས་དེ་རང་རང་ལྷག་བསྡད་ཡོད། དེ་ལ་ཡ་ཞེ་དྲག་ཡང་ག་རེ་ཟ་ངེད་ཀྱིས་ཚོད་དཔག་བྱེད་ཐུབ་མི་འདུག་དེ་ལ་ཡ་ང་རང་བྱེད་ཐུབ་མི་འདུག་ཞུ་གི་ཡོད་རེད་མ་གཏོགས། ད་དེ་ལ་ཡ་མང་པོ་ཅིག་འདྲ་མ་འདྲ་འདི་ནང་ལོགས་གཟིགས་མ་གནང་རོགས་གནང་། དེ་འབོད་སྐུལ་ཞུ་གི་ཡོད། དཔལ་ལྡན་ཚོགས་གཙོ་མཆོག་ད་གལ་ཆེ་ཤོས་དེ་ད་ལྟ་བགྲོ་གླེང་དེ་ཡོང་ས་གི་སྡིངས་ཆ་དེ་ག་རེ་རེད་ཟེར་ན་གྲོས་ཚོགས་རེད། འདི་ཏན་ཏན་ཁོ་རང་ཐུགས་ལ་བཞག་གནང་དགོས་རེད་བསམ་གི། ཚང་མའི་ཐོག་ནས། གྲོས་ཚོགས་ངས་ཞུ་དུས་སྐབས་སུ་གྲོས་ཚོགས་ལ་ཡ་སྒྲིག་གཞི་གཅིག་ཐོག་ནས་བཅའ་ཁྲིམས་གཅིག་ག་ས་བཅའ་ཁྲིམས་རིན་པོ་ཆེ་གཙོ་བོ་བྱས་པའི་ཐོག་ནས་ང་ཚོ་ཕྱག་ལས་གནང་ཡ་ག་རེ་གནང་པ་ཡིན་ན་འདི་གཞི་བཞག་བྱས་གནང་དགོས་དུས་སྐབས་སུ། ད་གིན་དཔལ་ལྡན་ཚོགས་གཙོ་མཆོག་གིས་བཅའ་ཁྲིམས་ལུང་དྲངས་གནང་སོང་། སྒྲིག་གཞི་གཅིག་ལུང་དྲངས་གནང་སོང་། སོ་སོ་འདྲ་པོ་ཅིག་ཡིན་པ་ཡིན་ན་འདི་ཐོག་ལ་ཡ་གནས་ཐུབ་མི་འདུག་གནས་མ་ཐུབ་ཡ་འདི། ཞིབ་འཇུག་དང་བསྐྱར་ཞིབ་ལབ་ཡ་གཉིས་ཚིག་གི་གོ་དོན་རྦད་ལོགས་ཀ་རེད། ང་དེ་རིང་སྟབས་གྲོས་ཆོད་འདི་དེ་གས་མང་མོས་ཀྱི་ཐོག་ནས་ཕྱིན་པ་ཡིན་ན། ང་ད་རྩིས་ཞིབ་འགན་འཛིན་ཡིན་པ་ཡིན་ན། ངེད་ཀྱི་རང་དབང་ཅན་གྱི་ང་རང་རང་དབང་ཅན་ཡིན་པའི་ཐོག་ནས་ངའི་སྒང་ལ་ཡ་གྲོས་ཚོགས་ཀྱིས་འདི་གནང་གི་འདུག་བསམ་ས་རེད། ག་རེ་ཟ། ཐུགས་གཅོད་གནང་གི་འདུག་ང་ག་ས་རྩིས་ཞིབ་འགན་འཛིན་དེ་རིང་ཡིན་པ་ཡིན་ན་གྲོས་ཆོད་དེ་ཁོ་རང་གི་གདོང་ལ་སླེབས་པ་ཡིན་ནའི་ལས་ཀ་བྱེད་ཐུབ་ས་མ་རེད། ཁ་ཅིག་འདི་ནང་ལོགས་ལ་ཡ་བསྐྱར་ཞིབ་ཚིག་འདི་ཐེབས་ཡོད་མ་རེད། འདི་ནང་ལོགས་ལ་ཡ་ཞིབ་འཇུག་ལབ་བྱས་ཚིག་འདི་ཐེབས་བསྡད་ཡོད་རེད། བྱས་ཏེ་འདི་བྱས་ད་ཁ་སང་འདི་ནང་ལོགས་གྲོས་ཚོགས་ནང་ཚུད་ཚར་བ་རེད། འདི་སྐབས་སུ་འདི་ཚོ་ད་དེ་འདྲའི་མང་པོ་ཡོང་བསྡད་ཀྱི་འདུག་གྲོས་ཚོགས་འདི་ནང་ལོགས་ལ་ཡ། གཉིས་པ་ཐོག་ལ་ཡ། འདི་གཅིག་ཞུ་འདོད་བྱུང་། ང་གྲོས་ཚོགས་འཐུས་མི་རྙིང་པ་ཅིག་རེད། འདི་ད་ལྟའི་གི་འདི་བསྐྱར་ཞིབ་ཅིག་རྒྱག་དགོས་རེད། གྲོས་ཚོགས་ནང་ལོགས་ལ་ཡ་བཀའ་མོལ་དེ་འདྲའི་རིགས་ཅིག་སྔར་བྱུང་ཡོད་རེད་པ་བྱས་ན། ཏན་ཏན་ཁོ་རང་གྲོས་ཚོགས་ནང་ལོགས་ལ་ཡ་བཀའ་མོལ་བྱུང་ཡོད་རེད་དེ། མདོར་བསྡུས་པ་ཡིན་ན་དེ་སྐབས་སུ་གྲོས་ཆོད་དེ་འདྲ་བཏོན་ཡོད་མ་རེད། བྱས་དུས་དེ་རིང་གི་དུས་ཚོད་ལ་ང་གྲོས་ཆོད་དེ་འདྲ་ཅིག་ལ་ཡ་རྒྱབ་སྐྱོར་ཞུ་ཐུབ་ས་མ་རེད། དེ་on moral grounds། ང་ཚོ་དེ་སྐབས་སུ་ང་བཏོན་ཆོག་གི་རེད་པ། བྱས་དུས་འདི་བཅས་ཞུ་འདོད་བྱུང་། ད་དཔལ་ལྡན་ཚོགས་གཙོ། ད་ལྟའི་གནས་སྟངས་ག་རེ་ཆགས་འདུག་བྱས་པ་ཡིན་ན། ད་དངུལ་རྩིས་ཀྱི་ལས་རིམ་རེད། གཙོ་བོ་དེ་ད་ལན་གྲོས་ཚོགས་འདི། བྱེད་དུས། ད་གྲོས་ཚོགས་ཀྱི་འགྲོ་ལུགས་འདི་རྣམ་པ་ཚོ་མང་པོ་ཅིག་ང་ཚོ་གཅིག་པོ་མ་རེད། འཛམ་གླིང་ནང་ལོགས་ལ་ཡ་མང་པོ་ཅིག་ཡོད་རེད། ད་ནས་དེ་གྲོས་ཚོགས་དེ་དངུལ་རྩིས་ཀྱི་སྐབས་སུ་འཛིན་སྐྱོང་ལ་ཡ་དཀའ་ངལ་ཆེ་ག་ས་འཛིན་སྐྱོང་གི་དོན་ག་ས་གཟབ་གཟབ་གནང་དགོས་ཡ་དེ་ད་cut motion ལབ་ཡ་དེ་རེད། རེད་བ། བྱས་ཏེ་ཕལ་ཆེར་ད་ལན་གྱི་དེ་ངོ་བོ་དེ་འདི་ནང་ལོགས་ལ་འགྱུར་འགྲོ་ཅིག་འགྱུར་དགོས་པ་བཟོ་འདྲ་ཅིག་མཐོང་བསྡད་ཀྱི་ཡོད། བཀའ་ཤག་ལ་ཡང་སྟངས་འཛིན་གནང་ཡ་དེ་ང་ཚོ་གི་ལས་འགན་གཙོ་བོ་གཅིག་རེད། དེ་ཐོག་ནས་གྲོས་ཚོགས་ཚོགས་པའི་སྐབས་སུ་སྤྱི་འཐུས་རྣམ་པ་ཚོ་གི་ལས་འགན་གཙོ་བོ་དེ་བཀའ་ཤག་ལ་སྟངས་འཛིན་གནང་ཡ་དེ་རེད། དེ་ནས་དེ་ཆབས་ཅིག་ཏུ་ང་ཚོས་ད་ལྟའི་སྐབས་སུ། ཁ་ས་གཞུང་འཛིན་པ་དང་ཁ་གཏད་པ་ཞུ་དགོས་རེད་པས། ཕྱོགས་འགལ་ཚོགས་པ་མེད་དུས་སྐབས་སུ། ང་ཚོ་ལ་ཡང་ལས་འགན་གཅིག་ལྕོགས་ཀྱི་ལས་འགན་རིགས་ཅིག་ཡོད་རེད། ཨ་ནི་དམིགས་བསལ་ད་ནི་བཀའ་ཤག་གིས་ཐོག་མ་ནས་བྱས་ཏེ་བགྲོ་གླེང་བྱུང་ནས་བྱས། འདི་ཨི་ཤུ་ཅིག་བཟོས་གནང་གྲུབ་པ་རེད། འདི་ལ་ཡང་དེ་རིང་ང་ཚོ་གིས་དེ་ལ་ཡང་མང་མོས་ཀྱི་ཐོག་ནས། རེད་པ། ཐག་ཅིག་ཆོད་པ་ཡིན་ནས། འདི་ཏག་ཏག་ཅིག་ ག་འདྲ་ཞིག་སྤྱི་ཚོགས་ནང་ལོགས་ལ་ཡ་འདི་གི་རྐྱེན་གྱིས་ག་འདྲ་ཞིག་གོ་བ་ཞིག་ལེན་གི་རེད། སྐར་མ་5་རྫོགས་རེད། ལགས་སོ། དཔལ་ལྡན་ཚོགས་གཙོ། ད་མ་གཞི་འགྲིག་གི་འདུག་དཔལ་ལྡན་ཚོགས་གཙོ་ཐུགས་རྗེ་གནང་། སྤྱི་འཐུས་དགའ་སེ་དགེ་བཤེས་ཚེ་རིང་པོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡོངས་འབྲེལ་གྲོས་ཆོད་གྲོས་འཆར་ཁག་ལ་ཡིག་ཆ་ཨང་34་པའི་ཐོག་ལ་བགྲོ་གླེང་ཕེབས་ཀྱི་ཡོད་རེད། དེ་བྱས་དུས་ངས་ག་རེ་ཞུ་འདོད་བྱུང་ཟེར་ན། ཡིག་ཆ་ཨང་20་པ་དང་པོ་ཕེབས་ཡོང་དུས། དེ་ནས་དཔལ་འབྱོར་བཀའ་བློན་གྱིས་བང་མཛོད་སྟོང་པ་ཆགས་ཉེན་འདུག་ཟེར་དེ་འདྲ་ཚིག་ཁ་ཤས་ཅིག་ཕར་ཕྱིན་ནས་བརྗོད་ན། ཨ་ནི་དེ་ཞིབ་འཇུག་བྱས་ན་བཀའ་ཤག་ཅིག་ངོས་ནས་བྱས་པ་མེད་ཟེར་ནས་དཔལ་འབྱོར་བཀའ་བློན་གྱིས་གསུངས་པ་རེད། ནོར་སྲིད་བཀའ་བློན་གྱིས་གསུངས་པ་རེད། དེ་ལ་བཟོ་བཅོས་ཅིག་བྱེད་དགོས་དུས། དེ་ག་རང་ཐོག་ནས་བཟོ་བཅོས་བྱེད་དགོས་དུས་ཚིག་ཁ་ཤས་ཅིག་ཕར་ཕྱིར་འཐེན་བྱས་ནས་བཟོ་བཅོས་དེ་ག་རང་ཕེབས་ཡོད་རེད། དེ་བྱས་དུས་ད་ལྟ་སྤྱི་འཐུས་རྒྱུན་ལས་ཀྱི་གཞུང་འབྲེལ་གྲོས་གཞི་ཁུངས་ཡ་དེ་ནང་བཞིན་བྱས་ནས་ཁུར་དུ་ཡོད། དེ་བྱས་དུས་སྔོན་མ་དང་ད་ལྟ་བར་དུ་འགྱུར་བ་འགྲོ་དགོས་ལ་རྒྱུ་མཚན་ཅིག་ཆགས་རྒྱུ་མ་རེད། དེ་སྐབས་ལ་བཀའ་ཤག་གིས་གསུངས་འདུག་མ་གསུངས་རེད་མ་གཏོགས་བཀའ་ཤག་གི་གྲ་སྒྲིག་དེ་ལ་ད་ལྟ་དམངས་གཙོའི་གནས་སྟངས་ག་རེ་ཡོད་མེད་ཀྱི་སྐོར་དེ་ལ་སྙིང་སྟོབས་འདྲ་པོ་ཞིག་སྟོན་ལེན་ཞིག་ཆགས་ཀྱི་ཡོད་ཡིན་ས་རེད། དེ་བྱས་དུས་རྩིས་ཞིབ་ལས་ཁུངས་སྟོན་ལེན་དང་བཀའ་ཤག་སྟོན་ལེན་གཉིས་ཁྱད་པར་ཕྱིན་འདུག་བས་ད་དངོས་གནས་ལ་བཀའ་ཤག་གིས་ཕྱི་གསལ་ནང་གསལ་གནང་དགོས་ཡོད་རེད། དེ་ད་ལྟ་ག་འདྲ་དགོས་ཀྱི་འདུག་ཟེར་ན། ཁོ་དེ་དུས་དཔལ་འབྱོར་བཀའ་བློན་གྱིས་ཚོགས་ཤུགས་མཐོ་པོའི་ཐོག་ནས་ཨ་ནི་གྲོས་ཚོགས་འཐུས་མི་རྣམ་པ་དེ་མགོ་མ་ཚོས་པ་རེད་ཟེར་ནས་བཀའ་གནང་རེད། དེ་བྱས་དུས་ང་རང་ཚོ་ནམ་རྒྱུན་ཅིག་གསུང་གི་ཡོད་རེད། འབྲས་བུ་ལ་བཀོད་པ་དང་ན་རྒྱུ་ལ་བཀོད་པ་འདི་རེད། གྲོས་ཚོགས་འཐུས་མི་ཚང་མ་དེ་སྡིངས་ཆ་ཁག་ཡར་ཕེབས་ཡ་དེ་རྒྱ་ཆེ་མི་མང་གིས་ཡར་མོས་གུས་བྱས་ནས་ཡར་ཕེབས་ཡ་རེད། དེ་བྱས་དུས་མང་ཚོགས་དེར་བཀོད་པ་འདེགས་ཡོད་རེད། ཁྱོད་ཚོ་མགོ་མི་ཚོས་མི་རེད། མི་བཀོད་མི་ཤེས་མི་གྲོང་ཁྱེར་སླེབས་བསྡད་འདུག་ཟེར། ཡང་མིན་ན་ང་རང་ཚོ་མང་ཚོགས་ཁར་ཕེབས་བསྡད་དུས་མང་ཚོགས་དེར་བཀོད་པ་འདེགས་རེད་གསུངས་ན་ཆགས་ཡོད་རེད། དེ་བྱས་དུས་དེ་ཚིག་ཆ་དེ་ཕྱི་ནས་དགོས་འདུག་ཅེས་བཤད། གཉིས་པ་དེ་རེད། དེ་ནི་ཕྱག་སྦྲེལ་འབྲས་བུ་ཁ་ཤས་ཀྱིས་དེ་དཔེ་འདྲ་མི་འདྲ་དགྲ་དགའ་གཉེན་སྡུག་ཟེར་འདྲ་ད་དེ་འདྲ་འདྲ་མི་འདྲ་མང་པོ་ཞིག་ཡོད་རེད། དེ་ཚོ་རིགས་དེ་ཕྱི་ནས་ཤེས་ན་ཡག་གི་རེད་བསམ་འདུག་དེ་ད་ལྟ་དེ་འདྲའི་གསུང་དགོས་ལ་དགོས་པ་རྒྱུ་མཚན་ཅི་ཡོད་མ་རེད། དེ་གནའ་སྔ་སེ་ཞིག་ལོ་རྒྱུས་གཅིག་བཤད་པ་རེད། རེད། གནའ་སྔ་སེ་ང་རང་ཚོ་བཙན་བྱོལ་ཚུར་ཕེབས་པ་དག་རེད། ཁོ་མང་ཚོགས་ནང་འགྲོ་བཞིན་ཡོད་དེ་མང་ཚོགས་བག་ཆགས་མཐུག་པོ་དེ་ཚོ་ཡོད་མ་རེད། ད་ལོ་མང་པོ་ཡོད་རེད་ཚུལ་དེ་མང་ཚོགས་ཁ་གསལ་གནས་ཚུལ་རེད་ཚུལ་དེ། སྐད་ཆ་འདྲ་མི་འདྲ་བཤད་གནའ་སྔ་སེ་ཞིག་ལོ་རྒྱུས་དེ་ཚོ་ལུང་འདྲེན་བྱེད་དུས་ནས་ཡོང་གི་མ་རེད། དེ་བྱས་དུས་གནའ་སྔ་སེ་ཚོ་ད་ལྟ་ཡིན་འདྲ་གི་མ་རེད། དེ་གཉིས་དེ་ཕྱིར་འཐེན་བྱས་པའི་ཐོག་ནས་ཨ་ནི་བཀའ་ཤག་གིས་རྩིས་ཞིབ་ལས་ཁུངས་ཀྱི་ཞིབ་འཇུག་བྱས་ནས་བྱེད་བདེ་པོ་འདྲ་པོ་དེ་འདྲ་དགོངས་ཚུལ་འདྲ་པོ་འདྲ་ཡིན་ན་བཀའ་ཤག་གིས་ཡར་ཅིག་གྲོས་ཚོགས་ཚོགས་ལ་ཡར་གསལ་བཤད་གནང་ཡ་འདྲ་པོ་བྱས་ན་སྔོན་འགྲོ་ཆ་རྐྱེན་དེ་གཉིས་ཕྱིར་འཐེན་བྱས་པའི་ཐོག་ནས་བཀའ་ཤག་གིས་དགོངས་པ་གནང་བ་ཡིན་ན་དེ་ནི་བསམ་བློ་གཏོང་ཡ་ཡིན། དེ་ཞུ་ཡ་ཡིན། སྤྱི་འཐུས་སྐལ་བཟང་དགྲ་འདུལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་རིང་འདིའི་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཨང་34་པ་དེ་ལ་དགག་པ་ཞུ་ཡ་ཡིན། དེ་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ཟེར་ན། ད་གིན་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་གསུངས་པ་ནང་བཞིན་རེད། ང་ཚོ་བཅའ་ཁྲིམས་ནང་ལོགས་ལ་བསྐྱར་ཞིབ་ཟེར་མཁན་དེ་གསལ་བསྡད་ཡོད་རེད། ང་ཚོ་དེའི་ནང་ལོགས་ལ་ཞིབ་འཇུག་མཐིལ་ཕྱིན་ཟེར་མཁན་དེ་གསལ་ཡོང་དུས་འོ་ནས། དེའི་ཐོག་ནས་ཡང་གཅིག་གིས་ད་གིན་དཔལ་ལྡན་སྲིད་སྐྱོང་མཆོག་ནས་རེད། ད་ག་ནང་བཞིན་དཔལ་ལྡན་ཚོགས་གཙོ་མཆོག་ནས་གསུངས་པ་ནང་བཞིན་བྱས་ནས་ཨ་ནི་ཡང་སྤྱི་ཚོགས་ནང་ལོགས་ལ་གོ་བ་ལེན་ཕྱོགས་འདྲ་མ་འདྲ་གི་ཐོག་ནས་ཨ་ནི་སེམས་ཕམ་ཡོང་ཡ་དང་དེ་འདྲ་བྱུང་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་དེ་འདྲ་ཡིན་ཙང་དོན་དག་གཅིག་དེ་ཡིན། དོན་དག་གཉིས་པ་འདི། ད་གིན་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་གསུངས་པ་ནང་བཞིན་རེད། ད་ང་ཚོ་རྩིས་ལོ་བརྩིས་པ་ཡིན་ན་ཐོག་མར་2007་དང་2007་ནས་9་འདུག་སེ་ཡོད་རེད། ད་2007་ནས་མར་ཡོད་རེད། ད་རིང་དེ་ཡང་ཕེབས་ཡོང་དུས་སྒོ་ནས་2008་སུ་ཕེབས་བསྡད་ཡོད་རེད། ད་ཡང་དེ་ཡིན་དུས་སྒོ་ནས་ད་དངོས་གནས་བྱས་ན་འགྲོ་སྟངས་བྱས་ན་རྩིས་ལོ་2008་9་9་10་11་10་11་སུ་འགྲོ་དུས་སྒོ་ནས་ལོ་ལྟར་རེ་ཞིག་ད་གང་ལྟར་རྩིས་ཞིབ་ཀྱི་ཨ་ནི་སྙན་ཐོ་ཅིག་བཏོན་ནས་ང་རང་ཚོའི་གྲོས་ཚོགས་གསོལ་ལྕོག་སྒང་ལ་བཞག་ནས་ང་ཚོས་ད་ལྟ་བར་དུ་ག་རེ་གནང་པ་རེད་ཟེར་ན། ལེགས་སོ་ལེགས་སོ་ལེགས་པར་གསུངས་སོ། དེ་དེ་བཞིན་ནོ་ཕེབས་བསྡད་རེད་ད། ད་རིང་ང་ཚོ་དེ་ཡང་དེ་འདྲའི་ཅིག་སྒང་ལ་ད་ཞིབ་འཇུག་ཡང་བསྐྱར་བྱེད་དགོས་འདུག་གསུངས་པ་ཡིན་ན། ཅིག་སྔར་ལེགས་སོ་ལེགས་སོ་གསུང་མཁན་དང་ལེགས་པར་གསུངས་སོ་གསུང་ཡས་དང་དེ་འདྲའི་ཐོག་ལ་ཡང་ཏོག་ཙམ་ཅིག་ག་རེ་ཟེར་ག་རེ་བྱེད་ཀྱི་ཡོད་ན་བསམ་ས་རེ་དྲན་གྱི་འདུག་རེད་བ། ཡིན་པ་ཡིན་ཙང་ད་ང་རེ་ཞུ་ཡས་གཙོ་བོ་འདྲ་བོ་དེ་ག་རེ་ཡིན་ཟེར་ན། དངོས་གནས་དྲང་གནས་ད་ང་ཚོ་ད་ནི་དགོངས་པ་ཡག་པོ་བཞེས་ནས་ད་དེ་ཅིག་སྤྱི་བསྒྲགས་ར་ཅིག་ཡོང་མ་དགོས་ཀྱི་ཐོག་ནས་ཐབས་ལམ་གཞན་པ་ཅིག་གི་སྒང་ནས་ཨ་ནི་ ཅིག་ཕེབས་ཐུབ་པ་ཡིན་ན་ཡག་པོ་ཞེ་པོ་མེད་འགྲོ་བསམ་བསམ་ཞིག་འདུག་ག་རེ་རེད་ཟེར་ན། ད་གིན་ཕྱག་སྦྲེལ་སྤྱི་འཐུས་ཅིག་གསུངས་པ་ནང་བཞིན་རེད། ག་ཟེར་དགོས་རེད། ད་ལྟ་ཐབས་ལམ་གཞན་པ་ཅིག་དང་། ཨ་ནི་ལྷག་དོན་དུ་ཁོང་ཚོགས་གཙོ་ནས་དང་ད་ག་ནང་བཞིན་དཔལ་ལྡན་སྲིད་སྐྱོང་མཆོག་ནས་གསུངས་པ་ནང་བཞིན་རེད། ད་ལྟ་བསྐྱར་ཞིབ་ཅིག་ནི་ད་ལྟ་གནང་བཞིན་པ་རེད། བསྐྱར་ཞིབ་འདི་བཀའ་ཤག་ནས་ངེས་པར་དུ་གནང་གི་ཡིན་གསུང་བའི་གསུང་གི་ཡོད་རེད། བསྐྱར་ཞིབ་འདི་ཕེབས་པ་ཡིན་ན་བསྐྱར་ཞིབ་འདི་གི་གནས་སྟངས་ཀྱི་ཐོག་ནས་ང་ཚོ་ཨ་ནི་ཕྱག་ལེན་བསྟར་ཕྱོགས་ཅིག་ཡོང་གི་རེད་བསམ་གྱི་འདུག་ལྷག་པར་དུ་ད་བསྐྱར་ཞིབ་ཕེབས་པའི་སྐབས་འདི་ལ་གཅིག་ག་རེ་དགོས་ཀྱི་འདུག་ཟེར་ན། ད་གནས་སྟངས་འདི་རེད་ཤག་ཡིན་པས་ནི་ཐབས་ལམ་འདི་འདྲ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 ་ང་ཚོ་བྱེད་ཀྱི་ཡིན། ཐབས་ལམ་འདིའི་སྒང་ནས་ཨ་ནི་ག་རེ་ཟེར་དགོས་རེད། ལྷན་ཁང་སོ་སོའི་གི་མ་དངུལ་ཡར་སྤར་ཡས་ཐོག་ལ་ཐབས་ཤེས་འདི་འདྲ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 ་བྱེད་ཀྱི་ཡིན། འདི་བྱས་པའི་ཐོག་ནས་ཨ་ནི་མ་འོངས་ག་རེ་ཟེར་དགོས་རེད། གྲོས་ཚོགས་ཀྱི་ཐོག་ལ་ཡང་བསྐྱར་ཐབས་ཤེས་འདི་འདྲ་འདི་འདྲ་བྱས་ཡོད། བྱས་པའི་སྒང་ནས་ད་ང་ཚོ་དངུལ་འཕར་ཡོད་ད་ཟེར་ཅིག་གི་ད་ལྟ་ཡི་དཔེར་ན་འབུམ་ག་ཚོད་ད་ག་རེ་ཟེར་དགོས་རེད། ས་ཡ་23ཅིག་འདུག་ས་ཡ་རེད་བ། དེ་འདྲ་ཅིག་ཕེབས་བསྡད་ཡོད་རེད་བ། དེ་འདྲ་ཡིན་ཙང་ལྷན་ཁང་སོ་སོའི་སྒང་ལ་དེ་འདྲ་དེ་འདྲ་སྤར་གི་སྤར་ཐུབ་པ་བྱེད་ཀྱི་ཡིན་ད། སྤར་ཐུབ་པ་ཐབས་ཤེས་འདུག་འདུག་ད་ག་འདྲ་གཙོ་བོ་འདྲ་བོ་དེ་ད་ང་ཚོ་ཐབས་ཤེས་དེ་ཡིན་གཅིག་མིན་གཅིག་བཙལ་གནང་དགོས་འདུག་བྱས་ཙང་ཐབས་ཤེས་དེ་ཡོད་པ་དང་བསྐྱར་ཞིབ་དེ་ཡོད་པ་འདི་བཀའ་ཤག་རང་ནས་ཡོད་པ་བྱས་ཨ་ནི་འདུག་མ་ཅིག་ཕེབས་ཐུབ་པ་ཡིན་ན་ད་རིང་དེ་དཔེ་མི་སྲིད་ཅིག་ཡག་པོ་ཅིག་སྒང་ནས་ཕེབས་ཐུབ་ས་རེད་བསམ་བསམ་ཞིག་དྲན་གྱི་འདུག་དཔལ་ལྡན་ཚོགས་གཙོ་ཐུགས་རྗེ་གནང་། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ། ཡིག་ཆ་ཨང་34པ་དེ་ལ་དགག་བྱ་ཞིག་ཡོད། དེ་གི་རྒྱབ་ལྗོངས་དེ་སྤྱི་བཏང་གི་རྩ་བའི་མང་པོ་ཤེས་ཚར་ཡིན། ཡིན་པ་ཡིན་ན་དེ་རིང་བསྐྱར་དུ་བཤད་གཅིག་ལ། དེ་གི་གནས་ཚུལ་ཁ་ཤས་ཀྱི་སྒང་ལ་ཀུན་སློང་ཐོག་ལ་དོགས་པ་ཡོད་ཟེར་དེ་ད་གྲོས་ཚོགས་ར་བ་དེ་གསལ་པོ་བྱས་ནས་བཤད་ཡག་གི་འདོད་པ་བྱུང་སོང་། དེ་དོགས་པ་ཡོད་ས་དེ་ག་བ་ཡོད་རེད་ལབ་དེ། ང་ཚོ་གི་བཙུགས་བཞག་པའི་སྐུ་ཚབ་ཀྱི་རྒྱུན་ལས་རྣམ་པ་ལ་ཡོད་ཟེར་དེ་གསལ་པོ་བྱས་ནས་ངས་བཤད་ཡག་གི་འདོད་པ་བྱུང་། དེའི་རྒྱུ་མཚན་ག་རེ་བྱས་ནས་ཡིན་ལབ་ན། ད་ང་ཚོ་སྤྱི་བཏང་གི་ཕྱོགས་མཐའ་ཁག་ལ་བསྡད་མཁན་གྱི་སྤྱི་འཐུས་ཅིག་ཆགས་བསྡད་རེད། ང་ཚོ་གོ་ཡོང་བ་ལ་བར་རིམ་ཞིག་ལ་འཛིན་སྐྱོང་དང་བཀའ་ཤག་དང་སྤྱི་འཐུས་རྒྱུན་ལས་བར་ལ་གོ་བརྡ་མ་འཕྲོད་ནས་སྤྱི་འཐུས་ཚོགས་གཙོ་དགོངས་པ་ཞུ་གི་ཡིན་ཟེར་ཡག་གི་སྐད་ཆ་ཅིག་སླེབས་རེད་ཟེར་ཡག་གི་དེ་ང་ཚོ་གོ་རེད། ད་དེ་འདྲའི་བྱུང་དུས་ཙམ་པ་ལ་ད་ད་འདི་དེ་ཚོ་ཡང་ག་འདྲ་འདྲ་བྱས་ནས་ཡོང་གི་ཡོད་ན་ཟེར། གནས་ཚུལ་དེ་དེ་འདྲའི་ཞིག་གི་སྐད་ཆ་ཞིག་ང་ཚོས་གོ་བསྡད་རེད། གལ་སྲིད་ང་ཚོ་གི་ན་ནིང་གི་ཚོགས་པ་འཆར་རྩིས་ཚོགས་ཆུང་གི་སྙན་ཐོ་དང་འབྲེལ་བ་ཡོད་རྒྱུ་ཅིག་ལས་ཀ་བྱེད་དགོས་ཡོད་ན། དེ་ད་ལོ་བར་ག་རེ་བྱེད་དགོས་དེ་རེད། གཅིག་དེ་རེད། དེའི་བར་གྱི་གཉིས་པ་དེ་ལ། འདིའི་གནས་ཚུལ་མང་པོ་ཞིག་ཐོག་ནས་ཁ་སང་ཡང་དེ་འདྲ་ཞིག་དེ་རིང་ཡང་བསྐྱར་དུ་གནད་དོན་འདི་འདྲ་ཞིག་སླེབས་ཡོང་དུས་ང་ལ་དོགས་པ་ཡོད། ག་རེ་རེད་ཅེས་བྱེད་ཀྱི་ཡོད་ན་བསམ། དཔལ་འབྱོར་གྱི་གནས་སྟངས་ཤེས་འདོད་ཡོད་ཡིན་ན་དཔལ་འབྱོར་བསྐྱར་ཞིབ་བྱས་ནས་ཤེས་དགོས་ཞིག་རེད། རྩིས་ཞིབ་ཟེར་ཡ་དེ་ཡིན་དུས་ཚང་དང་མ་ཚང་འགྲིག་དང་མི་འགྲིག་དེ་ལྟ་ཡག་རེད། ད་དོན་དག་ཚིག་བེད་སྤྱོད་བཏང་ན་དེ་ཡིན་དུས་འགྲིག་དང་མ་འགྲིག་གི་གནས་སྟངས་བཤད་ན་དེ་གསལ་བོ་ཞིག་གང་འདི་འདྲའི་ཞིག་ལ་དོགས་པ་འདུག་ཟེར་ཡག་གི་གནད་འགག་ཅིག་སླེབས་དགོས་ཀྱི་རེད་མ་གཏོགས་པས། དེ་རྩིས་ཞིབ་རྩིས་ཀྱི་ཆེད་མཁས་རྩིས་པ་གི་ཞིབ་འཇུག་བྱེད་དགོས་པ་གི་ཞིབ་འཇུག་མཐིལ་ཕྱིན་བྱེད་དགོས་གནད་འགག་ཅིག་སླེབས་ཡོང་དུས། འདིའི་གི་གནད་འགག་དེ་ག་འདྲ་ཞིག་ལ་སླེབས་དགོས་ཀྱི་ཡོད་རེད་ལབ་ཡིན་པ་ཡིན་ན། ངས་ཁ་སང་ཚིག་ཞིག་བེད་སྤྱོད་བཏང་། ཐོག་མའི་མཐོང་སྣང་། ཐོག་མའི་མཐོང་སྣང་ལབ་ཡ་དེ་ག་རེ་ཟེར་བ། ཡིན་གཅིག་མིན་གཅིག་འདི་འདྲ་ཞིག་མ་བྱས་ན་ཆོས་འགྲིག་མི་འདུག་དེ་ང་ཚོ་གང་ལ་ཅིག་འདུག་ཟེར་དེ་གསལ་བོ་ཅིག་ཡོད་ཡིན་པ་ཡིན་ན་ནི་ཁོ་བསམ་བློ་བཏང་གཅིག་རེད་མ་གཏོགས་པའི་གཞན། ང་ཚོ་གིས་ད་རྡ་རམ་ས་ལ་བསྡད་དེ་ཡིན། ད་ང་ཚོ་གནས་ཚུལ་མང་པོ་ཞིག་གྲོས་ཚོགས་ར་ནང་སླེབས་ཚར་སོང་། ད་ང་རང་གིས་གོ་བསྡད་པ་དེ་ཅིག་ཤེས་བཞག་ན་བསམ་སོང་། ད་དེར་དེའི་གནས་སྟངས་དེ་ད་ག་རང་གི་ཆེད་དུ་ག་ཅི་ལྷན་རྒྱས་ཀྱི་ཚོགས་རེད་ཟེར་གོ་རེད། ད་ང་ཚོ་ངས་གོ་དེ་ད་ང་རྡ་རམ་ས་ལ་ཡོད་ཚོ་གོ་ཡིན་འགྲོ་གཅིག་བྱས་ན། ད་ག་རང་གི་ད་ལྟ་གི་དེའི་དཀའ་ངལ་ཅིག་ངས་གོང་དུ་བཤད་སོང་། དེའི་རྒྱུ་མཚན་དེ་དང་། དེ་འདྲའི་གོ་བདེ་གོ་ད་ང་ཚོ་གོ་བདེ་གོ་བདེན་པ་ག་ཚད་ཅིག་ཡིན་མིན་ཕལ་ཆེར་བདེན་པ་རེད། ད་དེ་ཡིན་དུས་ཙམ་པ་ལ། ད་ལྟ་ཡིན་ནའི་རེད། ཐང་མ་ཡིན་བསྐྱར་དུ་འདི་འདྲའི་མང་པོ་ཞིག་སླེབས་འོང་དུས་དཔལ་འབྱོར་གནས་སྟངས་ཤེས་འདོད་ཡིན་པ་ཡིན་ན་ཁ་སང་དཔལ་འབྱོར་བསྐྱར་ཞིབ་ཀྱི་སྙན་ཐོ་ཞིག་སླེབས་ཀྱི་རེད། དེའི་གི་གནས་སྟངས་དེའི་ཐོག་ནས་དཔལ་འབྱོར་གནས་བབ་ཤེས་ཐུབ་ཀྱི་རེད། དེ་མ་རེད་འདུག་ད་དེ་མ་ཡིན་པའི་ཐོག་ནས་དོགས་པ་གཅིག་གཅིག་ཡོད་པ་ཞིག་གི་ཐོག་ནས་རེད། ད་རྩིས་ཞིབ་བྱེད་ཡོང་དུས་རྩིས་ཞིབ་ལས་ཀ་ཁོ་རང་འགྲིག་དང་མ་འགྲིག་ཚང་དང་མ་ཚང་ཟེར་གྱི་ད་ཚིག་བེད་སྤྱོད་བཏང་ས་དེའི་གི་ལས་ཀ་དེ་ཡིན་དུས། འདིའི་ཐོག་ལ་དོགས་པ་དེ་དེ་འདྲ་བྱུང་སོང་། དེ་འདྲ་ཡིན་དུས་ཙམ་པ་ལ་ད་ང་ཚོ་གི་གངས་ཅན་སྐྱིད་གཤོངས་དཀྱིལ་འཁོར་ར་བ་ཆུང་ཆུང་དེའི་ནང་ལ་འཛིན་སྐྱོང་དང་རྩིས་ཞིབ་གཉིས་ཀྱི་བར་ལ་གོ་བརྡ་འཕྲོད་མ་འཕྲོད་ཅིག་རྒྱུན་ལས་དང་བཀའ་ཤག་བར་ལ་གོ་བརྡ་འཕྲོད་མ་འཕྲོད་ཅིག་མང་པོ་ཞེ་ཅིག་ཡོང་བསྡད་ཀྱི་མེད་འགྲོ་བསམ་ཡག་གི་དོགས་པ་དེ་བྱུང་སོང་། དེ་འདྲ་ཡིན་དུས་ཙམ་པ་ལ་ད་དེ་འདྲའི་མང་པོ་ཞིག་ང་ཚོ་དགོས་ཡག་གི་དུས་ཚོད་ཁེལ་མི་འདུག་དེ་འདྲ་ཡིན་དུས་ངའི་ངོས་ནས་གང་ལྟར་བསྐྱར་དུ་བཤད་ལ་ཡང་མཐའ་གཅིག་དགག་བྱ་བྱས་ཡིན་ཞུ་ཡིན། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་34པ་དེའི་ཐོག་ལ་བགྲོ་གླེང་ག་ལ་གང་འཚམ་གནང་ཟིན་པ་དང་། གསལ་བཤད་དེ་བ་ཁ་གསལ་པོ་བྱས་བྱུང་བ་བཅས་ལ་ངོས་འཛིན་ཞུ་གི་ཡོད། ཐོག་མར་ཡིག་ཆ་ཨང་20པ་ཡོད་པའི་སྐབས་ལ། སོ་སོས་གང་བསམ་པ་དང་བསམ་ཚུལ་འདི་གསལ་པོ་རབ་བྱས་གྲོས་ཚོགས་ནང་ལ་ཞུས་པའི་ཁུལ་ཡིན། ད་ད་ཆ་དེའི་སྒང་ལ་བཀའ་ཤག་གིས་བཟོ་བཅོས་གྲོས་འཆར་ཅིག་ཕུལ་བ་རེད། དེ་མར་ཟག་ཚར་བ་རེད། ད་ཆ་ཡང་བསྐྱར་རྒྱུན་ལས་ཀྱི་བཟོ་བཅོས་གྲོས་འཆར་ཅིག་ཡོད་རེད། ད་དེའི་ཐོག་ལ་བཀའ་གནང་གི་ཡོད་པ་ཡིན་དུས། གྲོས་ཆོད་གྲོས་འཆར་འདི་འདྲ་གཅིག་བཀུར་འོས་སྤྱི་འཐུས་ཁ་ཤས་ཀྱིས་བཀའ་གསལ་པོ་བྱས་གནང་སོང་། དགོས་མཁོ་རང་ཡོད་པ་ཅིག་མཐོང་མ་སོང་ཟེར་ཏེ་ཉི་མ་དེ་ཞུས་པ་ཡིན། དེའི་ཐོག་ལ་ག་རེ་ཞུས་པ་ཡིན་ན། གྲོས་ཆོད་གྲོས་འཆར་གྱི་ལམ་ནས་བཅའ་ཁྲིམས་རིན་པོ་ཆེ་འགན་སྤུངས་བཞག་པའི་ཚན་པ་སོ་སོའི་སྒང་ལ་ཡོད་བསྡད་པ་དེའི་སྒང་ལ་གྲོས་ཆོད་གྲོས་འཆར་ལམ་ནས་འགན་སྤུངས་ཡས་དེ་སོ་མཚམས་ཀྱི་གནས་ཚུལ་ཅིག་སྒང་ནས་ཏག་ཏག་བསྡད་ཀྱི་ཡོད་དམ་མེད་ཀྱི་གནས་སྟངས་ཅིག་ཞུས་པ་ཡིན། དེ་ཡང་བཅའ་ཁྲིམས་ལ་བལྟས་ནས་ཞུས་པ་ཡིན། ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་གིས་བཅའ་ཁྲིམས་ཀྱི་ལམ་སྟོན་གནང་བ་དེ་བརྩི་བཀུར་ཞུས་པའི་ཐོག་ནས་ཡིན་ནའི་ལྟ་སྟངས་ཕྲན་བུ་མ་འདྲ་བ་ཡོད་པ་ཡིན་དུས། དེ་ཡང་ལྟ་སྟངས་མ་འདྲ་ཅིག་ཡོད་ཅེས་སྙན་སེང་ཞུ་བ་ཡིན། སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་འགན་དབང་ནང་ལ་གསལ་པོ་ཞེ་པོ་ཅིག་འགན་བསྐུར་བཞག་བཞག་དབང་ཆ་ཡང་འདུག་བྱེད་དུས་གྲོས་ཆོད་དེ་འདྲའི་ཅིག་དགོས་མཁོ་ཡོད་པ་མཐོང་མ་བྱུང་། སྐབས་དེ་དུས་ཞུས་པ་ཡིན་ལ་ད་ལྟ་ཡིན་ནའི་ཞུ་ཡས་དེ་ཡིན། ད་ལྟའི་བཟོ་བཅོས་གྲོས་འཆར་གྱི་ཚིག་གཞིའི་ནང་ལས། བོད་མིའི་སྒྲིག་འཛུགས་ཀྱི་རྒྱུན་གྲོན་དང་དམིགས་བསལ་ལ་ཕན་ཆེད་དེབ་སྐྱེལ་ཡོད་པའི་དབུས་ལས་ཁུངས་ཁག་དང་ཡན་ལག་སྡེ་ཚན་མང་པོ་ཞིག་གི་བཟོ་འགོད་ནང་དངུལ་འབོར་ཕོན་ཆེ་བཏང་བའི་ཉེར་ལེན་ལ་བརྟེན་ནས་མ་དངུལ་ལྷག་འཕྲོ་ལོ་རེ་བཞིན་ཉུང་དུ་འགྲོ་བའི་བཀའ་མོལ་ཅིག་གནང་བཞག་དེ་ཡང་དངོས་ཡོད་ཐོག་ནས་རྒྱུན་གྲོན་ལ་ཕན་པ་ཟེར་དེ་བདེན་པ་མ་རེད། དེ་ཞུ་ཡས་ཡིན། ཡུལ་ཁྲིམས་ཀྱི་གནས་སྟངས་གཅིག་དང་དེབ་སྐྱེལ་བྱས་པའི་ལས་ཁུངས་ཁག་གི་ཁྲིམས་སྒྲིག་གི་གནས་སྟངས་གཅིག་གི་ཐོག་ནས་ཡོང་སྒོ་ཡོད་རེད་ལ་གཏོང་སྒོ་ཡོད་རེད། བཏང་དགོས་ཀྱི་ཡོད་རེད། ཁོ་ཁྲིམས་ཀྱི་འགྲོ་སྟངས་གཅིག་གི་ཐོག་ནས། འོ་དེའི་ཐོག་ལ་མ་བཏང་པའི་གནས་ཚུལ་སྒང་ལ་གསབ་ཡས་ཀྱི་གནང་བསྡད་ཀྱི་ཡོད་རེད། འོ་ད་ལྟ་བར་དུ་འགྲོ་སོང་བཏང་ཚར་བ་ཅིག་ལ་འདུ་འགོད་ཁྱོན་ནས་མེད་པ་བྱས་བསྡད་ཡོད་མ་རེད། རྩ་བའི་བཀུར་འོས་འཐུས་མི་རྣམ་པས་ཐུགས་འཚབ་གནང་བ་འདི་དངོས་གནས་ཐུགས་སྣང་གནང་བ་ལ་བརྟེན་ནས་བྱུང་བ་རེད། དགོས་ངེས་ཅིག་རེད་བསམ་གྱི་འདུག་སྤྱི་པའི་སྒྲིག་འཛུགས་ཀྱི་གནས་བབ་ཐོག་ལ་ཐུགས་འཚབ་གནང་ཡ་དེ་ཡག་པོ་ཞེ་དྲག་ཡིན་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། དེ་དང་འབྲེལ་བའི་ཐོག་ནས་ཁ་སང་ནང་སྲིད་ལས་ཁུངས་ཀྱི་སྔོན་རྩིས་འགྲོ་བའི་སྐབས་ལ་བགྲོ་གླེང་སྐབས་ལ་དཔལ་ལྡན་ནང་སྲིད་བཀའ་བློན་གྱིས་དཔེ་མཚོན་ཁ་ཤས་ཅིག་དྲངས་གནང་སོང་། གཞིས་ཆགས་དེ་ཚོའི་ནང་ལ་ལོ་དེའི་ནང་ལ་འདུ་འགོད་དེ་འདྲ་ཅིག་ཐུབ་བཞག་དངུལ་མང་པོ་མ་རེད། བཏང་མཁན་ཡོད་རེད་ལ་ཡོང་མཁན་ཡོད་རེད། ཡོང་ཡས་ཐོག་ལ་འབད་བརྩོན་ཤུགས་ཆེ་ཙམ་བྱེད་དགོས་ཡས་ཀྱི་གནས་བབ་རོ་དེ་འདྲ་གཟིགས་ཀྱི་ཡོད་ཀྱི་རེད། དེ་ཞུ་གི་ཡིན་ཟེར་བྱས་བྱས་བཀའ་ཤག་ནས་ད་ག་རང་ཞུ་གི་ཡོད་རེད། དོན་དག་ཡང་སྙིང་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཚོ་ལ་ཐུགས་འཚབ་ཡོད་རེད། ཐུགས་འཚབ་ཡོད་པ་དེ་ལ་ཁ་སང་བཀའ་ཤག་གི་ཡིག་ཆ་བཟོ་བཅོས་ཡིག་ཆ་ཨང་24པ་ཕུལ་བའི་ནང་ལ། འཛིན་སྐྱོང་བཀའ་ཤག་ནས་གྲོས་ཚོགས་ལ་དཔལ་འབྱོར་གནས་སྟངས་སྐོར་ལ་སྙན་ཐོ་ཅིག་ཕུལ་གྱི་ཡིན་ཟེར་བྱས་བྱས་གསལ་པོ་ཞེ་པོ་ཅིག་བཀོད་ནས་ཕུལ་ཡོད་རེད། ད་ཡིག་ཆ་དེ་མར་ཟག་ཕྱིན་པ་རེད། དེ་ཡར་བསྒྲུགས་ནས་དགོས་པ་ཆེ་མི་འདུག་སྟེ་ཕུལ་དོན་མེད་པ་མ་རེད། ཕུལ་ལམ་དེ་དང་འགན་སྤུངས་སྟངས་འདི་ཏག་ཏག་ཅིག་བསྡད་པ་ཅིག་མཐོང་ཡོད་མ་རེད། བྱེད་དུས་ཙམ་པ་ གྲོས་ཆོད་ལམ་ནས་རང་དབང་ཅན་པ་གཅིག་གི་སྡེ་ཚན་སྒང་ལ་འགན་སྤུངས་ཡས་འདི་ད་དེ་ཡང་ད་ཆ་ཁ་གསལ་རུ་འགྲོ་ཡ་ལ་ཚན་པ་རང་ནས་འདི་དགོས་ཀྱི་ཡོད་པའི་བཟོ་འདྲ་ཅིག་དེ་བ་སྙན་སེང་བྱུང་བ་དེ་ཚོ་ད་ག་རེ་ཞུ་དགོས་རེད། དེ་ཤག་སྤྱི་ཚོགས་ནང་ལ་ནུས་སྟོབས་སྤེལ་གྱི་སྐད་ཆ་འདི་ཡང་འདི་ཁོ་ད་ཅིག་ག་རེ་ཟེར། དབྱིན་ཇིའི་ཚིག་ལ་ནི་ཕེ་ཤོན་ཡིན་ན་ཟེར་འདུག་དེ་ཡིན་ན་མིན་ན་མི་ཤེས་འདི། བཅའ་ཁྲིམས་རིན་པོ་ཆེ་འགན་སྤུངས་བཞག་པའི་འགན་ཡོད་པ་འདི་སོ་སོའི་གིས་གནང་པ་ཡིན་ན། དེ་ལས་སྤྲོས་པའི་གྲོས་ཆོད་ཅིག་གི་ལམ་ནས་འགན་སྤུངས་དགོས་ཀྱི་དེའི་གནས་བབ་དེ་མཐོང་མ་སོང་། དེ་གསལ་པོ་བྱས་ཞུ་འདོད་བྱུང་། ཨ་ནི་དེ་ཐོག་མར་ཡིག་ཆའི་ནང་ལ་རེད། བཟོ་བཅོས་ཡིག་ཆའི་ནང་ལ་ལོ་ཁམས་ཀྱི་གནས་སྟངས་སྐོར་ལ་འགོས་སྤྱི་འཐུས་རྣམ་པས་ཐུགས་སྣང་བྱུང་བྱས་བཀའ་གནང་སོང་། རང་ཉིད་ཀྱི་ལྟ་ཚུལ་ལས་ད་ག་རང་མཐོང་བྱུང་། ཐོག་མར་གྲོས་ཆོད་འདི་2008་9་ནས་བདུན་བརྒྱད་ནས་ནམ་ཞག་10་11་བར་དུ་རེད་ཤག་ད་ཆ་བཟོ་བཅོས་གྲོས་འཆར་འདིའི་ནང་ལ་2008་9་ནས་11་12་བར་དུ་རེད་ཤག་འདི་ཡང་དེ་འདྲའི་ཅིག་གི་འགྱུར་བ་བཏང་ཡས་ཅིག་ཡོད་པ་ཡིན་ན། ཨ་ནི་གྲོས་ཆོད་ཁྱེད་རང་ཐོག་མའི་གི་དེའི་ནང་ལ་ངའི་དམིགས་ཡུལ་ལ་དེ་ཡོད་རེད་ཞུ་གི་མེད་དེ། རྒྱུན་ལས་ཀྱི་གནས་བབ་དེ་ག་ག་ཚོད་ཀྱི་གསལ་པོ་བྱས་རྗེས་གྲོས་འཆར་དེ་ནམ་ཕེབས་ཡོད་ན་བསམ་པའི་དེ་རང་བཞིན་གྱི་དྲི་བ་ཅིག་སོ་སོའི་བསམ་བློའི་ནང་ལ་སླེབས་ཡོང་གི་འདུག་དེ་འདྲ་ཡིན་པའི་ཐོག་ནས། གྲོས་ཚོགས་ནང་ལ་དཔལ་འབྱོར་གྱི་གནས་བབ་ཐོག་ལ་སྙན་ཐོ་ཕུལ་དགོས་ཡ་དེ་ག་དུས་བཀའ་གནང་པ་ཡིན་ནའི་བཀའ་ཤག་གིས་ཕུལ་ཡ་གྲ་སྒྲིག་ཡོད་ལ་ཕུལ་དགོས་ཀྱི་རེད། ཡིན་ནའི་གྲོས་ཆོད་དེ་འདྲ་ཅིག་བཞག་པའི་ལམ་ནས་ཞིབ་འཇུག་མཐིལ་ཕྱིན་བྱེད་དགོས་ཡ་དང་ཚིག་དེ་ཚོ་ལ་ད་འགྲེལ་བཤད་ཞུ་གི་མིན་ཏེ། དེ་འོས་འཚམ་ཅིག་དང་ཏག་ཏག་བསྡད་པ་ཅིག་ལ་ངོས་འཛིན་ཞུ་གི་མེད་ཅེས་བྱས་དེ་གསལ་པོ་བྱས་ཡང་བསྐྱར་ནན་པོ་བྱས་ཞུ་གི་ཡོད། ལྷག་པར་དུ་གྲོས་ཆོད་བཅུག་སྟེ་དུས་ཀྱི་དགོས་མཁོ་ཡིན་པ་ཅེས་གཟིགས་གནང་བཞག་དེ་འདྲ་རྩ་བ་ཉིད་མཐོང་མ་སོང་། དུས་ཀྱི་དགོས་མཁོ་ཡིན་པ་དེ་བས་ཀྱང་མཐོང་མ་སོང་བྱས་བྱས་གསལ་པོ་ཞུ་ཡ་ཡིན། རྡོག་རྡོག་ག་རེ་ཞུ་འདོད་བྱུང་ཟེར་ན། ད་ལྟའི་དུས་བབ་འདིའི་ནང་ལ་གྲོས་ཆོད་འདི་འདྲས་ཅིག་བཞག་ནས་དགེ་མཚན་ཡོད་དམ་མེད། དེ་ཡང་ཐེ་ཚོམ་ཅིག་མཐོང་སོང་ལ་ནི་འདི་དགོས་མཁོ་མི་འདུག་བྱས་བྱས་གསལ་པོ་ཞུ་ཡས་ཀྱི་འདོད་པ་བྱུང་སོང་། དེ་ད་ལྟ་ཡར་རང་ཉིད་ཡར་ལངས་བྱས་གནས་ཚུལ་སྙན་སེང་ཞུས་པ་རེད་ལ། བཀའ་ཤག་ནང་ལས་བཀའ་བསྡུར་གནང་པའི་ནང་ལ་ང་ཚོ་བཀའ་བློན་ཚང་མས་ཀྱི་མཐོང་ཚུལ་དང་གཟིགས་ཕྱོགས་གཅིག་པ་ཅིག་རང་ཡིན་མ་གཏོགས། དེ་ཡང་ཐོག་ལ་ལྟ་སྟངས་མ་འདྲ་ཡོད་པ་རོ་ཅིག་དང་དེ་གི་ངོས་འཛིན་ཞུ་གི་མེད། དེ་འདྲ་སོང་དུས་ཙམ་པ་གྲོས་ཆོད་གྲོས་འཆར་འདི་གཅིག་བྱས་ན་འགྲོ་མདོག་ཁ་པོ་མ་རེད་དེ། ཕྱིན་པ་ཡིན་ནའི་འདིའི་ཐོག་ལ་བཀའ་ཤག་ངོས་ནས་ལག་བསྟར་བྱས་ཐོག་ལ་མཐུན་འགྱུར་ག་ཚོད་བྱེད་ཐུབ་ཡོང་དེ་ཐེ་ཚོམ་གྱི་རང་བཞིན་ཅིག་རེད་ཞེས་བྱས་གསལ་པོ་བྱས་ཞུ་བའི་འདོད་པ་བྱུང་སོང་། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བར་ཐུགས་རྗེ་ཆེ། ད་རིང་ཐག་མ་ཆོད་སྔོན་ལ། གྲོས་ཆོད་གྲོས་འཆར་ཐག་མ་ཆོད་སྔོན་ལ། ཚོགས་གཙོས་ཀྱིས་བློ་ཕམ་གྱི་ཐོག་ནས་ཞུ་ཡ་ལ། བཀུར་འོས་སྤྱི་འཐུས་ཁ་ཤས་ཅིག་གིས་ཐ་སྙད་བེད་སྤྱོད་བཏང་སྟངས། ཚིག་ཐག་ཆོད་པོ་ཞེ་པོ་ཅིག་གི་ཐོག་ནས། མི་གཞན་པའི་གི་བསམ་བློ་ཕྱི་ནས་ལྟ་ནས་ཀློག་ཤེས་ཀྱི་ཡོད་པ་ནང་བཞིན་བྱས་ནས་གསུང་མཁན་དེ་འདྲ་བྱུང་སོང་། རྒྱུན་ལས་ཀྱི་ཀུན་སློང་ལ་དོགས་པ་ཡོད་ཟེར་ནས་གསུང་མཁན་བྱུང་བ་རེད། ལྷག་པར་དུ་དེའི་སྐབས་ལ་ཡ་ཚོགས་གཙོའི་གི་བསམ་བློ་འཁྱེར་སོ་གི་གནས་བབ་ཅིག་གི་ཐོག་ནས་དཔེ་སྦྱར་བྱས་ད་རིང་འདི་ནང་ལ་གསུང་ཡོང་དུས་ཙམ་པ། འདི་འགོ་ཁྲིད་མཁན་དེ་ཚོགས་གཙོ་ཡིན་པའི་བཟོ་འདྲ་ཅིག་དེ་ཚོ་གསུངས་པའི་སྐབས་ལ་བསམ་བློ་མང་པོ་བཏང་ནས་གསུང་དགོས་ཀྱི་རེད་མ་གཏོགས་ཅིག་གིས་སོ་སོའི་བསམ་བློ་ནང་ལ་འཁོར་ཚད་ཚང་མ་ཡིན་པར་སྒྲུབ་བྱས་གསུངས་པ་ཡིན་ན། ཏག་ཏག་རྩ་བ་ཉིད་བསྡད་ཡོད་མ་རེད། བཀའ་ཤག་ནས་ད་ལྟ་གསུང་བབ་ཁག་ཅིག་ སོ་སོ་ལ་བློ་ཕམ་ཡོད། 2001་ནས་ཕྱིན་ནས་བཀའ་བློན་ཁྲི་པ་མི་མང་གིས་འོས་འདེམས་བྱས་པ་ནས་ཕྱིན་ནས་གྲོས་ཚོགས་དང་བཀའ་ཤག་གི་བར་གྱི་འབྲེལ་བ་འདི་ལ་ཁྱད་པར་ཅིག་འགྲོ་ཡོད་རེད། དེའི་སྔོན་གྱི་བཀའ་ཤག་བདམས་སྟངས། དེའི་རྗེས་ལ་བཀའ་བློན་ཁྲི་པ་བདམས་སྟངས། ད་ལྟ་ཡིན་ན་སྲིད་སྐྱོང་། མི་མང་གིས་ཐད་ཀར་དབང་བསྐུར་བཞག་པའི་གི་འགན་འཁྱེར་མཁན་ཆགས་ཀྱི་ཡོད་རེད། གྲོས་ཚོགས་དེ་ཡང་མི་མང་གིས་འོས་འདེམས་བྱས་ནས་སླེབས་བཞག་པའི་གི་སྒྲིག་འཛུགས་ཆགས་ཀྱི་ཡོད་རེད། བཀའ་ཤག་གིས་གྲོས་ཚོགས་ལ་འགན་འཁུར་ཡ་དེ་མང་གཙོའི་འགྲོ་སྟངས་རེད། གྲོས་ཆོད་ཅིག་བཞག་ནས་ལག་ལེན་བསྟར་ཡ་ལ་འདི་ཅིག་ཐེ་ཚོམ་ཡོད་སོང་དུས། ཨ་ནི་མ་འོངས་པ་གནད་དོན་ག་འདྲ་ཆགས་པ་ཡིན་ནའི་བཀའ་ཤག་གིས་དེ་འདྲ་རང་གསུངས་བསྡད་པ་ཡིན་ན། གྲོས་ཚོགས་ལ་གནོན་ཤུགས་ཆགས་ཀྱི་ཡོད་ཆགས་ཀྱི་ཡོད་མ་རེད། ལྷག་པར་དུ་ད་ལྟ་ཚོགས་གཙོ་ཡར་ལངས་ནས་གསལ་བཤད་བྱེད་ཡ་འདི། རྒྱུན་ལས་ཀྱི་ཀུན་སློང་ལ་དོགས་པ་ཡོད་པ། བཀའ་ཤག་དང་སྤྱི་འཐུས་འཆམ་གྱི་མེད་པ། ཚོགས་གཙོ་དགོངས་པ་ཞུ་དགོས་ཡ་གི་གནས་བབ་ཅིག་དེ་ལུང་དྲངས་ནས་ཞུ་གི་ཡིན་ཟེར་ཡ་གི་གནས་བབ་ཅིག་ལུང་དྲངས་ནས་གྲོས་ཚོགས་ནང་གསུངས་ཡོང་བ་རེད། བར་སྐབས་ཅིག་ལ་ཚོགས་གཙོའི་བསམ་བློ་ནང་ལོགས་དེ་འདྲ་ཅིག་འཁོར་བ་རེད། དེ་ང་མི་སྒེར་གྱི་གང་ཟག་སྒེར་གྱི་ང་སྲིད་སྐྱོང་ལ་མ་དགའ་བ་དང་ང་བཀའ་ཤག་ལ་མ་དགའ་བའི་གནས་སྟངས་དེ་འདྲ་ཐོག་ནས་མ་རེད། སྒྲིག་འཛུགས་གཉིས་ཀྱིས་ལྷག་པར་དུ་ཆབ་སྲིད་ཀྱི་ལས་འགུལ་སྤེལ་ཡག་གི་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ། ང་སྒེར་ཚོགས་གཙོ་ཞིག་ཡིན་པའི་ཆ་ནས་ངའི་སྒེར་གྱི་བསམ་ཚུལ་ནང་ལོགས་ལ་ཨོ་ད་ལྟ་ང་ཚོ་ཏག་ཏག་ཅིག་འགྲོ་ཐུབ་ཀྱི་མི་འདུག་བསམ་ཡག་གི། ང་ཚོ་ཅིག་ལྡིང་བསྡད་ཀྱི་འདུག་བསམ་ཡག་གི་བསམ་ཚུལ་ཅིག་ཚོགས་གཙོ་ལ་བྱུང་བ་རེད། དེ་ང་དགོངས་པ་ཞུ་གི་ཡིན་པ་ཡིན་ནའི་ང་དགོངས་པ་ཞུ་ཡག་གི་རང་དབང་དེ་ཡོད་རེད། ད་འདི་དང་། དེ་དང་འབྲེལ་བའི་ཐོག་ནས་བཀའ་སྤྱི་ལྷན་རྒྱས་ཚོགས་པ་རེད། བཀའ་སྤྱི་ལྷན་རྒྱས་ཚོགས་པ་རེད། ག་རེ་ཟེར་ན་བཀའ་ཤག་དང་སྤྱི་འཐུས་བར་ལ་འདི་གསལ་པོ་བཟོ་དགོས་པ་རེད། འདི་བཀའ་སྤྱི་ལྷན་རྒྱས་ཚོགས་ནས་གསལ་པོ་ག་རེ་ཆགས་ཡོད་རེད། བཀའ་ཤག་གི་ཆབ་སྲིད་ཀྱི་ལས་འགུལ་ག་འདྲ་ཅིག་སྤེལ་གནང་གི་ཡིན་པ་ཡིན་ནའི། བཀའ་ཤག་གིས་སྤྱི་འཐུས་རྒྱུན་ལས་ལ་ཡ་གསུངས་གནང་། ཚོགས་གཙོ་གཉིས་ལ་གསུངས་གནང་། ཨ་ནི། ཕྱག་ལེན་འཁེལ་ཡ་ལ་ཡ་ཐུགས་གཏན་འཁེལ་བ་རེད། སྤྱི་འཐུས་ཀྱིས་ཆབ་སྲིད་ཀྱི་ལས་འགུལ་ག་འདྲ་ཞིག་སྤེལ་གྱི་ཡིན་པ་ཡིན་ནའི་སྤྱི་འཐུས་ཀྱིས་ཐག་གཅོད། དེ་ནས་བཀའ་ཤག་ལ་ཕར་གྲོས་བསྡུར་ཞུས། ཨ་ནི་དེ་ནས་སྤྱི་འཐུས་རང་གི་ལས་འགུལ་སྤེལ། བཀའ་ཤག་གིས་དཔལ་འབྱོར་རྒྱབ་གཉེར་གནང་ཡ་རང་གཞི་བཞག་ནས་ཕྱིན་པ་རེད། དེ་ཡང་དུས་ཚོད་ག་འདྲ་ཅིག་ལ་རེད་ཟེར་ལབ་པ་ཡིན་ན། ན་ནིང་སྤྱི་ཟླ་11་སྐབས་ལ་རེད། ཟླ་བ་གཅིག་ནང་ལ་རང་ལུས་མེར་སྲེག་བཏང་མཁན་28་བྱུང་བའི་སྐབས་ལ། སྤྱི་འཐུས་རྒྱུན་ལས་ནང་ལོགས་ལ་བཀའ་མོལ་མང་པོ་བྱུང་བ་རེད། ད་ང་ཚོ་ལས་འགུལ་ག་རེ་སྤེལ་དགོས་ཀྱི་འདུག་ག་རེ་སྤེལ་དགོས་ཀྱི་འདུག་ག་རེ་སྤེལ་དགོས་ཀྱི་འདུག་དེའི་རྗེས་ལ་ད་དུང་མོས་འཆམ་བྱུང་ཡ་དེ་བཀའ་སྤྱི་གཉིས་ཀྱིས་མཉམ་དུ་སྤེལ་དགོས་ཀྱི་ཡོད་ན། ཨ་ནི། ཟུང་འབྲེལ་གྱི་གོ་སྒྲིག་ཚོགས་ཆུང་བཙུགས་ཡ་དང་དེའི་གནས་སྟངས་དེ་འདྲ་བྱུང་ཡོད་རེད། དེའི་གནས་སྟངས་དེ་གསལ་པོ་གསལ་རྐྱང་རེད། ད་འདི་དང་ད་ལྟའི་གྲོས་ཆོད་གྲོས་འཆར་དེ་དཔེ་སྦྱར་ནས་ག་འདྲས་བསྣམས་ཕེབས་ཀྱི་ཡོད་རེད། ག་འདྲས་གསུང་གི་ཡོད་རེད། རྒྱུ་མཚན་ག་འདྲས་ཅིག་གི་ཐོག་ནས་གསུང་གི་ཡོད་རེད། སྤྱི་འཐུས་རྒྱུན་ལས་ནང་ལོགས་ལ་ཡ་ད་ལྟ་གྲོས་ཆོད་གྲོས་འཆར་འདི་དང་འབྲེལ་བའི་ཐོག་ནས་བཀའ་མོལ་དང་པོ་གླེང་མཁན་དེ་སྤྱི་འཐུས་ཚོགས་གཙོ་མ་རེད། རྒྱུན་ལས་ནང་ལོགས་ལ། ཡིན་ནའི་གླེང་མཁན་དེ་གི་ཀུན་སློང་ལ་ཚོགས་གཙོར་དོགས་པ་གང་ཡང་མེད། ཚོད་དཔག་འཆར་རྩིས་ཚོགས་ཆུང་སྙན་ཐོ་ནང་འདི་འདྲ་ཅིག་ཡོད་རེད། ད་ལྟ་བར་དུ་ང་ཚོ་ཕྱག་ལེན་འཁེལ་ཐུབ་མ་སོང་། ད་འདི་ཕྱག་ལེན་འཁེལ་ཡག་གི་ཆེད་དུ་གཅིག་མ་བྱས་ན། ཨ་ནི་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོ་བདག་པོ་མེད་པ་ཆགས་འགྲོ་གི་འདུག་ཨ་ཟེར་ནས། བཀུར་འོས་སྤྱི་འཐུས་གཅིག་གིས་རྒྱུན་ལས་ནང་གསུངས་པ་རེད། འདི་ཀུན་སློང་དག་པའི་ཐོག་ནས་གསུངས་པ་རེད་མ་གཏོགས་གཅིག་གིས་ཀུན་སློང་མ་དག་པའི་ཐོག་ནས་གསུངས་པ་མ་རེད། དེ་ཡིན་དུས་ཙམ་པ་རྒྱུན་ལས་ནང་ལོགས་ལ་གོ་བསྡུར་བྱས་རྗེས་ད་ད་རིང་གྲོས་ཆོད་ཅིག་འཁྱེར་ན་ཟེར། ད་ནི་གྲོས་ཆོད་དེ་ཡང་རྒྱུན་ལས་ནང་ལོགས་ལ་ཚིག་རེ་རེ་རེ་བྱས་མར་ཀློག་ནས་གཏན་འབེབས་བྱས་བཞག་པ་ཅིག་རེད་མ་གཏོགས་གཅིག་གིས་འདིའི་གི་གྲོས་ཆོད་གྲོས་འཆར་འདི་འདྲ་ཅིག་འཁྱེར་ནས། བཀའ་ཤག་དང་སྤྱི་འཐུས་ཀྱི་བར་ལ་དམ་ཚིག་ཤུགས་ཆེན་པོ་ཞེ་པོ་ཅིག་ག་རེ་ཟེར་བ་རེད། དམ་ཚིག་མཐུན་གྱི་མེད་པ། དེ་འདྲའི་གནས་སྟངས་ཅིག་གི་འོག་ནས་སྤྱི་འཐུས་རྒྱུན་ལས་ཀྱིས་བཀའ་ཤག་ལ་ཀྱག་ཀྱག་བྱེད་ཡག་གི་ཆེད་དུ་གྲོས་ཚོགས་ནང་ལ་འཁྱེར་ཡོང་བ་རེད་མདོག་མདོག་ཅིག་གསུངས་པ་ཡིན་ན། ག་ཚོད་ཏག་ཏག་བསྡད་ཀྱི་རེད་དེ། དེ་འདྲའི་བཀའ་མོལ་རིགས་དེ་མ་གནང་ན་ཡག་པོ་ཡོད་རེད་བསམ་གྱི་ཡོད། སྤྱིར་བཏང་ང་ལ་ཁྱད་པར་གང་ཡང་མི་འདུག་ད་ལྟ་བཀའ་མོལ་འདི་ལ་ཡ་བཀའ་མོལ་འདི་གི་ངོ་གདོང་བལྟས་པ་ཡིན་ན། ཚོགས་གཙོའི་གི་ཀུན་སློང་ལས་དོགས་པ་བསླང་གི་ཡོད་པའི་བཟོ་འདྲ་བོ་གི་གནས་སྟངས་ཅིག་གསུངས་བསྡད་ཀྱི་ཡོད་དུས་ཙམ་པ་ལ། རྐུབ་བཀྱག་འདི་སྒང་བསྡད་མ་བསྡད་མི་འདུག་བསམ་ཡག་གི་བསམ་བློ་གཅིག་རེད། ད་ཡིན་པ་ཡིན་ནའི། ད་ལྟའི་གནས་སྟངས་འདིའི་ཐོག་ནས་གསལ་བཤད་འདི་ཞུས་པའི་ཐོག་ནས་འགྲིག་གི་ཡོད་པ་ཡིན་ན། འགྲིག་གི་ཡོད་པ་རེད། འགྲིག་གི་མེད་པ་ཡིན་ན། ཨ་ནི་ཚོགས་གཙོ་རྐུབ་བཀྱག་ནས་མར་བབས་བྱས་ཞིབ་འཇུག་ག་རེ་བྱེད་དགོས་ཀྱི་ཡོད་ནའི་བྱེད། རྒྱུན་ལས་ལ་ཞིབ་འཇུག་ག་རེ་བྱེད་དགོས་ཀྱི་ཡོད་ནའི་བྱེད། འདུག་སེ་གནང་དགོས་ཡ་ཅིག་རེད་མ་གཏོགས་ཅིག་གིས་གྲོས་ཚོགས་ཀྱི་ར་བ་འདི་ནང་ལོགས་ལ། བཀའ་མོལ་གསུང་བའི་སྐབས་ལ་འགན་འཁྱེར་བའི་ཐོག་ནས་བཀའ་ལན་གསུང་དགོས་ཀྱི་རེད་ཟེར་ནས། དུས་རྒྱུན་དུ་ནས་ཞུ་བསྡད་ཀྱི་ཡོད་རེད། ད་བཟང་ཕྱོགས་ལ་ཡ་གཅིག་འགྲོ་ན་བསམ་ནས། དཔལ་ལྡན་སྲིད་སྐྱོང་མཆོག་གིས་གསལ་བཤད་གནང་པ་རེད། ཚོགས་གཙོས་ཡར་ལངས་ནས་གསལ་བཤད་བྱས་པ་རེད། བཟང་ཕྱོགས་འགྲོ་ཡ་ཚབ་ཏུ་སྡུག་ཏུ་སྡུག་ཏུ་སྡུག་ཏུ་བཏང་ནས། དེ་འདྲ་ཅིག་འགྲོ་བ་ཡིན་ན་ག་རེ་ཆགས་ཀྱི་རེད། དེ་ཐུགས་བསམ་ཡག་པོ་བཞེས་དགོས་ཀྱི་འདུག་ཟེར། ད་ལྟ་གྲོས་ཆོད་དེ་ཐག་མ་ཆོད་སྔོན་ལ་ཚོགས་གཙོས་ཡར་ལངས་ནས་ཞུ་དགོས་ཡ་གི་གནས་སྟངས་འདུག་ཟེར་ཆགས་སོང་ཞུ་ཡ་ཡིན། ད་འོས་བསྡུ་ཡ་ཡིན། ད་མང་དུ་གསུངས་པ་ཡིན་ན་ཐུགས་ཕན་ག་ཚོད་གསོས་ཀྱི་ཡོད་མེད་ཤེས་ཀྱི་མི་འདུག་ཡིན་ནའི་དཔལ་ལྡན་སྲིད་སྐྱོང་མཆོག་གིས་གསོལ་ཇ་བར་གསེང་སྔོན་ལ་ཡ་གཏན་འཁེལ་ཐུབ་ན་བསམ་རེད། ད་འདིའི་རྗེས་ལ་ཡ་ཨ་ནི་དཔལ་ལྡན་སྲིད་སྐྱོང་གིས་བཀའ་ཤག་གི་གསལ་བཤད་སྒང་ལ་ཡ་བགྲོ་གླེང་བྱུང་བཞག་པའི་གི་ལན་འདེབས་དེ་འགོ་བཙུགས་ཐུབ་པ་ཡིན་ན་ཡག་པོ་བྱུང་བསམ། སྐར་མ་ཁ་ཤས་ཤིག་ཕར་འགྱངས་པའི་ཐོག་ནས་དཔལ་ལྡན་སྲིད་སྐྱོང་མཆོག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཚོགས་གཙོ་མཆོག་ནས་ལམ་སྟོན་གནང་བ་ནང་བཞིན། ད་ག་ནང་བཞིན་བཀུར་འོས་སྤྱི་འཐུས་འགའ་ཤས་ནས་གསུངས་སོང་། ང་ཚོའི་ད་དཔལ་འབྱོར་འདུ་འགོད་བྱེད་ཡ་འདི་འགན་འདི་གཙོ་བོ་བཀའ་ཤག་ལ་ཡོད་དུས་སྐབས་ནས། ངོས་རང་ནས་ང་རང་ཚོ་ཡིན་པ་ཡིན་ནའི་དཔལ་འབྱོར་གནས་སྟངས་ག་འདྲ་ཞིག་འདུག་བསྐྱར་ཞིབ་ཆ་ཚང་བྱེད་དགོས་འདུག་བྱས་བྱས་བཀའ་ཤག་ནང་ལ་གྲོས་བསྡུར་རིམ་པས་བྱུང་རེད། གང་ཟེར་ན་འགན་འདི་ང་རང་ཚོ་ཡོད་དུས་སྐབས་ལ་གནས་སྟངས་ཡོད་པ་གཞིར་བཟུང་དང་མ་འོངས་པ་ན་བྱེད་ཕྱོགས་འཆར་གཞི་བཏིང་དགོས་དུས་སྐབས་ལ་ང་ཚོའི་ལས་གཞི་དེ་འགྲོ་དང་འགྲོ་མུས་དེ་ཡིན་དུས་སྐབས་ལ། ད་ལྟ་བཀུར་འོས་སྤྱི་འཐུས་མང་པོ་གསུངས་པ་དང་དཔལ་ལྡན་ཚོགས་གཙོ་མཆོག་ནས་ལམ་སྟོན་གནང་བ་ནང་བཞིན་བཀའ་ཤག་ཐོག་ནས་དཔལ་འབྱོར་གྱི་གནས་བབ་ག་འདྲས་ཡོད་མེད་ཆ་ཚང་བསྐྱར་ཞིབ་བྱས། འདིའི་སྙན་ཐོ་འདི་ཨ་ནི་གྲོས་ཚོགས་ཚོགས་འདུ་སྐབས་བདུན་པའི་ཐོག་ལ་ཆ་ཚང་ཕུལ། འདི་གཟིགས་པའི་ཐོག་ནས་རྣམ་པ་ཚོ་ད་འདི་སྒང་ལ་ཅིག་དགོས་ཀྱི་འདུག་བྱས་པ་ཡིན་པ་ཡིན་ན། ཏན་ཏན་རང་ང་ཚོ་བཀའ་ཤག་ཐོག་ནས་མཐུན་འགྱུར་ཞུ་ཡ་ལ་རྒྱབ་སྐྱོར་ཆ་ཚང་ཞུ་ཡ་ཡིན། གཞན་མེད་ད་ང་ཚོ་བཀའ་མོལ་སྒང་ལ་བཀའ་མོལ་འགྲོ་ཟེར་གཞན་མེད་གང་ཡིན་མ་རེད། ད་ཅིག་མ་འོངས་པ་ལ་ང་ཚོ་དེའི་ཐོག་ནས་ཉམས་མྱོང་ཡག་པོ་ཞེ་དྲག་བསགས་རེད་བསམ་གྱི་འདུག་བཀའ་སྤྱི་གཉིས་ཀྱི་ཕྱག་ལས་གནང་སྟངས་དང་གང་ཅིའི་ཐོག་ནས་ནས་སྒེར་སྤྱི་གཉིས་ཡོངས་ཐོག་ནས་ང་ཚོ་ཡིན་དང་ཡིན་ཕྱག་ལས་ད་འགན་གཅིག་པོ་དམིགས་བསལ་བོད་ནང་ཛ་དྲག་ཡོད་དུས་སྒང་ལ་ཐོ་ཚོ་མ་ཚོ་ཡོང་གི་ཡོད་རེད་དེ། ཨ་ནི་ཕར་ཚུར་བཀའ་མོལ་གནང་ནས་ཕྱི་གསལ་ནང་གསལ་བྱས་བྱས་དངོས་རང་ནས་བཀའ་མོལ་གནང་བྱས་སེལ་ཐུབ་པ་བྱུང་ཡོད་པ་གསལ་པོ་ཞེ་དྲག་རེད། ད་ཡིན་ན་ཡང་ད་བསྐྱར་དུ་སླ་ངེས་བཟོ་རབས་བྱེད་ཀྱི་འདུག་སྟེ། ད་ད་ལེ་ད་རེས་གྲོས་ཆོད་འདི་ཐོབ་རྒྱག་དགུ་རྒྱག་བཀའ་བློན་སུ་གང་མ་གཟིགས་པའི་ཐོག་ནས་སླེབས་ཡོང་དུས་སྐབས་ལ་རང་བཞིན་གྱིས་ད་དཔལ་འབྱོར་བཀའ་བློན་གཙོས་པའི་ཨ་ནི་བཀའ་བློན་རྣམ་པ་ཚང་མ་ཚོར་བ་ཞིག་སླེབས་པ་རེད། ད་རང་ང་ལ་ནི་གྲོས་བསྡུར་བྱས་གྲོས་ཆོད་བཞག་གི་ཡིན་ཟེར་དུས་སྒང་ད་དེ་ག་འདྲ་སླེབས་པ་རེད། ང་ཚོའི་བར་ལ་བཀའ་མོལ་ཡག་ཐག་ཆོད་འགྲོ་གི་ཡོད་པས་བྱས་ཡོང་དུས་ད་ཁོ་ཚོ་ཚོར་བ་སྒང་ལ་ཚོར་བ་འགྲོ་བཞག་པ་ཅིག་ཆགས་ཡོང་གི་འདུག་དེ་ཡིན་དུས་ད་ང་ཚང་མ་མ་མཁྱེན་པ་ཅིག་ཡོད་མ་རེད། ང་རང་ཚོ་འཆར་གཞི་ཅིག་ཡོད། གཙོ་བོ་དེ་གང་ཟེར་དཔལ་འབྱོར་གྱི་འགན་དེ་བཀའ་ཤག་ལ་ཡོད་རེད། དངོས་ཡོད་གནས་སྟངས་དེ་བཀའ་ཤག་མཁྱེན་དགོས་ཀྱི་རེད། འདི་གཞི་བཞག་པའི་ཐོག་ནས་ཕེབས་བཞག་པ་ཡིན་ན་ད་ལའི་ཆ་ལ་ཨ་ནི་ལེམ་ཤོས་ཅིག་དང་བབ་ཤོས་ཅིག་འདུག་བསམ་བསམ་བྱས་བྱས་རེ་འདུན་ཞུ་ཡས་ཡིན། དེ་ནི་དཔལ་ལྡན་ཚོགས་གཙོ་མཆོག་ནས་ལམ་སྟོན་གནང་བ་རེད། བཀུར་འོས་སྤྱི་འཐུས་མང་པོ་ཅིག་དགོངས་པ་ལ་ཡོད་ས་རེད། ད་རང་ཐོག་ནས་ཐུགས་གཏན་འཁེལ་བ་ཡིན་ན་ཡག་ཤོས་ཅིག་འདུག་ཞེས་ཞུ་ཡིན། ཐུགས་རྗེ་གནང་། ཚུད་ཟིན་པ་རེད། ཐག་གཅོད་དགོས་ཀྱི་ཡོད་རེད། ཐག་གཅོད་དགོས་ཀྱི་ཡོད་པ་སོང་ཙང་ཨ་ནི་འདི་ལ་ཡ་དགག་པ་གནང་མཁན་སྤྱི་འཐུས་པད་མ་འབྱུང་གནས་ལགས་ལས་རིམ་ནང་བཞིན་གསུང་རོགས་གནང་། ཚོགས་གཙོ་མཆོག་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་རེ་སྐུལ་ཞུས་པ་རེད། འདི་འོས་བབ་འདུག་བསམ་གྱི་འདུག་གྲོས་ཚོགས་ཚོགས་དུས་བདུན་པའི་ཐོག་ལ་བསྐྱར་ཞིབ་གནང་ནས་སྙན་ཐོ་ཞིག་ཕུལ་གྱི་ཡིན་གསུངས་དུས་ཙམ་པ། ད་འདི་བར་དུ་ད་ལྟ་གྲོས་ཆོད་གྲོས་འཆར་འདི་ཕྱིར་འཐེན་གནང་བཞག་པ་ཡིན་ན། ད་ག་སོ་སྤྱི་འཐུས་རྒྱུན་ལས་ཀྱིས་འདི་ཕྱིར་འཐེན་གནང་། འདིའི་སྐབས་སྙན་ག་སོ་རེད། གྲངས་སེང་མ་གནང་། འདི་ཕྱིར་འཐེན་གནང་བཞག་ན་ཡག་གི་རེད། ཨ་ནི་འདི་ནས་མཇུག་མ་དངོས་གནས་ཅིག་དཔལ་འབྱོར་བསྐྱར་ཞིབ་འདི་ལ་ང་ཚོ་ཅིག་གཟིགས། ང་ཚོའི་སེམས་ཚོར་ཡོད་པ་འདི་མེད་པ་བྱས་ན་ད་ག་རེད། ཡོད་པ་བྱས་ན་ཨ་ནི་ཡང་ཁོ་གནས་སྟངས་གཞན་དག་ཅིག་ཐོག་འགྲོ་ན་ཡག་པོ་ཡོད་རེད་བསམ་གྱི་འདུག་དེ་རིང་ཁྱོན་ནས་འོས་བསྡུ་བྱེད་མ་དགོས་བྱས་ཁོ་ཕྱིར་འཐེན་གནང་། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་སྤྱིར་བཏང་ངའི་ལས་རིམ་རྣམ་གཞག་ཞུ་ཡ་དེ་ད་ཡིག་ཆ་ཨང་20་པ་དང་34་པ་གཉིས་ཀ་དེ་ལ་བཞག་བཞག་ཡོད་རེད། ཡར་སླེབས་ཚར་བ་རེད། ད་སྤྱི་འཐུས་ཚང་མ་གིས་མགོ་ཡར་གཡུག་བསྡད་ཀྱི་ཡོད་དུས་ཁོ་འགྲོ་ཡ་མེད་པ་དེ་གསལ་པོ་འགྲོ་གི་རེད། ཡིན་ན་དང་པོ་20་དང་34་གཉིས་སུ་ལ་མང་འགྲོ་གི་འདུག་དེ་བསྡུ། ཨ་ནི་དེའི་མཚམས་ནས་གཞན་པ་དེ་ལ་བསྡུས་བཞག་ན་མར་ཟག་ཡ་ད་ཡིན་ས་རེད། སྤྱི་འཐུས་ནོར་བུ་ཚེ་རིང་ལགས། ལས་རིམ་རྣམ་གཞག་གསུངས་དང་། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་། ད་ལྟའི་གནས་བབ་གཟིགས་བྱས་ལས་རིམ་རྣམ་གཞག་འདི་ཕུལ་བ་ཡིན། ད་ལྟའི་བགྲོ་གླེང་ནང་ལ་ཡ་ཚོགས་གཙོའི་གི་གསུང་བཤད་དང་སྤྱི་འཐུས་སྒེར་གྱི་བསམ་འཆར་མང་པོ་ཞིག་བཏོན་གནང་སོང་། ད་ལྟའི་གི་སྤྱི་ཚོགས་ནང་ལ་ཡ་གཟིགས་པ་ན་འདི་དགོས་ཡ་ཟེར་མི་འདུག་གསུང་གི་འདུག་ཐོག་མའི་སྐབས་བཀའ་ཤག་སྐབས་12་13་གི་ལྟ་གྲུབ་གཅིག་ནང་ལ་ཡ། མང་གཙོ་ཚད་དང་ལྡན་པ་དང་སྐབས་14་པའི་གི་ལྟ་གྲུབ་གཅིག་ནང་ལ་གཅིག་སྒྲིལ་ཟེར་དེ་ལ་ཞེ་པོ་ཅིག་གནོད་ཀྱི་འདུག་དེ་རེད་ཡ། གཅིག་དེ་ད་ལྟའི་འདས་པའི་ཟླ་བ་ཁ་ཤས་ཤིག་ནང་ལ་ཡ་ཨ་རིའི་གྲོས་ཚོགས་གཅིག་གིས་སྒྲིག་འཛུགས་ལ་ཡ་མཛུབ་གུ་བཙུགས་བྱས་དངུལ་རྩིས་ཐོག་ལ་ཡ་བཀའ་མོལ་ཞིག་གནང་པ་རེད། དེ་ལས་བཀའ་ཤག་གིས་གསལ་འདེབས་གནང་པ་རེད། གྲོས་ཚོགས་ནས་དེ་ལ་ཡ་གསལ་འདེབས་གནང་པ་རེད། སྤྱི་འཐུས་སྒེར་གཅིག་གིས་བྱང་ཨ་མི་རི་ཀའི་སྤྱི་འཐུས་སྒེར་གཅིག་པའི་ངོས་ནས་དེ་ལ་ཡ་དགག་བྱ་ཞུས་པ་ཡིན། ད་ད་ལྟ་ང་ཚོ་གྲོས་ཚོགས་ནས་ཡང་བསྐྱར་དེ་ལ་བསྐྱར་ཞིབ་ཅིག་གནང་སོང་དུས་ག་རེ་ཡ། ང་རང་ཚོ་འདི་ཏོག་ཙམ་ཏག་ཏག་བསྡད་ཀྱི་མི་འདུག་ཅིག་ཞུ་ཡ་ཡིན། ང་རང་ཚོ་དགོས་ཡ་དེ་ལན་ད་ག་འདུག་མ་ལས་རིམ་རྣམ་གཞག་རང་གསུང་རོགས་གནང་། ག་རེ་བྱེད་དགོས་ཀྱི་རེད། ད་དེ་བང་མཛོད་ཉུང་དུ་འགྲོ་ཡ་ཟེར་དེ་ཁ་གསལ་ཡིན་གང་སྟོན་ཤག་མ་རེད། དེ་ས་གནས་འགོ་འཛིན་དང་དེ་ཚོ་གསུང་བ་ཡོད་མ་རེད། ད་ལས་རིམ་རྣམ་གཞག་ཟེར་དུས་ཙམ་པ་ལ་ཚོགས་གཙོས་ཀྱི་སྟངས་འཛིན་བྱེད་ཡ་དེ་འགྲིག་གི་མི་འདུག་ལགས། ཚོགས་གཙོས་ཀྱི་ཨ་ལས་དང་པོ་ཚོགས་གཙོས་ཀྱི་སྟངས་འཛིན་བྱེད་མ་འགྲོ་མ་བྱེད་སྔོན་ལ་ཡ་ལས་རིམ་རྣམ་གཞག་འདུག་ཐོན་པ་རེད། གཉིས་ཐོན་བྱས་ད་འདུག་སེ་བྱེད་དགོས་ཀྱི་འདུག་ཟེར་གསུངས་པ་ཡིན་ན། ཨ་ནི་ཚོགས་གཙོས་བསམ་བློ་བཏང་ཡ་ལ་ཡ་ཁྱད་པར་ཞིག་བཟོ་གི་ཡོད་རེད། སྤྱི་འཐུས་ནོར་བུ་ཚེ་རིང་ལགས། སྐར་མ་གཅིག་ཞུ་རོགས་གནང་། སྐར་མ་གཅིག་ད་བཟང་ངན་ཟེར་མ་གནང་རོགས་གནང་། ད་ལས་རིམ་རྣམ་གཞག་དེ་མཐའ་མ་དེ་དེ་ཡིན། ད་རེས་དེ་བྱུང་བ་ཡིན་ན་མ་ཕྱིར་འཐེན་གནང་བྱས། བཀའ་ཤག་གི་ད་ལྟ་གི་ལས་འགུལ་སྤེལ་གྱི་ཡིན་ཟེར་ཡ་དེ་ལ་ཡ་དེ་རྒྱུན་རིང་དེ་སྐབས་བདུན་པའི་གི་ནང་ལ་མེད་པ་བྱས། སྐབས་དྲུག་པའི་ནང་ལ་ཡ་སྙན་ཐོ་དེ་གནང་ཐུབ་པ་ཡིན་ན་བཀའ་ཤག་གནང་བྱས་དེ་ང་མ་འགྲིག་པ་དེ་བསམ་གྱི་འདུག་བྱས་ཙང་དེ་ལ་ཡ་ཚོགས་གཙོས་སྟངས་འཛིན་གནང་བྱས་ད་ཅི། འགྱིག་འཐེན་བྱས་ཕར་རིང་དུ་འགྲོ་ཡ་མ་གཞི་གཅིག་གི་ཡོད་མ་རེད། བྱས་ཙང་ད་ག་ཐག་གཅོད་ཞུས་བྱས་བགྲོ་གླེང་མང་པོ་གནང་མ་དགོས་པའི་ཐོག་ནས་ངས་དེ་ལ་ཡ་ལས་རིམ་རྣམ་གཞག་འདུག་ཕུལ་བའི་ཐུགས་རྗེ་གནང་། ཡང་བསྐྱར་ལས་རིམ་རྣམ་གཞག་ཕྱག་བཅར་མཁན་འདུག་དེ་ད་ཚོགས་གཙོས་ཐག་གཅོད་ཀྱི་ཡིན། ད་ལྟ་ཚོགས་གཙོས་ཐག་གཅོད་ཀྱི་ཡིན། ད་ལྟ་གྲོས་འཆར་ཡོད་པ་གཉིས་ནང་ལོགས་ནས་གཅིག་མར་བཏོན་གཅིག་བཞག་ཟེར་ཡ་གི་བསམ་ཚུལ་དེ་གཅིག་རེད། དེ་ནས་གཉིས་ཀ་བཞག་མ་བཞག་གི་གནས་སྟངས། གཉིས་ཀ་བཞག་པ་ཡིན་ན་ཁོ་ཏག་ཏག་བསྡད་ཟེར་གལ་ཡོད་མ་རེད། ངོ་གདོང་གཉིས་ཆགས་བྱས་ལྷག་བསྡད་ཡ་ཅིག་རེད། ད་འདིའི་གི་རྣམ་འགྱུར་ག་རེ་བསྟན་གྱི་ཡོད་རེད། བཞག་པའི་ཐོག་ནས་གྲངས་སེང་བཞག་པ་ཡིན་ན་རེད། ག་རེ་བྱས་རྣམ་འགྱུར་ག་རེ་བསྟན་གྱི་ཡོད་རེད། ད་འདོད་ཀྱི་ཅིག་མ་མཐུན་པའི་གནས་སྟངས་བཟོ་འདྲ་ཅིག་འདི་ཆགས་བསྡད་ཡ་དེ་མཐོང་བསྡད་ཀྱི་འདུག་མ་གཏོགས་ཅིག་གིས་འདི་གི་གྲངས་སེང་བཏང་ནས་ལྷག་བསྡད་ཡ་དེ་ཆོས་སྐད་མཐོང་མི་འདུག་ད་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་རེད། འཛིན་སྐྱོང་བཀའ་ཤག་ངོས་ནས་གསལ་བཤད་མང་པོ་ཞིག་གནང་བ་རེད། རེ་འདུན་མང་པོ་ཞིག་གནང་བ་རེད། མང་ང་ཅིག་གིས་འདིའི་ཐོག་ལ་ཡ་ད་ལྟ་འདུག་ད་ཚོགས་གཙོས་ཀྱིས་འདུག་བལྟས་བསྡད་པ་ཡིན་ན་མང་ང་ཅིག་འདིའི་ཐོག་ལ་འགྲོ་ཡ་གི་འདོད་པ་རེ་ཞིག་འདུག་དེ་ཡིན་དུས་ཙམ་པ་གྲོས་ཆོད་འདི་གཉིས་ཀ་གྲངས་སེང་བཏང་ནས་བཞག་དགོས་ཡ་མི་འདུག་བསམ་གྱི་འདུག་ད་ལྟ་ཐག་གཅོད་བྱས། ཁོ་མེད་པ་བཟོས། མ་འོངས་པ་འཛིན་སྐྱོང་བཀའ་ཤག་གིས་ད་ལྟ་གསུངས་པ་ནང་བཞིན་བྱས་ནས་མ་ཕེབས་པ་ཡིན་ན་དེའི་སྐབས་ལ་གྲོས་ཚོགས་ཀྱི་བསམ་སྟངས་ཡོད་རེད། ཡིག་ཆ་གསར་པ་འཁྱེར་ནས་ཡོང་ཆོག་གི་རེད། ཚིག་གསར་པ་བེད་སྤྱོད་བཏང་ཆོག་གི་རེད། ཡང་ཚིག་དེ་ག་རང་འཁྱེར་ཡོང་ཅིག་ཡོང་ནས་ཡང་བསྐྱར་དེ་ག་རང་སྒང་ལ་སྐོར་ར་བརྒྱབ་བྱས་ང་རང་ཚོ་གཅིག་གཅིག་ལ་སྒོ་ལྕགས་ར་ཞུས་བྱས་བསྡད་བསྡད་ཡ་མ་གཏོགས་གཅིག་གིས་ཕན་ཐོགས་ཡ་ཅིག་མི་འདུག་དེ་ཡིན་པ་སོང་ཙང་ཚོགས་གཙོའི་ཐག་གཅོད་དེ་ག་རེ་ཡིན་ཟེར་ན། ཡིག་ཆ་གཉིས་ཀ་སྒང་ལ་ཡ་ད་ལྟ་སྤྱི་མོས་ཀྱི་ཐོག་ནས་གལ་སྲིད་ཕྱིར་འཐེན་བྱེད་ཡ་ལ་ངོས་འཛིན་ཞུས་པ་ཡིན་ན་ཡིག་ཆ་གཉིས་ཀ་མེད་པ་ཆགས་འགྲོ་གི་རེད། འདི་སྒང་ལ་ཡ་འགྲོ་ཡ་ཡིན་ཞེས་ཞུ་ཡ་ཡིན། ཡིག་ཆ་འདི་སྤྱི་མོས་ཀྱི་ཐོག་ནས་ཡིག་ཆ་ཨང་34་པ་འདི་སྤྱི་མོས་ཀྱི་ཐོག་ནས་ཕྱིར་འཐེན་གནང་པ་ཡིན་ན་དགག་བྱ་ཡོད་དམ་མེད། དེ་མེད་པ་སོང་ཙང་འདི་ཕྱིར་འཐེན་ཞུས་པ་ཡིན། ཕྱིར་འཐེན་ཞུས་ཚར་བ་ཡིན་ད། ད་ཡིག་ཆ་ཨང་20་པ་དེ་ཡིན། སྤྱི་མོས་ཀྱི་ཐོག་ནས་ཕྱིར་འཐེན་ཞུས་པ་ཡིན། ཡིག་ཆ་ཨང་20་པ་འདི་སྤྱི་མོས་ཀྱི་ཐོག་ནས་ཕྱིར་འཐེན་ཞུས་པ་ལ་དགག་བྱ། ལས་རིམ་རྣམ་གཞག་གསུང་རོགས་གནང་། སྤྱི་འཐུས་ཀརྨ་ཆོས་འཕེལ་ལགས། ཕྱིར་འཐེན་གནང་ཡ་དེ་གྲོས་འཆར་བཏོན་མཁན་སུ་རེད། དེའི་ཕྱིར་འཐེན་བྱེད་དགོས་རེད་མ་གཏོགས་གཅིག་ལ་སྤྱི་མོས་བཏང་ནས་མང་མོས་བཏང་ནས་ཕྱིར་འཐེན་བྱེད་ཡ་ལུགས་སྲོལ་ཡོད་མ་རེད། ད་ལྟ་བར་དུ་གྲོས་ཚོགས་འགྲོ་སྟངས་ནང་ས་འདི་ཕྱིར་འཐེན་བྱས་ན་སྤྱི་འཐུས་རྒྱུན་ལས་ཀྱིས་ཕྱིར་འཐེན་བྱེད་དགོས་རེད། དེ་ཞུ་ཡ་ཡིན། གཙོ་བོ་གྲོས་ཚོགས་ནང་ལོགས་ལ་ཐག་གཅོད་ག་འདྲ་ཞིག་བྱུང་པ་ཡིན་ན། ད་ལྟ་འདི་གྲོས་འཆར་འདོན་མཁན་ལབ་དུས་ཙམ་པ་ལ་གྲོས་འཆར་འདོན་མཁན་དེ་སྤྱི་འཐུས་རྒྱུན་ལས་ཡོངས་རྫོགས་ཆགས་བསྡད་ཡོད་རེད། དེ་ཡིན་པའི་སོང་ཙང་ཡང་ཡང་བསྐྱར་སྤྱི་འཐུས་རྒྱུན་ལས་ཀྱིས་ཚོགས་ཐག་གཅོད་ཅིག་གནང་ཨ་ནི་གྲོས་ཚོགས་ནང་ལ་ཡོང་བྱས་ཨ་ནི་ད་ལྟ་གྲོས་འཆར་འདོན་མཁན་དང་རྒྱབ་སྐྱོར་གནང་མཁན་དེ་གནང་དགོས་ཡ་ཆགས་བསྡད་ཡོད་རེད། ད་ལྟ་གྲོས་ཚོགས་ཡོངས་རྫོགས་ཀྱི་དགོངས་པ་གཅིག་མཐུན་ཆགས་ཀྱི་ཡོད་དུས། གྲོས་འཆར་འདོན་མཁན་གྱི་སྤྱི་འཐུས་རྒྱུན་ལས་ཆགས་བསྡད་ཡོད་རེད། སྤྱི་འཐུས་རྒྱུན་ལས་འདི་སྤྱི་འཐུས་རྣམ་པ་ཚོའི་སྐུ་ཚབ་རེད། དེ་ཡིན་པའི་སོང་ཙང་དམིགས་བསལ་གྱི་འདི་ལ་ཡ་འགལ་ཟླ་ཆེན་པོ་ཞིག་འགྲོ་གི་མི་འདུག་བསམ་ནས་ཚོགས་གཙོས་ད་ལྟ་ཐག་གཅོད་བྱེད་སྟངས་འདི་འདུག་སེ་ཡིན། ཡིག་ཆ་ཨང་20་པ་འདི། སྤྱི་འཐུས་དགའ་སེ་དགེ་བཤེས་ཚེ་རིང་པོ་ལགས། ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཡིག་ཆ་དེ་ཚོ་ཕྱིར་འཐེན་བྱེད་ཀྱི་ཡོད་ན་ཚིག་ཆ་ངན་པ་གསུངས་བསྡད་མཁན་དེ་ཚོ་ཚིག་ཆ་ངན་པ་དེ། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། དཔལ་ལྡན་ཚོགས་གཙོ་མཆོག་ང་ཚོའི་ལས་རིམ་འགྲོ་སྟངས་སྒང་ལ་ཡ། དངངས་སྐྲག་དང་སེམས་འཚབ་དང་ཞེད་སྣང་ཅིག་ཐོག་འགྲོ་གི་འདུག་དངངས་སྐྲག་དང་སེམས་འཚབ་སེམས་ཁྲལ་དང་ཞེད་སྣང་ཅིག་ཐོག་འགྲོ་གི་འདུག་དེ་འགྲོ་རྒྱུ་མི་འདུག་འཛིན་སྐྱོང་བཀའ་ཤག་བཀའ་གནང་པ་སྤྱི་འཐུས་ཀྱི་ཚོར་སྣང་ཚང་མ་ཧ་གོ་བ་དེ་ནས་ཐག་གཅོད་སྔོན་མ་གང་ཡིན་པ་དེ་སྒང་ལ་ཡ་ལག་པ་བརྒྱབ་ན་བསམ་བློ་བཏང་མ་ཤེས་ན་ངོ་ཚ་བོ་རེད། དེ་མཐོང་ཡ་རེད་ད། གཅིག་དེ་རེད། གཉིས་པ་ནས་ཡིག་ཆ་ཨང་20་དེ་ཐོག་དེ་ཐག་ཆོད་ཚར་བ་རེད། ད་མ་འོངས་པ་ག་རེ་གནང་མ་འཛིན་སྐྱོང་བཀའ་ཤག་ཟེར་རྒྱུ་རེད། མར་འཛེགས་ཚར་བ་རེད། ད་འགོ་ནས་ཟེར་ཡས་ཀྱི་གནས་སྟངས་ཅིག་ཆགས་ཀྱི་མ་རེད་བསམ་དྲན་གྱི་ཡོད། ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་སྤྱིར་བཏང་ད་ང་ཚོ་གྲོས་ཚོགས་ར་བ་འདིའི་ནང་ལ་ཅིག་ད་བཤད་ཁས་ལེན་དང་གནས་སྟངས་མང་པོ་ཅིག་བརྟེན་ནས་འགྱུར་བ་ཐོན་བསྡད་ཀྱི་ཡོད་རེད། བྱས་ཙང་སྤྱི་འཐུས་རྒྱུན་ལས་ཀྱིས་གནང་མི་འཇུག་དེ་རྒྱུན་ལས་ཐོག་ནས་གནང་བ་རེད། ད་ད་ལྟ་དངོས་གནས་བྱས་པ་ཡིན་ན་འགྲོ་ལུགས་འགྲོ་སྟངས་ནང་བཞིན་བྱས་པ་ཡིན་ན། རྒྱུན་ལས་རང་གིས་གོ་བསྡུར་བྱས་ནས་ཕྱིར་འཐེན་བྱེད་དགོས་ཀྱི་ཡོད་རེད། ཡིན་ན་ད་དཔལ་ལྡན་ཚོགས་གཙོ་མཆོག་དང་ཨ་ནི་སྤྱི་འཐུས་རྣམ་པ་གི་དབུ་དང་ཚང་མར་བལྟས་པ་ཡིན་ན་ད་བཞག་བཞག་པ་ཡིན། ངས་ཡང་བཞག་བཞག་པ་ཡིན། ཡིན་ན་གོ་བརྡ་གསལ་པོ་འཕྲོད་ཡ་བྱས་ལ་བཀའ་ཤག་གིས་དཔལ་འབྱོར་བསྐྱར་ཞིབ་ཀྱི་སྙན་ཐོ་འཁུར་གྱི་ཡིན་ལབ་དུས་ཚུར་མ་བྱེད་མཁན་དེ་གྲོས་ཚོགས་ར་བ་འདི་རེད། དེ་གསལ་པོ་ཅིག་ཚང་མ་ངོ་ཤེས་པ་བྱེད་ཞུ་ཡ་ཡིན། འདི་བཀའ་ཤག་གི་བཟོ་བཅོས་གྲོས་འཆར་བསྣམས་ཕེབས་ནས་གྲོས་ཚོགས་ཀྱིས་ངོས་ལེན་མ་བྱས་ཅིག་ཟ་བ་རེད། ད་གང་ལྟར་ཕྱིར་འཐེན་བྱིས་ལབ་པ་ཡིན་ནའི་རེད། གྲོས་ཆོད་དེ་ལ་ཡང་རྒྱབ་སྐྱོར་བྱེད་མཁན་དང་དགག་བྱ་བྱེད་མཁན་ལག་པ་བརྐྱངས་ལབ་པ་ཡིན་ནའི་རེད། ཐག་གཅོད་བྱེད་སྟངས་དེ་གཅིག་པ་རེད། རེད་བ། འདི་དམིགས་བསལ་གྱི་ཁྱད་པར་གང་ཡང་ཡོད་མ་རེད། ད་ལྟ་ད་ཡིག་ཆ་ཨང་20་ཐམ་པ་དེ་ལྷག་བསྡད་ཡོད་རེད། འདི་སྤྱི་མོས་ཀྱི་ཐོག་ནས་ཕྱིར་འཐེན་བྱས་པ་ཡིན་ན་དགག་བྱ་མེད་པའི་སོང་ཙང་ཡིག་ཆ་ཨང་24་པ་དེ་ཕྱིར་འཐེན་20་ཐམ་པ་དེ་ཕྱིར་འཐེན་བྱས་པ་དང་སྦྲགས་བྱས། གྲོས་ཚོགས་འདིའི་ནང་ལོགས་ལ་ཡང་གྲོས་ཆོད་གྲོས་འཆར་འདི་དང་འབྲེལ་བའི་ཐོག་ནས་ཚིག་ཐལ་ཆ་ཕྱིན་བཞག་པ། གྲོས་ཚོགས་ནང་ལ་གསུང་མཁན་བྱུང་བ་དང་ཚོགས་གཙོས་བཤད་བཞག་པ་འདི་གའི་ཚང་མ་གྲོས་ཚོགས་དེབ་ཐེར་ནས་མར་འཐེན་གྱི་ཡིན་ཞེས་ཞུ་ཡ་ཡིན། ཡིན་པ་ཡིན་ནའི་རྒྱང་སྲིང་གི་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད། བཀག་ཐུབ་ཀྱི་ཡོད་མ་རེད། ད་གྲོས་ཚོགས་ཀྱི་དེབ་ཐེར་ནང་ལོགས་ནས་མར་ཐོན། ཡིག་ཆ་གི་དེབ་ཐེར་ནང་ལོགས་རྗེས་ལ་མར་ཡིག་ཐོག་ཕབ་བཞག་པ་འདི་ནང་ལོགས་ནས་མར་འཐེན་ཡ་ཡིན་ཞེས་ཞུ་ཡ་ཡིན། ད་དེ་ཡན་ཆད་ཀྱི་གཞུང་འབྲེལ་གྲོས་ཆོད་གྲོས་འཆར་གྱི་ལས་རིམ་འདི་མཇུག་བསྡུས་ཟིན་པ་ཡིན། ཆུ་ཚོད་11་དང་ཕྱེད་ཀ་བར་དུ་གསོལ་ཇའི་བར་གསེང།